ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་དང་། དེ་ག་ནང་བཞིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་ཕྱི་ཟླ་3པའི་ཚེས་12གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཁྲིམས་ཡིག་དང་འབྲེལ་བའི་ཐོག་ནས་གྲོས་ཆོད་དེའི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16ཀ་པ་གཉིས་ཀ་ལ་ནི་རྒྱབ་སྐྱོར་དང་སྦྲགས་ནས་ནི་བསམ་ཚུལ་ཁ་ཤས་ཤིག་ཞུ་ཡ་ཐོག་ཆགས་བསྡད་ཀྱི་འདུག་ཨ་ནི་དང་པོ་དེ་ང་ཚོ་བོད་ནང་གི་ཛ་དྲག་གདུང་སེམས་མཉམ་སྐྱེད་ཀྱི་ནང་ལོགས་ལ་ད་ལྟ་ད་བཀའ་ཤག་བསྣམས་ཡོང་ཡ་དེ་གི་ཚོད་འདྲ་བོ་ཅིག་ཡར་ཅིག་བཅུག་ན་ཡག་པོ་འདུག་བསམ་འདུག་བཅུག་ས་དེ་ཤོག་གྲངས་གཉིས་པ་གི་མགོ་ལ། ད་ལྟ་རྒྱ་དམར་གཞུང་གིས་གོང་ས་མཆོག་སྐུའི་ཡང་སྲིད་ཟེར་གྱི་འདུག་དེ་གི་གང་དང་བཅུག་བཞག་ན། ཨ་ནི་བོད་ནང་ལ་ད་སྐད་ཡིག་དང་དེ་ཚོ་དང་རང་དབང་མེད་པ་བཀག་འགོག་བྱེད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་འདི་ལོའི་ཕྱི་ཟླ་3པའི་ཚེས་12ནས་ཨ་ནི་མི་རིགས་མཐུན་སྒྲིལ་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་བཟོས་ཏེ་ཨ་ནི་བོད་ནང་ལ་ད་ས་གནས་ཀྱི་རང་སྐྱོང་གི་ད་ས་གནས་སོ་སོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་ཚོ་ལ་ད་རྩིས་མེད་རྡོག་རོལ་བཏང་ཡག་གི་ཁྲིམས་བཟོ་གི་ཡོད་པ་དེ། དེ་གི་ཕྱོགས་ལ་ཡར་ཅིག་བཅུག་ན་ཟེར་གྱི་བསམ་ཚུལ་གཅིག་དེ་སླེབས་ཀྱི་འདུག་དེ་ནས་བཀའ་ཤག་གི་དེའི་ནང་ལོགས་ལ། དང་པོ་ཡི་གེ་འབྲི་སྟངས་ཐོག་ལ་མཐའ་མ་མཐའ་མ་དེ་ལ། དོན་ཚན་7པ་གི་ནང་ལོགས་དེ་ནང་ལ། བོད་མིའི་སྒྲིག་འཛུགས་ཀྱིས་བོད་མི་རིགས་རྩ་མེད་གཏོང་བའི་ཟེར་གྱི་ཚིག་གི་འགྲོས་དེ་ཡག་པོ་ཆགས་ཀྱི་མི་འདུག་བོད་མིའི་སྒྲིག་འཛུགས་ཀྱིས་ཟེར་དང་མར་བཀོད་ནས་འོ་ད་ལ། ཨ་ནི་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་ཟེར་དང་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་གང་ཡོང་ཞུ་རྒྱུ་ཟེར། བོད་མིའི་སྒྲིག་འཛུགས་དེ་འོ་དེ་ལ་བཅུག་པ་ན་ཡག་པ་འདུག་ཟེར། ཨ་ནི་ཨང་གྲངས་7པ་དེ་འགོ་བཙུགས་ས་དེ་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་གི་ཁྲིམས་ཡིག་དེ་དང་སྲིད་ཇུས་ཁག་གི་ཉེན་ཚབས་ཟློག་ཐབས་སུ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་བྱེད་ཀྱི་ཡིན་ཟེར་གྱི་བཟོ་བཅོས་ཅིག་བཏང་བ་ཡིན་ན་ཡག་པོ་འདུག་བསམ་གཅིག་དེ་རེད། ད་དེ་ནས་ང་རང་སྒེར་གྱི་བསམ་འཆར་ཕུལ་ཡ་གཅིག་དེ་ག་རེ་ཆགས་བསྡད་འདུག་ཟེར་ཞུས་པ་ཡིན་ན། ད་དེ་རིང་གནས་ཚུལ་མང་པོ་ཅིག་གསུངས་སོང་། དེ་ཚོ་ལ་བསྐྱར་ལྡབ་ཞུ་ཡ་མེད། དེའི་ནང་ནས་དམིགས་བསལ་གྱི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གི་དངོས་གནས་འདི་འདྲ་མེད་ན་ཅི་འདྲ་ཡིན་བསམ་བསམ་ཅིག་གི་དངོས་གནས་སློབ་གྲྭ་ཁག་ལ་བོད་ཡིག་བོད་སྐད་དེ་ཚོ་རྩ་དུ་འདོན་དགོས་སྟངས་ཀྱི་སྐོར་དེ་གཅིག་གསུངས་ཡོང་དུས་དངོས་གནས་དྲང་གནས་བོད་དེ་ཡིད་དབང་འཕྲོག་ཡ་དེ་འདྲ་གསུངས་སོང་། དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་ཡོད། ད་དེ་རིང་ང་ཚོ་གི་གནད་འགག་ཕར་གཏུག་ས་དེ་ད་རྒྱ་ནག་གཞུང་གི་ཁྲིམས་ཀྱིས་བཟོས་ཡོད་རེད། ད་དེ་ལ་ཚང་མ་ཨར་ལངས་གི་ཡོད་རེད། ལངས་དང་ལངས། ཡིན་ན་ཡང་རྒྱ་ནག་གཞུང་གིས་བོད་ནང་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་མེད་བཏང་ཡ་དེ་ལ་ཨ་ནི་དེ་རིང་གཞི་ནས་འགོ་བཙུགས་ཀྱི་ཡོད་མ་རེད། ད་དེ་ང་ཚོ་ཚང་མ་མཁྱེན་དགོས་ཡོད་རེད། ཁྲིམས་ཀྱི་ནང་ལ་ཡོད་ན་རེད་མེད་ན་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་མེད་བཏང་རྐྱང་བྱེད་ཀྱི་ཡོད་རེད་ད་ལྟ་བར་དུ། དེ་ཡང་དྲན་གསོ་བཏང་དགོས་ཀྱི་རེད། ད་དེ་རིང་དེ་ཡང་མི་ག་རེ་ཟེར་དགོས་རེད། གལ་ཆེན་པོ་མ་རེད་དེ་འདྲ་ཞིག་ཞུ་གི་མེད། དེ་རིང་དེ་གལ་ཆེན་པོ་ཡིན་པ་ཐུགས་ཚོར་སླེབས་པ་དེ་ཡང་གལ་ཆེན་པོ་རེད། ད་ཁྲིམས་བཟོ་དགོས་རེད་བ། ད་ལྟ་བར་དུ་ཁོ་རང་ཚོ་གི་ཁྲིམས་ཀྱི་ནང་ལ་འཁོད་ཡོད་མེད་ལ་མ་ལྟོས་པ་གི་རྩ་མེད་བཏང་ཡོད་རེད། དེ་ཡང་ང་ཚོ་ཧ་གོ་དགོས་ཀྱི་རེད། དེ་ནས་ད་ང་ཚོ་འདི་ལ་གདོང་ལེན་ག་འདྲ་བྱེད་དགོས་རེད། མ་འོངས་པ་གི་ཁ་ཕྱོགས་དེ་རེད། གལ་ཆེ་ཤོས་ང་ཚོ་དེ་རེད་བ། ད་ང་ཚོ་བཙན་བྱོལ་གྱི་ནང་ལོགས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ལ་ང་ཚོ་བསྡད་ཀྱི་ཡིན། མི་རིགས་ས་གནས་རང་སྐྱོང་གི་དེ་ནས་མིང་དོན་མཚུངས་པའི་ས་གནས་རང་སྐྱོང་གི་ད་དེ་འདྲ་གི་གནས་བབ་ཀྱི་ནང་ལོགས་ལ་ང་ཚོ་བསྡད་ཀྱི་ཡིན་ཟེར། ད་ད་ལྟ་བར་དུ་ས་བསྒྲགས་གནམ་བསྒྲགས་བྱས་དེ་རེད་བ། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཀྱི་ནང་ལོགས་ག་རེ་ག་རེ་འཁོད་འདུག་ག་འདྲ་ག་འདྲ་བཟོ་གི་འདུག་ད་དབུ་མའི་ལམ་ཟེར་དེ་ལབ་ཕོད་ས་རེད་པས། ལབ་ནུས་ས་རེད་པས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ག་འདྲ་ཅིག་ཡོང་གི་འདུག་འདི་རིང་མ་ཞིབ་ཚགས་པོ་མཐོང་གི་འདུག་ཨ། དེ་ང་ཚོ་གི་བསམ་བློ་གི་ཁ་ཕྱོགས་ཨ་ནི་མ་ནོར་བ་ཅིག་ཐོག་ལ་འགྲོ་དགོས་པ་གི་དུས་ལ་བབ་འདུག་ད། དེ་མ་གཏོགས་ང་ཚོ་རྒྱ་ནག་ལ་ཡིད་ཆེས་མེད། གཅིག་གཅིག་མེད། གཉིས་གཉིས་མེད། མང་ཐག་ཆོད་ཀྱི་མཐའ་མ་དེ་ནི་དབུ་མའི་ལམ་ཡིན་ཟེར་ཏེ་ང་ཚོ་རྒྱ་གར་གྱི་དེ་འདྲ་དཔོན་རིགས་དེ་འདྲ་ལ་ཞུ་གཏུག་བྱེད་ག་འགྲོ་དུས་ཁོ་ཚོ་གིས་ལབ་གི་འདུག་དང་པོ་རྒྱ་ནག་གིས་གཅིག་གཅིག་བྱས་མ་སོང་། གཉིས་མ་བྱུང་། ཁོར་ཡུག་གཏོར་སྐྱོན་བཏང་སོང་། རིག་གཞུང་རྩ་མེད་བཏང་སོང་། ཨ་ནི་དགོན་པ་གྲྭ་ཚང་གཏོར་བཤིག་བཏང་སོང་། ལབ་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 མཐའ་མ་དེ་ རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ང་ཚོ་བསྡད་ཀྱི་ཡིན་ལབ་ཁོ་ཚོ་ཧང་འདྲ་ཅིག་སངས་འགྲོ་གི་འདུག་བ། རྒྱ་མི་གིས་སྡུག་པོ་བཏང་སོང་ལ་ལ་ལ་མཐའ་མ་དེ་རྒྱ་མིའི་འོག་ལ་ཕར་འཛུལ་འགྲོ་ཡ་རེད་འདུག་བསམ་གི་འདུག་ཁོ་ཚོས། ད་ང་ཚོ་གནས་བབ་དེ་ག་འདྲ་ཆགས་ཀྱི་འདུག་དབུ་མའི་ལམ་གྱི་གནས་བབ་དེ། དེ་རིང་གི་རྒྱ་ནག་གི་ཚོགས་འདུ་གཉིས་ཀྱི་ནང་ནས་ཐག་གཅོད་བྱེད་བཞག་གི་ཁྲིམས་ཡིག་དེ་ང་ཚོ་མར་བལྟ་ཡོང་དུས། ད་ང་ཚོ་ལ་ས་གནས་རང་སྐྱོང་གི་གནས་བབ་དེ་འདུག་གས། ས་གནས་མི་རིགས་ཀྱི་ག་རེ་ཟེར་དགོས་རེད། སྐད་དང་ཡི་གེ་ད་ང་ཚོ་ལ་ཡ་དེ་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་ནང་ལ་མི་རིགས་ཀྱི་ཨ་ནི་ས་གནས་རང་སྐྱོང་ཟེར་ཡ་དེ་ནང་ལ་སོ་སོའི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་བདག་པོ་བྱེད་ཆོག་ཡ་ཅིག་ཟེར་ནས་དེ་བཤད་གི་ཡོད་ར། ད་སོ་སོ་གི་སྐད་དང་ཡི་གེ་ཆོས་དང་རིག་གཞུང་བདག་པོ་བྱེད་ཆོག་ཡ་གི་གནས་བབ་ཅིག་འདུག་དང་མི་འདུག་གྲངས་ཉུང་མི་རིགས་ཀྱི་སྐད་དང་ཡི་གེ་དེ་ཚོ་ལ་གོ་གནས་ག་ཚད་སྤྲད་ཀྱི་འདུག་དེ་ཚོ་སྐད་དང་ཡི་གེ་གོ་ཆོད་ཀྱི་འདུག་པས། ཡིན་གཅིག་མིན་གཅིག་ཀྲུང་ཧྭ་མི་རིགས་ཆེན་པོ་ཟེར་ཡ་དེ་གི་གོང་ལ་བཞག་གཞན་པ་ཐམས་ཅད་འོག་ལ་བཞག་ཨ་ནི་གྲངས་ཉུང་མི་རིགས་ཀྱི་རིག་གཞུང་དེ་ཚོ་རྩིས་མེད་རྡོག་རོལ་བཏང་དགོས་ཀྱི་ཡོད་པ་གསལ་པོ་གསལ་རྐྱང་མངོན་སུམ་འཛེམ་མེད་ཀྱི་སྒོ་ནས་ཁྲིམས་ཐོག་ལ་བཀོད་ཡོང་འདུག་ད་རུང་ཡང་ང་ཚོ་དབུ་མའི་ལམ་ཟེར་ཏེ་ད་བཤད་ཕོད་ཡག་གི་ས་མཚམས་ཅིག་ལ་སླེབས་འདུག་པས་ཟེར་བ་དེ་དྲན་གསོ་ཞུ་སྙིང་བྲོ་སོང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡིག་ཆ་ཨང་16་པ་དང་། དེ་ནས་བཀའ་ཤག་གིས་བསྣམས་ཕེབས་པའི་གི་གཞུང་འབྲེལ་གྱི་གྲོས་ཆོད་ཡིག་ཆ་ཨང་16་པ་ཀ་པ། དེ་གཉིས་ཆ་སྐོར་ལ་བསམ་ཚུལ་ཁ་ཤས་ཅིག་བཤད་ཡག་གི་འདོད་པ་བྱུང་། དེ་སྤྱི་ཡོངས་ཀྱི་གལ་གནད་ཆེན་པོ་ཡིན་པའི་གི་ཡིག་ཆ་དེ་གཉིས་སྐོར་ལ་སྐར་མ་5་གི་ནང་ལ་ག་ཚོད་བཤད་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་སྟེ། ཡིན་ན་ཡང་སོ་སོའི་སེམས་ལ་དྲན་པ་ཁ་ཤས་ཅིག་བཤད་ཡག་གི་འདོད་པ་བྱུང་། དེ་ནི་གཙོ་བོ་འདི་ད་ད་ལན་བཀའ་ཤག་གིས་གྲོས་ཚོགས་ནང་ལོགས་ལ་གཞུང་འབྲེལ་གྱི་ཡིག་ཆ་དེ་བསྣམས་ཡོང་པ་ལ་བཀའ་དྲིན་ཆེ། ཡི་གེ་ཚིག་དོན་གཉིས་ཆ་གི་ཐོག་ནས་འདི་ཧ་ཅང་གི་གལ་ཆེན་པོ་དང་ཡག་པོ་དེ་འདྲ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་ལ་བསྔགས་བརྗོད་དང་བཀའ་དྲིན་ཆེ། དེ་ཡང་བཤད་ཡག་གི་འདོད་པ་བྱུང་། དེ་བཤད་དགོས་ཡག་གི་གཙོ་བོ་དོན་དག་ག་རེ་ཐུག་ཡོད་ལབ་དུས། སྤྱིར་བཏང་ང་རང་ཚོ་གི་བོད་དང་རྒྱ་གཉིས་ཀྱི་བར་ལ་འབྲེལ་བ་བྱེད་ཡག་གི་གཞི་རྩ་གཙོ་བོ་འདྲ་དེ། རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་མི་རིགས་ས་གནས་རང་སྐྱོང་ཡོང་ཡག་གི་བསམ་འཆར་ཡིག་ཆ་ཅིག་ང་ཚོས་སྤྲད་ཡོད་རེད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་སྔོན་མ་གི་གནས་སྟངས་ཁ་ཁ་ཅིག་རེད། དེ་བར་ལམ་ནས་2001་འབྲེལ་བ་ཅིག་བྱུང་། 2002་ནས་བྱས་ནས་2010་གི་བར་དུ། གོང་ས་མཆོག་གི་སྐུ་ཚབ་རྣམ་པ་དང་། རྒྱ་ནག་གཞུང་གི་དཔོན་རིགས་ཐུག་ས་གི་ནང་ནས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་གཙོ་གཞོན་པ་ཀྲུའུ་ཝེ་ཆོན་ལགས་དེ་ཚོ་ད་ཚང་མ་ལ་ཐུག་ཡོད་རེད། དེའི་རྗེས་སུ་ང་ཚོས་འབྲེལ་བ་བྱས་པའི་རྗེས་ལ་དེའི་གི་འབྲེལ་ཡོད་ལས་བྱེད་དེ་གིས་རྩོམ་བྲིས་གཏམ་བཤད་བྱས་དེ་འདྲའི་མང་པོ་ནང་ལོགས་ལ། ད་ང་ཚོས་གྲངས་ཉུང་མི་རིགས་དང་འབྲེལ་བའི་གི་ཁྲིམས་ཡིག་དེ་ཚོ་མེད་པ་བཟོ་དགོས་ཀྱི་རེད། དེ་ལབ་ནས་བསམ་ཚུལ་སྔ་རྗེས་མང་པོ་བཏོན་ཡོད་རེད། བྱས་ཙང་དེ་རིང་འདི་ད་རིམ་པས་རིམ་པས་ཀྱི་ང་ཚོའི་གནས་སྟངས་ཐོག་ནས་བལྟས་ཡོང་དུས། ང་ཚོའི་གཞི་འཛིན་ས་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ཡིག་གི་སྒང་ནས་གཞི་འཛིན་ས་གི་གནས་སྟངས་དེ་ཚོ་ད་རིམ་པས་རིམ་པས་གང་ཡང་མེད་པ་ཆགས་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་དུས་ང་རང་ཚོ་གི་བསམ་བློ་གཏང་དགོས་ཡ་གི་གནད་འགག་ཆེ་ཤོས་ཀྱི་དུས་ཚོད་ལ་སླེབས་ཡོད་རེད། དེ་དེ་ད་ང་ཚོ་གི་མི་རིགས་ས་གནས་རང་སྐྱོང་ཟེར་ཡ་དེ་ཚོ་རྩ་ཁྲིམས་ལ་གཞི་འཛིན་ས་དེ་རིམ་པས་རིམ་པས་མེད་པ་ཆགས་ཡོང་གི་རེད། རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ཐོག་ནས་ཀྱང་ང་ཚོ་ལ་རེ་བ་གང་ཡང་མེད་པ་ཞིག་བཟོ་གི་རེད། བྱས་ཙང་འདི་ནས་འདི་ང་ཚོའི་ངོས་ནས་ཀྱང་ཐབས་ཤེས་ག་རེ་ཡོད་ན་ཡང་ང་ཚོས་ཤེས་དགོས་ཀྱི་ཡོད་པ་དང་བསམ་བློ་གཏང་དགོས་ཀྱི་ཡོད་པ་འདི་གནད་འགག་ཆེན་པོ་ཆགས་ཀྱི་རེད། ད་རྒྱ་ཆེ་ས་ནས་བོད་ཀྱི་ཆོས་དང་རིག་གཞུང་། ཆུང་ས་ནས་ཕུང་པོ་དུར་འཇུག་བྱེད་ཡ་ཡན་ཆོད་ཡང་རྒྱ་ནག་གི་ལུགས་སྲོལ་ལ་བསྒྱུར་ཡག་འཆར་གཞི་ཡོད་པ་དེ་ད་ཁྲིམས་ཡིག་འདི་ཚོའི་ནང་ལ་གསལ་ཡོང་གི་རེད། བྱས་ཙང་དེ་འདྲའི་གི་གནས་སྟངས་མང་པོ་ཞིག་གི་ཐོག་ནས་བལྟས་དུས་ང་ཚོས་ཡང་བསམ་བློ་བསྐྱར་དུ་གཏང་དགོས་པའི་གནད་འགག་ལ་ཆགས་བསྡད་ཡོད་རེད་ཟེར་ནས་དེ་ད་དང་པོ་དེ་ལ་བཤད་ཡིན། དེ་ནི་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་མང་པོ་གི་ཐོག་ལ་དམ་དྲག་ཡོད་པ་དང་དེ་ཚོ་ཞིབ་ཅིང་ཕྲ་བ་ད་བཤད་དགོས་ཀྱི་མ་རེད། འདི་ནང་ནས་གོ་ཤེས་དགོས་ཀྱི་མ་རེད་ལ། བོད་པ་སྤྱི་ཡོངས་ཀྱི་ང་ཚོའི་སྤྱི་ཚོགས་ནང་ཚང་མས་མཁྱེན་དགོས་རེད། བྱས་ཙང་ཞིབ་ཕྲ་ཞིག་མེད། ཤེས་ཡོན་གྱི་ཐོག་ནས་གནས་སྟངས་ད་ག་རང་རེད། ཆོས་ལུགས་ཀྱི་ཐོག་ནས་ང་ཚོ་ད་ལྟའི་གནས་སྟངས་འདི་གི་ཡིག་ཆ་དེའི་ནང་འཁོད་བསྡད་པ་དེའི་ཐོག་ནས་གསལ་པོ་གསལ་རྐྱང་རེད། དེ་འདྲ་ཡིན་དུས་འདི་འདྲའི་གི་ཐོག་ནས་བོད་མི་རིགས་འདི་རྩ་མེད་བཏང་ཡག་གི་གནས་སྟངས་ཀྱི་ཐོག་ནས་སླེབས་ཡོང་བའི་སྐབས་ལ་ང་ཚོ་གི་ངོས་ནས་ཀྱང་བསམ་བློ་བཏང་དགོས་ཡ་གནད་འགག་རེད། དེ་ནི་གཙོ་བོ་དེ་ང་ཚོ་མང་པོ་ཞིག་གིས་རང་རོགས་པར་གསུམ་ཚང་མ་གིས་ད་ང་ཚོའི་མི་རིགས་ཟེར་ཡ་དེ་གི་རྩོད་པ་འདྲ་ཞིག་མང་པོ་རྒྱབ་དགོས་རེད། ཡིན་ན་ང་འདྲ་ཞིག་ཡིན་ན་མི་རིགས་གཅིག་པོ་གི་རྩོད་པ་དེ་ལ་གནད་འགག་ཆེན་པོ་ཅིག་ཆེ་ཤོས་ཅིག་གལ་བརྩི་གི་མེད། དེ་ང་ཚོའི་རྒྱལ་ཁབ་ཅིག་གི་བདག་དབང་དང་འབྲེལ་བའི་གི་འཐབ་རྩོད་ཡིན་པ་ལས། མི་རིགས་གཅིག་གི་བདེ་སྡུག་གཅིག་པོ་གི་གནས་སྟངས་ཅིག་ལ་བསམ་བློ་བཏང་གི་མེད། དེ་དང་མཉམ་དུ་ཚིག་གཅིག་གི་ཐོག་ལ་ང་བསམ་ཚུལ་ཅིག་སྔོན་མ་ནས་ཡོད། ད་ང་རང་ཚོ་ཚང་མའི་ཁ་ལ་སྦྱར་བསྡད་པ། གཅིག་ལ་ང་རང་ཚོ་བོད་པ་གི་བོད་པ་ལ་བོད་རིགས་སྤུན་ཟླ་ལ་དེ་ཞུ་དེ་ཚོ་དར་སྲོལ་ཆེན་པོ་རེད། ང་འདྲ་ཞིག་དེ་ཚིག་དེ་ལ་སྔོན་མ་ནས་དགའ་བོ་རྩ་བ་ཉིད་ནས་མེད། དེ་རྒྱུ་མཚན་ག་རེ་ཡིན་ལབ་ན། ང་ཚོ་ཆུང་ཆུང་ཡིན་དུས་ནས་རྒྱ་རིགས་དང་བོད་རིགས་ཕ་མ་གཅིག་གི་སྤུན་ཟླ་ལ་དེ་འདྲ་གཞས་དེ་འདྲ་མང་པོ་བཏང་ཡོང་དུས། ཁོ་ཚོ་གི་བསམ་བློ་དེ་ད་ལྟ་ཀྲུང་ཧྭ་མི་དམངས་མི་ནི་ཀྲུང་ཧྭ་མི་རིགས་ལ་དེའི་འོག་ལ་རྒྱ་རིགས་དང་བོད་རིགས་གཉིས་ཆ་ཕ་མ་གཅིག་གི་སྤུན་ཀྱག་ཡིན་པ་དེ་འདྲའི་གི་རིགས་ཀྱི་སྤུན་ཟླ་ལབ་དགོས་རེད། ང་ཚོས་དེ་གི་བོད་རིགས་སྤུན་ཟླ་ལབ་ཚིག་དེ་མང་པོ་ཞིག་ལབ་གི་རེད་དེ། དེ་འདོད་པ་ཁེངས་ཡ་ཚིག་ཅིག་ང་ཡིན་ན་ཁྱོན་ནས་ཚོར་གི་མེད། དེ་ལས་ཚིག་སྙན་པ་དེ་འདྲའི་དཔེ་བཞག་ཅིག་ཤ་རུས་གདུང་རྒྱུད་གཅིག་པའི་བོད་མི་ཟེར་ཡ་འདྲ། དེ་འདྲའི་ལབ་ན་ཡག་པོ་ཡོད་རེད་མ་གཏོགས་བོད་རིགས་སྤུན་ཟླ་ལབ་ཚིག་དེ་ང་རང་འདྲ་ཞིག་ན་ཁོ་དེ་འདྲའི་འདོད་པ་གང་མེད་དེ། ད་ཡིན་ན་ཡང་ད་འདི་གནས་སྟངས་མང་པོ་ཞིག་གི་ཐོག་ནས་ང་ཚོ་ཡང་མི་རིགས་གཅིག་པོ་གི་འཐབ་རྩོད་མ་ཡིན་ན་ཡང་ང་ཚོས་སྐབས་རེ་བསམ་བློ་གཏང་དགོས་ཡ་གི་གནད་འགག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ཆོས་དང་རིག་གཞུང་དེ་ཚོ་རྒྱུན་འཛིན་བྱེད་ཡ་གི་ཐོག་ལ་ཐབས་ཤེས་དང་བསམ་བློ་གཏང་དགོས་ཡ་གནད་འགག་མང་པོ་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ལ་མང་པོ་ཅིག་བཤད་ཡ་གི་དུས་ཚོད་མི་འདུག་ད་མཐའ་མ་དེ་ལ་ངའི་བསམ་ཚུལ་རྡོག་རྡོག་དེ་ག་རེ་བཤད་ཀྱི་ཡིན་ལབ་དེ་སྐད་ཆ་གསར་པ་གང་ཡང་བཤད་ཡ་མེད། ཡིན་ན་ཡང་ང་རང་ཚོ་གི་རྒྱ་དམར་གཞུང་དང་རྒྱ་མི་རིགས་གཉིས་ཆ་ལ་ད་ལྟ་ང་རང་ཚོའི་གནས་སྟངས་འདིའི་ཐོག་ནས་ཡིད་ཆེས་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཁ་ཞེ་གཉིས་མེད་སེམས་གཏིང་གི་བསམ་ཚུལ་དེ་ཡིན། དེ་འདྲ་ཡིན་དུས་དེའི་གནས་སྟངས་ཀྱི་ཐོག་ནས་ད་ང་ཚོས་རྩ་དོན་འཐབ་རྩོད་བྱེད་ཡག་གི་ཁ་ཕྱོགས་ཡིན་ན་རེད། རེ་བ་ཡིན་ན་རེད། བསམ་བློ་ཡིན་ན་རེད། གང་ལྟར་ང་ཚོས་བསམ་བློ་ཞིག་བཏང་ནས་འགྲོ་དགོས་ཀྱི་ཡོད་རེད། དེ་མ་གཏོགས་པའི་གི་ཅིག་ང་ཚོའི་འགོ་ཁྲིད་ཁ་ཤས་ཅིག་སྡུག་ཅག་ཞེ་པོ་ཅིག་ཡིན་པ་མ་གཏོགས་པའི་གི་དེ་མ་ཡིན་པའི་གི་རྒྱ་རིགས་ཚང་མ་ནང་ནས་མང་པོ་ཞིག་ཡག་པོ་རེད་བསམ་ཡག་གི་དགོངས་ཚུལ་དེ་འདྲ་བཤད་ཆོག་གི་རེད། ང་རང་ཚོ་དེ་འདྲ་བསམ་ཆོག་གི་རེད། དེ་དོན་དངོས་པོ་ཐོག་ནས་དེ་འདྲ་མ་རེད། ཕན་ཚུན་ཚོགས་ཆོག་དེ་ནས་ཡིན་དུས་ད་མཐའ་མ་བསྡོམས་ཏེ་ངས་ག་རེ་བཤད་ཡིན་ལབ་ན། ད་མང་པོ་བཤད་ཐུབ་ཡག་གི་གནས་སྟངས་མི་འདུག་སྟེ། ང་རང་ཚོ་ངོས་ནས་ད་ལྟའི་ཆ་ལ་དགྲ་ལ་དགྲ་ཡི་འདུ་ཤེས་འཛིན་དགོས་ཀྱི་ཡོད་པ་དང་། གཉེན་ལ་གཉེན་གྱི་འདུ་ཤེས་འཛིན་དགོས་ཀྱི་ཡོད་པ། བོད་མི་ས་ཡ་དྲུག་གི་མགོན་སྐྱབས་དཔུང་གཉེན་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ། དེའི་གི་འདུ་ཤེས་དང་བསམ་བློ་དེ་མ་བོར་ཐོག་ནས་ང་ཚོས་ལས་ཀ་བྱས་ན། དེ་ནི་ལམ་ཁ་ཞིག་ཏོག་ཙམ་རེ་བ་ཡོད་རེད་བསམ། དེ་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་16་པ་དང་16ཀ་པ་གཉིས་དང་འབྲེལ་ནས་སྙན་སེང་ཞུ་ཡ་ལ། དང་པོ་དེ། ཡིག་ཆ་ཨང་16་པ་ནས་ཚིག་གཅིག་གི་ཐོག་ལ་ད་ཅི་གསུང་མཁན་གཉིས་སུ་བྱུང་སོང་སྟེ། ཡང་བསྐྱར་ཞུ་འདོད་ཅིག་བྱུང་སོང་། གྲོས་ཆོད་དང་པོ་སྔོན་གླེང་གི་ཤོག་གྲངས་གཉིས་པ། ད་ལྟ་པཎ་ཆེན་སྐུ་ཕྲེང་11་པ་དེའི་སྐོར་ལ། བཀའ་ཤག་གིས་ན་ནིང་ཤག་རྩ་འཛིན་གྱི་ཡི་གེ་ཅིག་བཏང་ཡོད་རེད། དེ་གཞིར་བཟུང་བྱས་ནས་མཚན་དེ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་ལབ་ཡ་དེ་ཐད་ཀར་འབྲི་ཡ་དང་། དགེ་འདུན་ཆོས་ཀྱི་ཉི་མ་ཟེར་མཁན་དེ་གུག་རྟགས་ནང་ལ་བཅུག་དགོས་ཡ་དེ་ན་ནིང་ཤག་གསུངས་ཡོད་དུས། དེ་ནང་བཞིན་གཞི་རྩ་བཞག་ནས་ཨ་ནི་མཆོག་དང་ག་རེ་བྲིས་དགོས་ན་དེ་བྲིས་ན་ཡག་པོ་འདུག་དེ་ཡིན། གཉིས་པ་དེ་ཚིག་སྦྱོར་ཐོག་ལ་ད་ལྟ་གོང་དུ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན། བཀའ་ཤག་གིས་བསྣམས་ཡོང་བའི་དོན་ཚན་བདུན་པ་དེའི་ནང་ལ། ཨ་ནི་བོད་མིའི་སྒྲིག་འཛུགས་ལབ་ཡ་དེ་མ་གི་འོག་ལ་མར་བཞག་གི་འདུག་མ་གཏོགས་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཞུ་ཡ་ཡིན། ད་དོན་དག་དེ་རིང་ང་ཚོ་གནད་འགག་ཆེ་ཤོས་དེ། ད་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། ཨ་ནི་དེ་ནང་བཞིན་བཀའ་ཤག་གིས་བསྣམས་ཡོང་བའི་ཡིག་ཆ་གི་དོན་ཚན་ཁག་ཚང་མ་ལ་རྒྱབ་སྐྱོར་ཞུ་ཡ། ཨ་ནི་ད་གོང་དུ་གསུངས་པའི་གནད་དོན་མང་པོ་ཅིག་ལ་བསྐྱར་ཟློས་མ་དགོས་པ་དང་གལ་ཆེ་བ་གཅིག་གཉིས་ཤིག་ལ་ཞུ་ཡ་ཡིན། དང་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་མཁན་དེ་གཏན་འབེབས་བྱས་པ་ལ་བརྟེན་ནས་དེ་རིང་འདིའི་གནས་ཚུལ་དེ་བྱུང་བ་རེད། ཡིན་ན་ཡང་ད་གོང་དུ་གསུངས་པ་ནང་བཞིན་ལག་ལེན་དེ་སྔོན་མ་ནས་བསྟར་བསྡད་ཡོད་རེད། བོད་པའི་གནས་སྟངས་ལ། ཨ་ནི་དེ་ནང་བཞིན་གྱི་ཁྲིམས་ཡིག་མང་པོ་ཞིག་བཟོ་དགོས་ཡོད་རེད། དེ་གའི་ཚང་མ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་བཟོ་གི་ཡོད་རེད། དེ་ཡིན་དུས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་པ་ཡིན་ན་འདྲ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་འདི་ལ་ངོས་ལེན་བྱེད་ཐུབ་ཀྱི་མེད་ན། ཡན་ལག་ལ་ངོས་ལེན་བྱེད་ཐུབ་ཀྱི་མེད་ཟེར། ང་ཚོ་དེ་རིང་འདི་ནས་སྐད་རྒྱག་དུས་རྩ་བ་ལ་ཡན་ལག་བྱེད་ཐུབ་ཡག་གི་གནས་སྟངས་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེ་གཅིག་ཞུ་འདོད་བྱུང་སོང་། དེ་ནང་བཞིན་ད་ལྟ་གོང་དུ་གསུང་མཁན་གཉིས་བྱུང་སོང་། དེ་ནང་བཞིན་གྱི་དེ་ཡིན་དུས་ད་ང་ཚོ་གཙོ་བོ་དེ་ད་ལྟའི་ཆ་ལ་ང་ཚོའི་དབུ་མའི་ལམ་གྱི་རྩ་འཛིན་དེ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་དེའི་འགྲེལ་བརྗོད་ཡིག་ཆ་དེ་རེད། དེ་སྔོན་ནས་དབུ་མའི་ལམ་གྱི་གནས་སྟངས་ལ་ཡིག་ཆ་དང་གནས་སྟངས་འགྱུར་བ་མང་པོ་ཐེབས་པ་རེད་དེ། མཐའ་མ་ང་ཚོའི་གི་ཨ་མཆོག་ལ་གོ་འཇོག་དང་རྩ་འཛིན་བྱེད་ཡ་དེ་དེ་རེད། དེ་ཡིན་དུས་གནས་སྟངས་འདི་ལ་དེ་ཡིག་ཕྲེང་གཉིས་པ། ཤོག་གྲངས་གཉིས་པ་བྲིས་དང་། ས་གནས་རང་སྐྱོང་ས་ཁུལ་གྱི་ཁྲིམས་བཟོའི་དབང་ཚད་ཉམས་དམས་སུ་བཏང་བས་དབུས་གཞུང་གི་ཁྲིམས་ཡིག་ཁག་བབ་བསྟུན་བསྒྱུར་བཅོས་ཀྱི་དབང་ཆ་མེད་པ་བཟོས་པ་མ་ཟད། རང་སྐྱོང་ས་ཁུལ་དུ་དེ་སྔ་བཟོས་ཟིན་པའི་སྲོལ་ཡིག་ཁག་དང་ཁྱད་ཆོས་སྲོལ་ཡིག་ཁག་དོན་གྱིས་སྟོང་པ་བཟོས་ཡོད་ལ། དོན་གྱིས་སྟོང་པ་ཆགས་ཚར་དུས། ད་ང་ཚོས་ཡིག་ཆ་དེ་ལ་འགྱུར་བ་གཏང་གི་རེད་དམ་མ་རེད། ཨ་ནི་ང་ཚོ་དབུ་མའི་ལམ་འགྲེལ་བཤད་རྒྱག་དུས། ཡིག་ཆ་དེ་ག་རང་ཁུར་ནས་འགྲེལ་བཤད་རྒྱག་དགོས་རེད་པས། ག་ནས་བྱས་ནས་རྒྱག་དགོས་རེད། དེ་ལ་ང་ཚོས་བསམ་བློ་བཏང་དགོས་འདུག་ཨ་ནི་དེའི་ནང་ལ་ཚིག་ཅིག་འདུག་ད་དེ་ངས་གོ་བ་ལོན་མ་སོང་། ཁོ་རང་ཚོ་ཡིག་ཆ་ནང་ལ་ཡོད་ས་རེད། དོན་ཚན་52ནང་ལ། འདི་ཤོག་གྲངས་གསུམ་པ་གི་མགོ་ལ་འདུག་བ། མི་རིགས་ས་ཁུལ་གྱི་འགངས་ཆེའི་དོན་གནད་བཀའ་འཁྲོལ་སྙན་འབུལ་གྱི་ལམ་ལུགས་བཙུགས་ཏེ། ཚབས་ཆེའི་མངོན་མེད་རྐྱེན་ངན་གྱི་ཉེན་ཁ་བང་བཤེར་ལབ་ཡ་ཅིག་འདུག་དེ་ག་རེ་ཟེར་གྱི་ཡོད་ན་ཧ་གོ་མ་སོང་། རྒྱ་ཡིག་ནས་བསྒྱུར་བ་ཡིན། དབྱིན་ཇི་ནས་བསྒྱུར་བ་ཡིན། ཏག་ཏག་ཅིག་ཧ་གོ་མ་སོང་། དེ་རེད། ད་གནད་འགག་ཆེ་བ་གཅིག་དེ་གྲོས་ཆོད་དོན་ཚན་དང་པོ་ནང་ལ། བཀའ་ཤག་གིས་དཔེ་ཡག་པོ་ཞིག་བྲིས་གནང་ཤག་དེ་ནང་བཞིན་གྱི་ཨ་ནི་དོན་ཚན་གསུམ་པ་ནང་ལ་བྲིས་གནང་འདུག་དེ་གཉིས་ཀྱི་དོན་དག་དེ་དེ་རིང་འདི་ནས་གྲོས་ཆོད་བཞག་པ་ཙམ་མ་ཡིན་པ་གསུངས་འདུག་ཚང་མ་གིས་དངོས་གནས་ཀྱི་ལག་ལེན་བསྟར་ཡག་ཆེད་དུ། ད་བང་བསྒྲིགས་ནས་ཨ་ནི་ཁོ་ག་བ་ལ་གཏུག་ས་ཡོད་ན་གཏུག་ས་མང་པོ་ཅིག་ཡོད་སོང་བྲིས་འདུག་དེ་ལ་ཁྲིམས་ཐོག་ནས། དེ་ཡིན་དུས་ཁུངས་སྐྱེལ་ར་སྤྲོད་བྱས་ནས་གཏུག་དགོས་ཡ་མ་གཏོགས་ཀྱི་འགྲོ་ས་མེད་པ་དེ་མཐོང་གི་འདུག་ད་སྔོན་མ་ང་ཚོ་གིས་འདི་གསུངས་པ་རེད་བ། རྒྱ་ནག་གིས་བོད་བརྒྱུད་ནང་བསྟན་ཡང་སྲིད་སྤྲུལ་སྐུ་ཡང་སྲིད་ངོས་འཛིན་དོ་དམ་བྱེད་ཐབས་སྲོལ་ཡིག་གཏན་འབེབས་བྱེད་དུས་ང་ཚོ་བསྒྲགས་གཏམ་མང་པོ་སྤེལ་རེད། གསལ་བསྒྲགས་མང་པོ་བྱས་རེད། ཡིན་ན་ཁྲིམས་ལ་གཏུག་ས་ད་ལྟ་བར་དུ་རག་ཡོད་མ་རེད་བ། གཏུག་ཡ་བྱུང་མ་སོང་བ། ད་འདི་ངེས་པར་དུ་གཏུག་དགོས་འདུག་ཞུ་ཡ་དེ་ཡིན། ད་ང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ཡ་དེ་ནང་ལ་མང་པོ་ཅིག་གསུངས་སོང་། བོད་ཀྱི་སྐད་ཡིག་སྐོར་ལ་གསུངས་སོང་། དཔལ་ལྡན་ཤེས་རིག་བཀའ་བློན་ནས་གཙོས་ནས་གསུངས་སོང་། ཁ་ཤས་ཀྱིས་ཨ་ནི་དྲ་རྒྱ་གི་ཐོག་ནས་གསུངས་སོང་། དེ་ཡིན་དུས་ངས་ངོ་མ་དྲ་རྒྱ་གི་ཐོག་ནས་སྐབས་14པའི་13ཡིན་ན་14། ད་སྐབས་14ཡིན་ན་དེ་འདྲ་ལ་སྲིད་སྐྱོང་ལ་ངས་མང་པོ་ཞུ་མྱོང་། སྲིད་སྐྱོང་གི་མིང་ཐོག་ལ་དྲ་རྒྱ་དེ་འདྲ་འདུག་སྐབས་དེ་དུས་ཊུ་ཝི་ཊར་དང་ངོ་དེབ་དང་ག་རེ་འདུག་དེ་ཚོ་ནང་ལ་ཚང་མ་མགོ་ཚང་མ་དབྱིན་ཇི་རེད་འདུག་ལོས་ཡིན། ད་ལྟ་སྲིད་སྐྱོང་གི་མཚན་ཐོག་ལ་ངོ་དེབ་དང་ཨེག་སི་དང་དེ་ཚོ་མཇལ་ཡ་འདུག་དེ་ཚོ་ཚང་མ་དབྱིན་ཇི་རེད་འདུག་བོད་ཡིག་རེད་མི་འདུག་དེ་ནང་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ནས་གཙོས་ནས་མང་པོ་ཞེ་པོ་ཅིག་དབྱིན་ཇི་ཐོག་ལ་མང་པོ་ཞེ་པོ་ཅིག་འདུག་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་གཅིག་པུ་བོད་སྐད་ཐོག་ལ་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་མཚན་ཐོག་ལ་ཨེག་སི་ཅིག་ཡོད་རེད། དེ་ནང་ལ་བཀའ་སློབ་དེ་འདྲ་གནང་གི་རེད། དེ་ཚོ་ཡང་མི་འདུག་དེ་ཡིན་དུས་ང་ཚོ་འདི་ནས་རྫིག་པོ་ཞེ་པོ་ཅིག་བཤད་ན་འགྲོ་ག་ཚོད་ཐུབ་ཀྱི་ཡོད་མེད་དེ་མགོ་མཇུག་བར་གསུམ་བལྟ་གི་འདུག་ཨ་ནི་དེ་ནང་བཞིན་གྱི་མཐའ་མ་དེ་ལ་འདི་ནང་ལ་མི་རིགས་མཐུན་སྒྲིལ་ཡར་ཐོན་ལབ་ཡ་དེ་གི་སྲོལ་ཡིག་ནས་མར་ཞིབ་ཕྲ་བལྟས་ན། ད་རྒྱ་དང་བོད་དང་ཚང་མ་གཉེན་སྒྲིག་བྱེད་དགོས་ཡ་དང་དེ་ཚོ་བྲིས་ཡོད་ར། ང་ཚོ་གི་འདི་ནི་སྡུག་ཅག་རེད་ལབ་ར། འདི་ལ་ཡོད་མཁན་བོད་མི་1000ཨ་རི་ལ་ཕར་བཏང་རྒྱུ་ནས་གཙོས་ཏེ་བོད་སྐད་ག་རེ་རྒྱག་དགོས་རེད། ག་བ་ལ་ཡོད་རེད། སུ་མཉམ་དུ་གཉེན་སྒྲིག་བྱས་ཡོད་རེད། མི་ནག་ད་འདི་དཔལ་ལྡན་ཚོགས་གཙོའི་དགོངས་དག་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་བྱེད་དགོས་ར། མི་རིགས་དཀར་སེར་དམར་ལྗང་སུ་མཉམ་དུ་ཡོད་རེད། ང་ཚོ་མགོ་ནས་བཟུང་སྟེ་ད་ལྟ་བར་དུ་སུ་བྱུང་བ་རེད། དེ་ཚོ་མི་རིགས་མཐུན་སྒྲིལ་ཡར་སྐུལ་ལབ་ཡ་དེ་ལ་གདོང་ལེན་བྱེད་ཐུབ་ཀྱི་རེད་པས། དེ་ཚོ་ཐོག་ལ་བསམ་བློ་ངེས་པར་གཏང་དགོས་འདུག་ཞུ་ཡ་ཡིན། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16དང་16ཀ་པ་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས། ད་རེས་གནད་དོན་གཙོ་བོ་ར་འདི་ཅིག་ང་རང་ཚོའི་གི་སྐད་ཡིག་རྒྱ་ནག་གཞུང་གིས་ད་ཁྲིམས་ཡིག་ཐོག་ནས་རྩ་མེད་བཏང་དུས། ང་རང་ཚོའི་ངོས་ནས་འདི་ལ་ཡ་གདོང་ལེན་བྱེད་ཕྱོགས་ཐོག་ལ་ཡ་སྒེར་ངོས་ནས་རེད། ཚོགས་པ་སྐྱིད་སྡུག་ངོས་ནས་རེད། འདི་འདྲའི་ཐོག་ལ་ཡ་ད་དགོངས་འཆར་མང་པོ་ཞིག་ཕེབས། ད་ངས་དུས་ཚོད་ཕ་གིར་སྟངས་འཛིན་བྱས་པའི་ཐོག་ནས་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ད་འདི་ལ་ཡ་གདོང་ལེན་ག་འདྲས་བྱེད་དགོས་འདུག་འདིའི་ཐོག་ལ་ཡ་སོ་སོའི་བསམ་ཚུལ་གཅིག་གཉིས་ཞུ་ཆོག་ཅིག་རྩ་བའི་ཚང་མས་མཁྱེན་གསལ་རེད། ད་འདས་པའི་གི་ལོ་35འི་ནང་ལ་ཡ་ང་རང་ཚོའི་གི་བོད་རིགས་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བྱས་ཁ་ཤས་གསུང་ཡ་ལ་45%དང་50གསུང་གི་ཡོད་རེད། ད་ནང་བཞིན་གཟའ་མཇུག་སློབ་གྲྭའི་ཐོག་ནས་ཆ་བཞག་པ་ཡིན་ནའི་དེ་ཨ་རི་གཅིག་པུ་ལ་དཔེ་བཞག་པ་ཡིན་ནའི་གཟའ་མཇུག་སློབ་གྲྭ་ཁག་24ཡོད་གསུང་གི་ཡོད་རེད། ཆེ་ཁག་ཚོ་ནང་ལ་ཡ་སློབ་ཕྲུག་400ཙམ་རེ་ཡོད་རེད། ནིའུ་ཡོག་དང་ཊོ་རོན་ཊོ། ཆུང་ས་དུ་བ་ལ་ཡ་ཁ་ཤས་200། ད་ནང་བཞིན་ས་གནས་ཆུང་བ་ཚོ་ལ་འདི་ནང་བཞིན་གྱི་གང་ལྟར་བསྡོམས་ཡོང་པ་ཡིན་ན། ཚོད་དཔག་རེ་བྱས་པ་ཡིན་ན་ ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་གཟའ་མཇུག་སློབ་གྲྭའི་ནང་ལ་ཡ་སློབ་ཕྲུག་ག་ལ་གང་འཚམ་ཅིག་སྟོང་ཕྲག་ཁ་ཤས་ཤིག་ཏན་ཏན་ཡོད་རེད་བསམ་གྱི་འདུག་ད་འདིའི་ཐོག་ལ་ཡ་ཅིག་ང་རང་ཚོ་གི་འཛིན་སྐྱོང་ལྷག་པར་དུ་ཤེས་རིག་ལྷན་ཁང་ངོས་ནས་དངོས་གནས་དྲང་གནས་ཅིག་སློབ་དེབ་མཐུན་རྐྱེན་སྦྱར་ཡས་རེད། ཟབ་སྦྱོང་རེད། དེ་འདྲའི་ཐོག་ལ་ཡ་དངོས་གནས་དྲང་གནས་ཧ་ལས་པའི་གི་མཐུན་འགྱུར་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞེས་ཞུ་བའི་ཆབས་ཅིག་ཏུ། གཟའ་མཇུག་སློབ་གྲྭའི་གི་ནང་ལ་ཡ་རྒན་ལགས་རྣམ་པ་ཚོ་ཕ་མ་ཚོ་དང་བླངས་དུས་ཚོད་བཏོན་བྱས་པའི་གཙུག་ཁང་ལ་ཡ་ཟླ་བ་ནས་ཟླ་བ་བསྟུན་བྱས་ཏེ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བའི་ཆབས་ཅིག་ཏུ། ད་ཡར་རྒྱས་བཏང་ཡའི་ཆེད་དུ་ང་ཚོ་ག་རེ་བྱེད་དགོས་འདུག་ཟེར་དུས། དང་པོ་དེ་ལ་ཡ་ཅིག་ང་རང་ཚོའི་གི་སྒྲིག་འཛུགས་ངོས་ནས་ཕྱི་རྒྱལ་སློབ་གྲྭ་ལ་གཟའ་མཇུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཟའ་མཇུག་སློབ་གྲྭ་ཡོད་པ་ཚོས་གི་འདིའི་ཐོག་ལ་ཡ་རྟོག་ཞིབ་ཚོགས་ཆུང་ཅིག་ངེས་པར་དུ་བཙུགས་དགོས་ཀྱི་འདུག་བསམ་གི་འདུག་ག་རེ་ཟེར་ན་གཟའ་མཇུག་སློབ་གྲྭ་མང་པོ་ཡོད་པའི་ནང་ནས་གཟའ་མཇུག་སློབ་གྲྭ་སོ་སོ་གི་གནས་སྟངས་དཔེ་ཁག་ཁག་རེད། སློབ་གྲྭ་ཆེན་པོ་སློབ་ཕྲུག་མང་པོ་ཡོད་ས་ཡོད་པ་ཡིན་ནའི། སློབ་གྲྭ་དེ་ནས་ཐོན་ཚར་བའི་རྗེས་ལ་ཡ་བོད་ཡིག་བྲིས་ཤེས་ཀྱི་འདུག་མི་འདུག་ཀློག་ཤེས་ཀྱི་འདུག་མི་འདུག་འདི་གས་དེ་ང་ཚོ་ཞིབ་འཇུག་གནང་དགོས་ཡ་དེ་ཚོ་དཔེ་གནད་འགག་ཆེན་པོ་རེད་བསམ། ད་ནང་བཞིན་ཅིག་མཐུན་རྐྱེན་ཐོག་ནས་ག་རེ་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་གཞི་བཟུང་གིས་ཨ་ནི་འདི་ཚོགས་ཆུང་ངོས་ནས་སྙན་ཐོ་བཏོན་བྱས་ཨ་ནི་མ་འོངས་པ་ལ་ཡ། ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་འདི་ལ་ཕན་པའི་སྐད་ཡིག་སྲུང་སྐྱོབ་བྱེད་ཆེད་དུ་ལ་ཡ་ཨ་ནི་ལས་གཞི་གསར་པ་ག་རེ་སྤེལ་དགོས་ཀྱི་འདུག་དཔེར་ན་དེ་སྔ་ངས་ཚར་གཅིག་ཞུ་ཡས་བྱུང་། ང་རང་ཚོའི་གི་ཤེས་རིག་ལྷན་ཁང་ནང་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་གཟའ་མཇུག་སློབ་གྲྭ་ཡོད་པའི་ཆེད་འདི་ལ་དམིགས་བྱས་ཚོགས་ཆུང་ཞིག་བཙུགས་བྱས། འདིའི་གི་ལས་འགན་འདི་ཕ་གིའི་ནང་ལ་ཡོད་པའི་སློབ་ཕྲུག་ཚོ་ལ་ཡ་དངོས་གནས་དྲང་གནས་བོད་ཡིག་ཚད་དང་ལྡན་པ་ཅིག་ད་ག་འབྲི་ཀློག་ཙམ་མིན་པ། ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་ཆེད་དུ་ལ་ཡ་ཨ་ནི་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་འདུག་ཟེར་ངས་འདི་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་འདི་མ་གནང་བ་བྱས་ང་ཚོ་སྔ་རྒྱུན་ནང་བཞིན་བྱས་བྱས་ཅིག་ཕ་གི་ལ་ཡ་གཟའ་མཇུག་སློབ་གྲྭ་མང་པོ་ཡོད་རེད། རུ་བ་འདི་ལ་ཡ་ཚང་མས་ཧུར་ཐག་པ་གནང་གི་ཡོད་རེད་ཟེར་གཅིག་པུ་བཞག་པའི་གི་ད་ད་ལྟ་འདས་པའི་ལོ་65་རིང་ལ་ང་ཚོ་ཁུངས་འཁྱོལ་ཡོད་རེད། མ་འོངས་པའི་ལོ་15 20 30་ནང་ལ་ཡ་ཨ་ནི་ང་ཚོ་གཞོན་སྐྱེས་མང་བ་དེ་ཕ་གིར་སླེབས་པ་ཡིན་ན་ཨ་ནི་འདི་གའི་ནང་ནས་ཅིག་དངོས་གནས་དྲང་གནས་ཅིག་བོད་ཡིག་རྩོམ་རེད། རིག་གཞུང་ཆོས་འདི་འདྲའི་ཐོག་ལ་ཡ་མཁས་པ་བོད་ཡིག་རང་ནས་ཐོན་ཡས་འདི་དཔེ་མ་སྲིད་པའི་དཀའ་ངལ་འཕྲད་ཀྱི་རེད་བསམ་པའི་འདི་བློ་འཚབ་འདུག་འདི་འདྲ་ཡིན་པའི་ཆ་ནས་ཅིག་ང་ཚོ་རྟོག་ཞིབ་ཀྱི་ཚོགས་ཆུང་ཅིག་བཙུགས་གནང་དགོས་ཡས། ཨ་ནི་རྗེས་མ་གྲོས་ཚོགས་སྐབས་ལ་ཡ་སྙན་ཐོ་ཞིག་གནང་ཕེབས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ང་ཚོ་འདི་ཡར་རྒྱས་བཏང་ཡས་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ང་ཚོ་བོད་ནང་གི་ཨ་ནི་ཛ་དྲག་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་རེད། ད་ག་ནང་བཞིན་བཀའ་ཤག་གིས་གནང་ཡོང་པའི་ཨ་ནི་གཞུང་འབྲེལ་གྱི་གྲོས་ཆོད་གཉིས་ཀ་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས་འདི་ནས་ཚིག་ཁ་ཤས་ཞུ་ཡ་ཡིན། ད་རྩ་བའི་མང་ཆེ་ཤོས་དེ་གོང་དུ་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་ཚར་བ་ཡིན་པ་སོང་ཙང་དེའི་ཐོག་ལ་བསྐྱར་ལྡབ་ཞུ་མ་དགོས་པའི་ཐོག་ནས། ཨ་ནི་ད་ད་ལྟ་དེ་རིང་ང་ཚོ་འདི་བགྲོ་གླེང་ཐོག་ནས་མང་ཆེ་ཤོས་དེ་ད་ལྟ་ནས་ཉེ་བའི་ཆར་རྒྱ་ནག་གིས་ད་མི་རིགས་མཐུན་སྒྲིལ་ཡར་ཐོན་ལ་སྐུལ་འདེད་གཏོང་ཚུལ་སྐོར་གྱི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་ཟེར་ཡ་གཏན་འབེབས་བྱས་པ་གང་ལྟར་ད་སྤྱི་ཟླ་3་པའི་ཚེས་12་ཐོག་ལ་བྱས་བཞག་པ་དེའི་ཐོག་ལ་ད་མང་པོ་ཅིག་གསུངས་སོང་། འདི་ང་ཚོ་ཤེས་དགོས་ཡ་དང་ཚང་མས་ཧ་གོ་དགོས་ཡ་གནད་འགག་ཅིག་ཆགས་དགོས་རེད་ལ། ད་འདི་ཚོ་ད་རེས་གོང་དུ་གསུངས་པ་ནང་བཞིན་རེད། ད་ལན་ད་ཁྲིམས་ཡིག་འདྲ་བོ་གོ་མ་མངོན་གསལ་དོད་པོའི་ཐོག་ནས་ད་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱས་པ་རེད་མ་གཏོགས། ལག་བསྟར་དེ་ད་སྔོན་མ་ནས་ད་ལྟ་བར་དུ་འགྲོ་བསྡད་པ་དེ་ང་ཚོ་ཚང་མས་མཁྱེན་བསྡད་དགོས་རེད་ལ། ཁྱད་པར་དུ་ད་ལྟ་ལངས་བསྡད་ཀྱི་གང་ཟག་ནས་ན་སོ་སོ་བོད་ནས་ཡོང་བ་སོང་ཙང་ཨ་ནི་དེ་མྱོང་བ་ཐོག་ནས་ཆགས་བསྡད་པ་ཅིག་རེད། བྱས་ཙང་ད་འདིའི་གི་ཐོག་ནས་ང་ཚོ་ད་ལན་དེའི་ཐོག་ལ་ད་ལེའུ་ལྔ་དང་ཨ་ནི་དོན་ཚན་64་བཀོད་ཡོད་རེད། ད་དེའི་དོན་ཚན་རེ་རེ་ནས་ང་ཚོ་ཞུ་ཐུབ་ཡ་ད་ལྟ་དུས་ཚོད་ཐོག་ལ་ཡོད་མ་རེད་ལ། ཨ་ནི་དེའི་ཐོག་ལ་ཅིག་ཞུ་ཡག་གི་ཐོག་ལ་འབད་བརྩོན་གྱིས་བྱེད་གི་མེད་དེ་ཡིན་ན། དེའི་ནང་ལ་ད་ང་ཚོ་གལ་ཆེ་ཤོས་རྩ་བའི་གི་ད་ལྟ་བཀའ་ཤག་གི་དེ་རིང་དེ་དང་འབྲེལ་བའི་ཐོག་ནས་གྲོས་ཆོད་བསྣམས་བསྡད་པ་དེ་རེད། དེའི་ནང་ལོགས་ལ་གལ་ཆེ་ཤོས་ཀྱི་ད་བཀའ་ཤག་ལ་ཆེད་ དམིགས་བསལ་དུ་དེ་ན་བསྔགས་བརྗོད་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ། ད་ལྟ་གཞུང་འབྲེལ་གྱི་ད་གྲོས་ཆོད་དེའི་ནང་ལོགས་ལ་ད་ལྟ་གྲོས་ཆོད་དྲུག་པ་དེ་ཧ་ཅང་གི་ཡག་པོ་བྱུང་ཤག་ད་ང་ཚོ་ག་དུས་ཡིན་ན་ཕ་ཡ་རྒྱ་ནག་ལ་གཅིག་བྱུང་ཤག་གཅིག་བྱས་ཤག་གཅིག་རེད་འདུག་བསམ་ཡ་དེ་འདྲའི་གཅིག་པོ་མ་ཡིན་པ། ད་དེ་ང་ཚོ་ག་དུས་ཡིན་ན་གཅིག་དེ་འདྲའི་ཞིག་བཤད་བསྡད་ཡོད་ར། མ་ཡིན་པ་ད་དེ་འདྲའི་གཅིག་བྱུང་འོང་དུས་ང་རང་ཚོ་ཐོག་ནས་ད་ལག་བསྟར་ག་རེ་བྱེད་དགོས་རེད། ཅིག་ང་རང་ཚོའི་ཐོག་ནས་ཅིག་ཐབས་ཤེས་ག་རེ་བྱེད་དགོས་རེད་ད། དེ་ལ་གདོང་ལེན་དང་ཅིག་དེ་ལ་ཁ་ཕྱོགས་འདྲ་བོ་དང་། འབད་བརྩོན་འདྲ་བོ་དེ་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་དེ་རེད་ད། འདིའི་ནང་ལ་ད་རེས་ད་ལྟ་རྒྱ་ནག་གི་དོན་ཚན་56་པ་དེ་ཐད་ཀར་ཨ་ནི་དེ་ལ་ད་གང་ལྟར་དེའི་གི་སྒང་ལེན་ཟེར་ན་འདྲ། གང་ལྟར་དེའི་རྣམ་འགྱུར་བསྟན་ཡ་དེ་ནི་ད་ལྟ་ང་ཚོ་བཀའ་ཤག་ཁེལ་ཡོད་དེ་རང་དབང་ལུང་པ་གནས་འཁོད་བཙན་བྱོལ་བོད་མི་ཚོ་སྒེར་ཡོངས་ནས་ལོ་རེའི་ཟླ་བ་9་པའི་བདུན་ཕྲག་བཞི་པར་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཅི་རིགས་སྤེལ་རྒྱུ་ཟེར་ཡ་དེ་རེད་ད། བྱས་ཙང་ང་ཚོ་འདི་འདྲའི་གི་ཐོག་ལ་གདོང་ལེན་འདྲ་བོ་ཅིག་ང་རང་ཚོ་ནི་ཕ་ཡ་རེ་རེ་ད་ང་སྔོན་མ་ཞུས་བསྡད་པ་ཡིན། དཔེར་ན་ང་ཚོ་སྔོན་མ་ད་སློབ་གྲྭ་བོད་ནང་ལོགས་ལ་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་པ་རེད། དགོན་པ་མང་པོ་ཅིག་གི་ཐོག་མང་པོ་ཅིག་ཕྱིན་ཡོང་དུས་ང་རང་ཚོ་དེ་ནི་འདི་ནི་ཅིག་དེར་ཁ་གཏད་འདྲ་བོ་བཅར་ཡ་དེ། ཅིག་དངོས་གནས་ང་ཚོ་སློབ་གྲྭ་ལམ་སང་ཅིག་གསར་འཛུགས་བྱེད་ཐུབ་ཀྱི་མིན་ན། དེ་གི་ཅིག་སྒང་ལེན་གྱི་རྣམ་པ་ཐོག་ནས་ང་ཚོ་འདི་ནི་ཅིག་རྣམ་འགྱུར་གྱི་བསྟན་ཡ་ཐོག་ནས་ཅིག་ང་ཚོ་ལས་འགུལ་འདྲ་བོ་དེ་འདྲའི་དམིགས་བསལ་དེ་འདྲའི་སྤེལ་ཐུབ་པ་ཡིན་ན། ད་ང་ཚོ་དངོས་གནས་ཀྱི་ཅིག་དེ་ལ་ཧ་གོ་བ་དང་དེ་ཅིག་དགག་པ་འདྲ་བོ་ཆགས་དགོས་རེད་བསམ་གྱི་འདུག་དེ་མ་གཏོགས་ང་ཚོ་ད་ཅིག་ཕ་ཡ་ཅིག་བྱུང་བསྡད་པ་དེ་ང་ཚོ་དེ་འདྲའི་བྱུང་འདུག་ཟེར་བ་བཤད་བསྡད་པ་ཡིན་ན། དེ་གྲུབ་འབྲས་གང་ཞིག་མེད་དགོས་ན་བསམ་གྱི་འདུག་ཁྱད་པར་དུ་ད་དེའི་གི་ནང་ལོགས་ལ་ད་ལན་དོན་ཚན་ད་ལྟ་རྒྱ་ནག་གི་དེའི་དོན་ཚན་དཔེར་ན་64་གི་ནང་ལོགས་ལ་དོན་ཚན་15་པ་སྡེ་ཚན་ཆ་ཚང་དེ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་གི་ཐོག་ནས་ད་ཤེས་ཡོད་རེད། བྱས་ཙང་། དེ་ཡིན་དུས་ང་ཚོ་དེའི་ཐོག་ནས་ད་ང་ཚོ་གདོང་ལེན་ག་རེ་བྱེད་དགོས། དངོས་གནས་ང་ཚོ་ཁ་ཡོད་ལག་ཡོད་ཀྱི་ང་ཚོ་ཕན་ཐོགས་ཡོད་པ། ད་ང་རང་ཚོ་འདི་ནི་མི་རེ་ངོ་རེ་གི་ང་ཚོ་ཅིག་ལས་འགུལ་འདྲ་བོ་ག་རེ་སྤེལ་དགོས་ཀྱི་འདུག་མིན་ན་སོ་སོ་རང་རང་དུ་ཅིག་སློབ་སྦྱོང་བྱེད་ཡ་ཡིན་ན་འདྲ། ད་རེས་ཤེས་རིག་བཀའ་བློན་འདི་ནང་ལ་ཆ་ཤས་བླངས་བྱས་ནས་ཅིག་གསུངས་སོང་། དེ་ཤེས་རིག་བཀའ་བློན་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དེ་འདྲའི་འདྲ་བོ་ཅིག་ང་ཚོ་ཅིག་ད་མ་འདྲ་བ་ཅིག་བྱེད་ཐུབ་ཡ། ཅིག་གསར་པ་འདྲ་བོ་ང་ཚོ་ཅིག་སྤེལ་ཐུབ་ཡ། ད་སྔོན་མ་ཅིག་ང་ཚོ་ཅིག་བྱེད་དགོས་རེད་བྱེད་དགོས་རེད་ཟེར་བ་མ་ཡིན་པ། ང་ཚོ་དེའི་ཐོག་ལ་ཅིག་གདོང་ལེན་འདྲ་བོ་བྱེད་ཡ། དེ་འདྲའི་འདྲ་བོ་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཅིག་ལག་བསྟར་བྱེད་ཡ་ཐོག་ལ་ཕན་ཐོགས་ཡོད། ད་རྒྱ་ནག་གི་ད་ལན་དེ་སྤྱི་ཟླ་7་པའི་གི་ཚེས་1་ན་ད་རེས་ཁྲིམས་ཡིག་གཏན་འབེབས་བྱེད་རྒྱུ་དེ་ད་ལག་བསྟར་བྱེད་ཀྱི་ཡིན་ཟེར་ནས་ནི་དེ་བཀུག་ཡོད་རེད་བ། བྱས་ཙང་ང་རང་ཚོ་གི་དེ་འདྲའི་གི་ཐོག་ལ་ཅིག་ལག་བསྟར་བྱེད་ཐུབ་ཡ་དང་དེ་ལ་ཅིག་གདོང་ལེན་བྱེད་ཐུབ་ཡ། དེ་འདྲའི་གི་ཐོག་ལ་ཏན་ཏན་ང་ཚོ་ཚང་མས་གི་ཅིག་གཞུང་སྒྲིག་འཛུགས་ཐོག་ལ་ཡིན་ན་འདྲ། མི་མང་གི་ཐོག་ལ་ཡིན་ན་འདྲ། ཚང་མས་གི་དངོས་གནས་ཅིག་འགན་ཆེ་ཟེར་བཞེས་དགོས་ཡ་དང་། ད་ལན་འདི་ལ་ཅིག་རྣམ་འགྱུར་ང་ཚོ་ཆེ་ཟེར་བསྟན་ཐུབ་དགོས་ཡ་དེ་ང་ཚོ་གནད་འགག་ཅིག་ཆགས་དགོས་རེད་བསམ་གི་འདུག་དེ་མ་ཡིན་པ་ད་ང་ཚོ་ཅིག་ང་རང་ཚོ་འདིར་དེ་འདྲའི་འདྲ་བོ་ནམ་རྒྱུན་བཤད་བསྡད་དགོས་རེད། ཅིག་ང་རང་ཚོ་འདི་ལ་ཕྱི་ལོགས་ལ་ཅིག་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་འདྲའི་ཐོག་ལ་ཅིག་དངོས་གནས་འབུར་དུ་ཐོན་པ་ཡིན་ན་འདྲ། དེ་འདྲའི་ཐོག་ལ་ཅིག་རིགས་ཀྱི་རྐང་འཛིན་འདྲ་བོ་དེ་འདྲ་གནང་བསྡད་མཁན་དེ་ཚོ་ལ་ཅིག་ང་ཚོ་ཆེ་མཐོང་དང་ཅིག་དངོས་གནས་དེ་ལ་ཅིག་མེད་པ་ཡིན་ན། ཁོ་ཅིག་ཤེས་ཀྱི་མ་རེད་ཟེར་ཡ་དང་། ཨ་ནི་མི་རིགས་གཞན་པ་ཅིག་གི་སྐད་ཡིག་ཤེས་ཀྱི་མ་རེད་ད། བོད་ཡིག་གཅིག་པོ་མ་གཏོགས་བོད་སྐད་གཅིག་པོ་མ་གཏོགས་རྒྱག་ཐུབ་ཀྱི་མ་རེད་ད་མདོག་མདོག་བྱས་ནས་ང་ཚོ་མང་པོ་བཤད་བསྡད་ཡོད། དེ་ང་ཚོ་གནད་ཡོད་མི་སྣ་ནང་ལ་མང་པོ་བཤད་བསྡད་ཡོད་རེད་ལ། མི་མང་ནང་ལ་དེ་འདྲའི་མང་པོ་བཤད་བསྡད་ཡོད་རེད། དེ་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་མཐོང་ཆུང་དང་དངོས་གནས་བོད་མི་རིགས་ཀྱི་སྐད་ཡིག་འདི་ལ་ཅིག་དངོས་གནས་སྲོག་རྩ་གཅོད་ཡག་གི་རྒྱུ་རྩ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད། ང་རང་ཚོ་དེའི་ཐོག་ལ་ཅིག་དངོས་གནས་རླབས་ཆེན་གྱི་ཅིག་དངོས་གནས་ལས་ཀ་བྱེད་མཁན་ཡིན་ན་འདྲ། ད་ག་ནང་བཞིན་གྱི་དེའི་ཐོག་ལ་སློབ་སྦྱོང་བྱེད་མཁན་ཡིན་ན་འདྲ། དེ་འདྲའི་བྱེད་མཁན་ཡིན་ན་ང་ཚོ་དེ་ལ་ཅིག་ཆེ་མཐོང་དང་གུས་བཀུར་བྱེད་དགོས་དེ་ང་ཚོ་འོས་འགན་རེད་བ། བྱས་ཙང་དེ་འདྲའི་བྱས་པ་ཡིན་ན། མ་འོངས་པ་དེ་ནི་ནང་མང་ཆགས་ཡ་དང་ཅིག་ང་ཚོ་དེ་ལ་ཡ་སྲུང་སྐྱོབ་བྱེད་ཐུབ་ཡ་ཐོག་ལ་ཕན་ཐོགས་ཆགས་བསྡད་དགོས་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ང་ཚོ་ད་ལན་འདི་ལ་ཅིག་ང་ཚོ་དེ་འདྲའི་རྒྱ་ནག་གི་ཅིག་ཁྲིམས་དེ་འདྲའི་གཏན་འབེབས་བྱས་ཡོད། ཨ་ནི་རྒྱ་ནག་ཅིག་ཅིག་བྱེད་ཀྱི་གཉིས་ཅིག་ཅིག་ཅིག་གསལ་བསྒྲགས་ཙམ་མ་ཡིན་པ། ང་རང་ཚོ་མི་རེ་ངོ་རེ་གིས་ཅིག་འགན་འཁུར་དགོས་ཡ། ལག་ལེན་བསྟར་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་བྱེད་དུས་ཨ་ནི་གཞུང་མང་ཚང་མས་ཀྱི་དེའི་ཐོག་ལ་ཅིག་དངོས་གནས་ཅིག་འགན་ལེན་འདྲ་བོ་དེ་འདྲ་རྒྱག་དགོས་དགོས་ན་སོ་སོ་ལག་བསྟར་བྱེད་རོགས་གྱིས་དེ་ཞུ་ཡ་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་རྒྱུན་ལས་ནས་བསྣམས་ཕེབས་པའི་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་དང་བཀའ་ཤག་གི་ ཡིག་ཆ་ཨང་16ཀ་པ་གཉིས་ཀ་ལོ་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས། ཨ་ནི་ད་རེས་ཀྱི་གོ་སྐབས་རྩ་ཆེན་པོ་འདི་བླངས་བྱས་ག་རེ་ཞུ་འདོད་བྱུང་ཟེར་ན། རྩ་བའི་ངོ་མ་ཡི་ཞུས་པ་ཡིན། གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་སྒང་ལ་སླེབས་དུས་ཙམ་པ་ནི་གཅིག་གིས་བྱས་པ་དེ་ནོར་བསྡད་པ་དང་གཅིག་གིས་བྱས་པ་དེ་འགྲིག་བསྡད་པ། ཡང་ན་གདུང་སེམས་མཉམ་སྐྱེད་ཟེར་ཡ་དེ་བཟོ་ལྟ་བཏང་མ་སོང་ན་ཅིག་བཀྲ་ཤིས་ཅིག་མ་གཏོགས་ཟུར་སེམས་ཅིག་ཡོང་མ་ཆོག་པ་དེ་འདྲ་གང་ཡང་མེད་དུས། ཕྱག་སྦྲེལ་རྣམ་པ་གིས་གང་གསུངས་པ་དེ་ལ་གུས་བརྩི་དང་ལྡན་པའི་གི་སྒང་ནས་ནི་རང་ཉིད་ཀྱི་བསམ་ཚུལ་དོན་ཚན་གསུམ་ཞུ་གི་ཡིན། དང་པོ་དེ། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཟེར་ན་འདྲ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་འགྲོ་སྟངས་ཚོགས་ལུགས་འདི་གའི་ཆ་ཚང་ལོ་ལ་ཡ་རྒྱ་ཆེའི་མི་མང་གིས་གཟིགས་བསྡད་ཡོད་པ་མ་ཟད། མ་དགའ་མཁན་གྱི་རྒྱ་ནག་གཞུང་གིས་ཡིན་ན་བལྟས་བསྡད་ཡོད་པ་རེད། ད་ག་ནང་བཞིན་བོད་ནང་ལོགས་ལ་བོད་རིགས་སྤུན་ཟླ་དེ་གའི་ལ་གྲངས་ཀ་གི་ཆ་ནས་གང་ཞིག་མ་གཏོགས་མང་ཉུང་ལ་མ་བལྟས་པའི་གཟིགས་བསྡད་ཡོད་པ་དེ་སོ་སོ་ལ་ཡ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ར་འཕྲོད་བྱུང་བསྡད་ཡོད། དེ་བྱེད་དུས་ཙམ་པ་ནི་གྲོས་ཚོགས་ཀྱི་སྡིངས་ཆ་རྩ་ཆེན་པོ་འདི་བརྒྱུད་ནས་དང་པོ་དེ་ག་རེ་ཞུ་ཡིན་ཟེར་ན། བོད་ནང་གི་གདུང་སེམས་མཉམ་སྐྱེད། ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཡ་ལ་ཡ། ནི་རྒྱལ་བ་རིན་པོ་ཆེ་མཆོག་དགུང་ལོ་ཡང་ནས་ཡང་དུ་113་130་ལྷག་བཞུགས་ཡ་གི་ཞལ་བཞེས་ཡང་ནས་བསྐྱར་དུ་གནང་བ་དེ་ལ་ཡ། ཐུགས་རྗེ་ཆེ་ཟེར་ནས་དེ་ཞུ་ཡ་ཡིན། དེ་ཞུ་དགོས་ཡ་གི་རྒྱུ་མཚན་དེ། རྩ་བའི་བོད་ནང་ལོགས་ལ་རྒྱ་མི་གཞུང་གི་འོག་ལ་ཡ་ཆོལ་གསུམ་བོད་མི་དེ་གའི་གི་ལུས་སེམས་གཉིས་ཀ་ལོ། ཨ་ནི་ཅིག་སྡུག་པོ་མྱངས་པ་དང་མནར་གཅོད་མྱངས་བཞིན་པ་རེད། ད་ལུས་དང་མནར་གཅོད་མྱངས་བཞིན་པ་རེད་དེ། ཡིན་ན་ལས་འདི་དུས་ཀྱི་གནས་སྟངས་ཐབས་སྡུག་པོའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་ནས་དགུང་ལོ་113་བཞུགས་ཀྱི་ཡིན། 130་ལྷག་ཅིག་བཞུགས་ཀྱི་ཡིན་ཟེར་ནས་ཡང་ནས་བསྐྱར་དུ་གསུངས་ཡོང་དུས་ཙམ་པ། ཁ་སང་དེ་རིང་བརྡ་ལན་དེ་ཏན་ཏན་སླེབས་ས་ཅིག་སླེབས་ཐུབ་ཀྱི་ཡོད་རེད། བོད་ནང་ལོགས་ཀྱི་བོད་མི་དེ་གི་ལུས་ཀྱི་ད་མནར་གཅོད་མྱངས་ཀྱི་ཡོད་རེད་དེ། ནི་བསམ་བློའི་ནང་ལོགས་ལ་དེ་ལ་གདོང་ལེན་དང་། འོ་དེ་བྱེད་ཡག་གི་གདེང་ཚོད་དང་མ་སོང་ན་100%་སླེབས་ཀྱི་ཡོད་རེད། དེ་ལ་ཡ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་སྙིང་ནས་ཞུ་ཡ་ཡིན། དེ་མཉམ་དུ་དོན་ཚན་གཉིས་པ་དེ། དབུས་བོད་མིའི་སྒྲིག་འཛུགས། བོད་ནང་ལོགས་ཀྱི་བོད་མིའི་གི་གནས་སྟངས་ཛ་དྲག་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཙང་། བོད་ནང་ལོགས་ཀྱི་བོད་མིའི་གི་རེ་ལྟོས་བྱེད་ས་དེ་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་མཛད་གཙོ་རྣམ་པ་གིས་བྲིས་བཞག་པའི་གི་བོད་མིའི་སྒྲིག་འཛུགས་འདི་ཆགས་ཀྱི་ཡོད་དེ། དེའི་གི་ཕྱག་ལས་གནང་སྟངས་དང་ད་ལྟ་བར་དུ་དཔེ་ཆ་བཞག་ན་རྒྱལ་སྤྱིའི་སྒང་ལོགས་ལ་ཨ་རི་གཙོས་པའི་སྟོབས་ཆེན་རྒྱལ་ཁབ་དེ་གས་ནས། ཨ་ནི་ཅིག་བོད་མི་ལ་ཡ་ཨ་ནི་རྒྱབ་སྐྱོར་མཚོན་ཡ་དང་། ཡང་ན་མ་འོངས་པ་ན་རྒྱབ་སྐྱོར་ཆགས་ངེས་ཡིན་པའི་གི་ཁྲིམས་འཆར་དེ་དག་ཁྲིམས་སུ་བྱས་ནས། ཡང་ན་ཅིག་ཐ་སྙད་བེད་སྤྱོད་བཏང་སྟངས་ལ་སོགས་པ་གི་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་དང་། དེ་ཡོང་གི་ཡོད་དུས་ཙམ་པ་དེ་ཚོ་གལ་ཆེན་པོ་རེད། ལྷག་པར་དུ་ད་ཅིག་རྒྱལ་སྤྱིའི་དངུལ་བསྡུ་གི་སྐབས་སུ་ཟེར་ན་འདྲ། ཨ་རིའི་གཞུང་གིས་རོགས་དངུལ་མཚོན་པའི་གི་འཛམ་བུ་གླིང་གི་ག་ས་གང་ལ་བྱས་ནས་འགྲོ་དུས་ཙམ་པ། ང་རང་ཚོ་ལ་དཀའ་ངལ་འཕྲད་སྲིད་ཅིག་ད་འཕྲད་རེད་དེ། ཡིན་ན་ཡང་འཛིན་སྐྱོང་བཀའ་ཤག་གཙོས་པའི་མཛད་གཙོ་རྣམ་པ་གིས། དོན་གཅོད་རྣམ་པ་གིས། ད་འབྲེལ་ཡོད་དབུས་དང་ས་གནས། ཨ་ནི་ཅིག་གཞུང་དང་སྒེར་ཚང་མ་ལ་ཤུགས་རྒྱག་པ་ལ་བརྟེན་ནས་ང་རང་ཚོ་གཞན་པ་དང་མ་འདྲ་བ་ཅིག་འདྲ་འདྲའི་ནང་ནས་མ་འདྲ་བ་ཞིག་ཆགས་འགྲོ་ཡོད་པ་འདི་ལ། བོད་ནང་ལོགས་ཀྱི་བོད་མི་དེ་གའི་ཛ་དྲག་གི་གནས་སྟངས་འདི་དུས་སྐབས་སུ་ཁ་ཡོད་ལག་ཡོད་ཀྱི་དོན་གྱི་གདུང་སེམས་མཉམ་སྐྱེད་ཆགས་ཀྱི་རེད་ཟེར་ནས་དེ་ཅིག་ཞུ་སྙིང་བྲོ་སོང་། དོན་ཚན་གསུམ་པ་དེ། ད་ད་ལྟ་གོང་དུ་ཡང་གསུངས་སོང་། ཕྱག་སྦྲེལ་རྣམ་པ་མང་པོ་ཅིག་གིས་ཁ་སང་དེ་རིང་རྒྱ་མི་གིས་ཆེད་དུ་དམིགས་ནས་བོད་པའི་གི་མི་རབས་གསར་བ་དེ་གའི་གཞོན་སྐྱེས་དེ་གའི་བོད་པ་དེ་བོད་རིགས་དེ་རྒྱ་རིགས་ལ་བསྒྱུར་བ་གི་ད་སློབ་ཚན་དང་སྐད་རིགས་ལ་སོགས་པ་གི་སྒང་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་སུ་བཏང་དུས་ཙམ་པ་ལ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནས་གཞོན་སྐྱེས་དང་བླངས་པ་མང་པོ་ཅིག་དཔལ་ལྡན་ཚོགས་གཙོ་མཆོག་ཝི་ཊེག་གཞོན་སྐྱེས་དང་བླངས་པ་གི་ནང་ལོགས་ལ་བོད་རིགས་གཞོན་སྐྱེས་མང་པོ་ཅིག་འཛམ་བུ་གླིང་རྒྱ་གར་ཟེར་ཡ་མི་འདུག་ཨ་རི་ཟེར་ཡ་མི་འདུག་ཡོ་རོབ་ཟེར་ཡ་མི་འདུག་ཨོ་སི་ཀྲི་ལི་ཡ་ཟེར་ཡ་མི་འདུག་སྔ་ན་མེད་པའི་ཆ་ཤས་ལེན་དང་ལེན་བཞིན་པ། འགན་ཁུར་གྱི་འདུ་ཤེས་ཆེ་དང་ཆེ་རུ་འགྲོ་བཞིན་པ་འདི་དུས་སྐབས་སུ་ངས་གཞོན་སྐྱེས་དེ་གའི་ལ་བོད་ནང་ལོགས་ལ་ད་ང་རང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་དེ་གའི་ལ་འདི་འདྲའི་གི་ད་ཅིག་གོ་སྐབས་བརླག་འགྲོ་གི་ཡོད་རེད། རང་དབང་མེད་པ་ཆགས་འགྲོ་གི་ཡོད་རེད། ན་སྐབས་ཐོག་འདི་ལ་རྣམ་པ་ཚོ་གི་སེམས་ཤུགས་སྔར་ལས་ལྷག་པ་ཅིག་བསྐྱེད་ནས་བོད་མིའི་སྒྲིག་འཛུགས་ལ་དབུ་བོང་བདག་གི་འགན་རང་འཁུར་བྱས་ནས་ཆ་ཤས་བླངས་པ་དེ་ལ་ཁ་ཡོད་ལག་ཡོད་ཀྱི་གདུང་སེམས་མཉམ་སྐྱེད་ཆགས་ཀྱི་འདུག་ཟེར་ནས་ནི་ང་རང་གི་བསམ་བློ་དེ་འཁོར་སོང་། དེ་བསམ་ཚུལ་དེ་ཅིག་ཞུ་སྙིང་བྲོ་སོང་། མཐའ་དོན་དེ་ལ་ད་གིན་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་སོང་། ད་ང་ཚོ་བཀའ་ཤག་གིས་བསྣམས་ཕེབས་པའི་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་འདི་ཚོ་ཡིན་པ་ཡིན་ན། རྒྱུས་ཡོད་མཁན་གྱི་བོད་ནང་ལོགས་ཀྱི་གནས་སྟངས་དེ་གའི་རྒྱུས་ཡོད་མཁན་གྱི་མི་གིས་འགྲེལ་བཤད་རྒྱག་ཡོང་དུས། བཀའ་ཤག་གི་ཚིག་གྲུབ་རེ་རེ་གི་རྒྱབ་ལོགས་ན་རྒྱ་མིའི་གཞུང་གིས་ད་མ་རུང་བའི་ཟེར་ན་འདྲ། སྲིད་ཇུས་སྡུག་པོ་དེ་འདྲ་སྤེལ་ཏེ། ཉེན་ཁ་ཚ་བོ་དེ་འདྲ་རེ་རེ་སོང་ཡ་འདུག་དེ་བྱེད་དུས་ཙམ་པ་འདི་ཡིན་པ་ཡིན་ན་ཡང་བཀའ་ཤག་གི་ཁྲིམས་འཆར་བསྣམས་ཕེབས་རེད། དེ་ནས་ཡང་བཀའ་ཤག་གི་འབྲེལ་ཡོད་ནས་དེ་འགྲེལ་བཤད་ཅིག་སྐྱོན་དགོས་ཀྱི་རེད། རྩ་བའི་ད་རྣམ་པ་ཚང་མ་ཆབ་སྲིད་པ་རེད། གང་ལ་གང་འཚམ་ཅིག་སོ་སོ་གི་ནམ་རྒྱུན་དུ་དོ་སྣང་བྱེད་དགོས་རེད། དེ་ཡིན་ན་ཡང་འཛིན་སྐྱོང་བཀའ་ཤག་གི་ད་རེས་དམིགས་བསལ་བཀའ་ནས་འདི་འདྲ་འཁྱེར་ཡོང་དུས། དེ་ལ་ཡང་རྒྱ་ཆེའི་མང་ཚོགས་ཡིན་ན་འདྲ། སོ་སོ་ཡིན་ན་འདྲ། ཨ་ནི་བློ་སྐྱེད་ཐོབ་ཡ་གི་དེ་འདྲ་ཅིག་ཏན་ཏན་ཡོད་ཀྱི་རེད་བསམ་ནས་དེ་ཅིག་ཉན་སྙིང་བྲོ་སོང་། དེ་དང་མཉམ་དུ་ད་འདི་ད་གིན་ཞུས་པ་ནང་བཞིན་ཡིག་ཐོག་རང་ནས་བྱ་བྱ་ཡང་མ་ཡིན་པ། ཁོ་དེ་དེབ་ཐེར་ལ་འཁོད་ཡ་གཅིག་པུ་ཙམ་མ་ཡིན་པ། དེ་ད་མ་འོངས་པ་ན་ལག་ལེན་ལ་ཐེབས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེ་ཆ་བཞག་ན་འདས་པའི་འཁྲུངས་ལོ་ནས་ད་ལོ་གི་འཁྲུངས་ལོའི་བར་དུ་བྱམས་བརྩེ་གི་ལོ་ཟེར་ནས་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་རེད་བ། གཞུང་སྒེར་གཉིས་ཀྱི་དབུས་ས་གཉིས་ནས། ད་ག་ནང་བཞིན་ཡང་འདི་འདྲའི་གི་སྐབས་སུ་ཡང་ང་ཚོ་དཔེ་ལོ་རེ་རེ་གི་མཚམས་བཞག་ནས་ལས་འགུལ་སྤེལ་གི་ཡིན་པས། ཡང་ན་ལོ་གསུམ་གསུམ་བྱེད་ཀྱི་ཡིན་པས། ཡང་ན་ལོ་ལྔ་ཚན་གཅིག་བྱེད་ཀྱི་ཡིན་པས། གང་ལྟར་ཀྱང་དེའི་སྒང་ལ་ཡ་ཅིག་བཤད་མཁན་ཅིག་གིས་བཤད་ནས་བཤད་ས་ཅིག་ལ་བཤད་བཞག་པ་གཅིག་པུ་གནང་གི་ཡ་མ་རེད་དེ། དྲན་གསོ་རང་གི་ཚུལ་དུ་འདིའི་སྒང་ལ་ལས་འགུལ་ངོ་བོ་སྒང་ནས་ནི་ང་ཚོས་ཅིག་གཅིག་རྗེས་གཉིས་མཐུད་དུ་སྤེལ་དགོས་ཀྱི་འདུག་ཕྱི་དང་མ་སོང་ན་དྲང་མོ་ཆགས་ཀྱི་འཇུག་རྒྱུ་མི་འདུག་ཟེར་ནས་འོ་དེ་ཞུ་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་16་དང་16་ཀ་པ་གཉིས་ཀྱི་བགྲོ་གླེང་ཐོག་ནས་ཆ་ཤས་ལེན་པའི་ཐོག་ནས། ད་གིན་སྔོན་ལ་ཡིག་ཆ་16་དང་ཐོག་ནས་ཐུང་ཙམ་ཅིག་ཆ་ཤས་ལེན་ཡག་བྱུང་སོང་། ད་ལྟ་གཙོ་བོ་འདི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་ཀ་པ་འདི་ལ་ཨ་ནི་རྒྱབ་སྐྱོར་ཞུས་པའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། སོ་སོའི་སྔོན་ལ་ག་རེ་བསམ་རེད་ལབ་ན། ཡིག་ཆ་ཨང་16་པ་འདི་ང་ཚོ་རྒྱུན་ལས་ཀྱི་ང་ཚོ་གྲོས་ཚོགས་ཀྱི་ད་ཛ་དྲག་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ནང་ལ་ཨ་ནི་ད་ལྟ་རྒྱ་ནག་གི་ཛ་དྲག་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་འདི་འདི་ནང་ལ་ང་ཚོའི་གི་འདི་ཕྱིར་འཐེན་དགོས་པ་དང་ངོ་རྒོལ་དགོས་པ་གི་རྣམ་པ་འདི་ད་ལྟ་ཡིན་ནའི་ང་ད་ག་རང་དེ་ནང་གཅིག་ཚུད་དགོས་འདུག་བསམ་གྱི་འདུག་ཅི་ཡང་མ་ཚུད་ན་འགྲིག་གི་མི་འདུག་དེ་ཡིག་ཆ་གཉིས་དགོས་ཡ་དེ་ཡང་ཡག་པོ་རེད་ཤག་ཡིག་ཆ་གཉིས་པ་འདི་ནང་ལ་ད་ག་རང་སྒང་ལ་ཞིབ་ཕྲ་ཐོག་ནས་འགྲོ་གི་ཡོད་དུས་འདི་གནད་འགག་ཅིག་རེད་ཤག་ཞུ་ཡ་ཡིན། གཉིས་ཆ་དགོས་ཡ་དེ། འདི་དང་ཆབས་ཅིག་ང་ཞུ་ཡ་གཅིག་འདི་འདི་བསམ་སོང་། ད་ད་ལྟ་ཁྲིམས་འདི་ད་ང་ཚོ་ཚང་མས་ཀྱིས་ད་གསུང་བསྡད་ཀྱི་ཡོད་རེད་བ། སྲིད་བྱུས་ལག་བསྟར་འདི་ནི་སྔོན་མ་ནས་བྱེད་བསྡད་ཀྱི་ཡོད་རེད། ད་ད་ལྟ་ཁྲིམས་ཀྱི་ཐོག་ནས་མར་བབས་ཡོད་དུས་འདི་གི་ཕྱོགས་གཅིག་ནས་གཟིགས་ན་ག་རེ་སྟོན་གྱི་ཡོད་རེད་ལབ་ན། རྒྱ་ནག་གཞུང་གིས་ད་རྒྱ་མི་རིགས་90%་ཡོད་ནས་རེད་བ། གྲངས་ཉུང་མི་རིགས་ཁོ་རང་ཚོ་ལབ་བསྡད་ཡ་གི་གྲངས་ཉུང་མི་རིགས་10%་མ་ཞིག་མེད་ནས། ད་འདི་ལ་ཁོ་རང་ཚོ་གིས་ད་གཅིག་ཕྱོགས་གཅིག་ནས་གཟིགས་ན། ཧ་ཅང་འུ་ཐུག་གི་གླགས་མ་འཁེལ་བའི་ཐོག་ནས་ད་ཁྲིམས་འདི་བཞག་གི་ཡོད་རེད་བ། ང་རང་ཚོ་བོད་རིགས་འདྲ་བོ་བྱས་ནས་ད་ལོ་65་ལྷག་ཙམ་ཅིག་ད་རྒྱ་ནག་གི་དྲག་གནོན་འོག་ལ་ཡོད་རེད་དེ། ད་ལྟ་ཡིན་ནའི་ཁོ་རང་ཚོ་གི་སེམས་ཤུགས་དང་ཨ་ནི་སོ་སོའི་གི་བོད་པའི་མི་རིགས་ཀྱི་ངོ་བོ་འདི་མ་བརླག་པའི་ཐོག་ནས་བསྡད་ཡོད་དུས་ད་རྒྱ་མི་གིས་རྒྱ་ནག་གཞུང་གིས་ད་འདི་འདྲས་ཀྱི་ཁྲིམས་ཅིག་མ་བཞག་ཀ་མེད་ཐུག་རེད། ད་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་ནའི་འདི་སྒང་ལ་ཁྲིམས་ཅིག་གཏན་འབེབས་བྱེད་ཡ་འདི། འདི་ཡང་ང་ཚོ་བོད་ནང་ལ་ཡོད་པའི་གི་བོད་མི་རྣམས་ལ་རྗེས་སུ་ཡི་རང་ཞུ་ཡ་དང་ཁོ་རང་ཚོ་གི་སྙིང་སྟོབས་ལ་ང་ཚོའི་ངོས་ནས་བསྔགས་བརྗོད་ཞུ་ཡ་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་དང་། ད་ད་ལྟ་འདི་ཅིག་ཞུ་ན་བསམ་སོང་། 1984་ལོ་ནས་ད་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ད་འདི་ནང་ལ་ཁོ་རང་ཚོས་གཏན་འབེབས་བྱས་ནས། ད་ང་ཚོའི་གི་ད་མི་རིགས་ས་ཁོངས་རང་སྐྱོང་དང་མི་རིགས་འདྲ་མཉམ་གྱི་རྩ་དོན་ཁོ་རང་ཚོའི་གི་འགན་འོག་ལ་ད་ང་ཚོའི་གི་རིག་གཞུང་དང་ཆོས་དང་སྐད་ཡིག་འདི་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ནས་ཁས་ལེན་བྱས་པའི་ཐོག་ནས་ད་ད་ལྟའི་ཆ་ལ་ཁྲིམས་འདི་གི་འདི་དང་འགལ་ཟླ་འགྲོ་གི་ཡོད་པ་འདི་ད་ལྟ་འདི་ནང་ལ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ནང་ལ་གསལ་པོ་གསལ་བསྡད་ཡོད་རེད་བ། ད་འདི་ཆགས་བསྡད་ཡོད་རེད། ད་གནད་དོན་གཙོ་བོ་འདི། ད་ང་ཚོས་ག་ལ་འོ་ན་འདི་དང་འགལ་ཟླ་འགྲོ་གི་ཡོད་ཙང་། ཁོ་རང་ཚོ་གིས་བཟོས་བཞག་པའི་ཁྲིམས་ད་ག་རང་གི་འོག་ནས་ཁོ་རང་ཚོ་གིས་ད་ལྟ་ཁྲིམས་མ་འདྲ་ཅིག་བཟོས་དུས་འདི་དང་འགལ་ཟླ་འགྲོ་གི་འདུག་འདི་ལ་ང་ཚོས་གིས་ད་ཕྱིར་འཐེན་ཕྱིར་བསྡུ་བྱེད་ཡ་དང་། འདི་ལ་ང་ཚོ་ངོ་རྒོལ་གཙང་མ་ཡོད་ལབ་ཡ་འདི་དཔེ་གསལ་པོ་རེད་ལབ་ཡ་འདི་འདི་ནང་གཅིག་བྱས་རེད་བ། ད་མཐའ་མ་འདི་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་ཚང་མས་ཀྱིས་ང་ཚོས་ག་རེ་བྱེད་ཡ་འདུག་སྐོར་ལ་མང་པོ་ཅིག་གསུང་གི་འདུག་ཨ། ད་གིན་སྔོན་ལ་ངས་བིགས་ཅིག་ཞུས་ཡིན། ད་བྱེད་ཡ་དང་ཤོས་འདི་ང་རང་ཚོ་ར་བ་འདི་ནས་མར་འགོ་བཙུགས་དགོས་དུས་སོ་སོ་འདྲ་བོ་ཡིན་ནས་སོ་སོའི་སྐད་ཡིག་ལ་སྲུང་སྐྱོབ་བྱེད་ཡ་གི་ད་ཆོད་སེམས་བརྟན་པོ་ཡོད་པ་དང་། ཡིན་ནས་ང་རང་ཚོ་གིས་མར་ཁ་ལོག་ནས་ཅིག་གསུང་གི་ཡོད་དུས་རེད་བ། ད་ད་སྔོན་དུ་བ་ལ་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་བྱམས་པོའི་ནུས་པ་དང་དེ་ནས་མང་པོ་གསུང་གི་འདུག་བ། ང་རང་ཚོ་གི་མི་རབས་གསར་པ་ལས་ཡང་ཅིག་མར་ཅིག་ལམ་སྟོན་གནང་དུས་ཀྱི་ང་རང་ཚོའི་གི་འཇམ་པོའི་ནུས་པ་དང་ད་ག་ནང་བཞིན་གྱི་རྣམ་དཔྱོད་ལྡན་པའི་ཐོག་ནས་སྒྱུ་རྩལ་འདྲ་མིན་བེད་སྤྱོད་བཏང་ཡ་གི་ཡོད་རེད་བ། སྐད་ཡིག་སྲུང་སྐྱོབ་ལ་འདི་ཚོ་ཚང་མའི་གི་ཐོག་ནས་ཨ་ནི་བསམ་བློ་བཏང་དགོས་ཡ་འདི་གནད་འགག་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་དང་ད་ག་ནང་བཞིན་བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་ཀ་པ་གཉིས་ཀ་ལ་ཡ་མོས་མཐུན་དང་རྒྱབ་སྐྱོར་གཙང་མ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ད་རྩ་བའི་ཞེ་པོ་ཅིག་བཤད་དགོས་དེ་འདྲ་ག་ཡེ་མི་འདུག་འདི་ནང་ལོགས་ལ་ཡ་སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། བཀའ་ཤག་གིས་འདི་ནང་ལ་ཡ་གསལ་ཐག་ཆོད་ཆ་ཚང་གསལ་པོ་ཞེ་པོ་ཅིག་བཀོད་བཞག་བསྐྱར་ལྡབ་ཡང་ལྡབ་བྱས་ནས་ཀློག་པ་ཡིན། བྱས་ཙང་ཞེ་པོ་ཅིག་ཞུ་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་མི་འདུག་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་འདི་ནང་ལ་ཡ་གྲོས་ཆོད་དོན་ཚན་ལྔ་ཅིག་འདུག་ད་ག་ནང་བཞིན་བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་ནང་ལ་ཡ་ཨ་ནི་གྲོས་ཆོད་བདུན་ཅིག་འདུག་དེ་ཆ་ཚང་ལོ་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡ་ཡིན། ད་རྩ་བའི་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ ཀྱི་གྲོས་ཚོགས་མ་ཚོགས་ན་མ་གཏོགས་ད་གང་ལྟར་ཚོགས་སྡེ་ཚང་མ་ལོག་ལ་ཡ་གང་ལྟར་ད་བོད་ནང་གི་ཛ་དྲག་གནས་སྟངས་ཀྱི་གདུང་སེམས་མཉམ་སྐྱེད་ཐོག་ལ་ཡ་ད་གྲོས་ཆོད་རབ་དང་རིམ་པ་བཞག་ཚར་བ་རེད། གང་ལྟར་གྲོས་ཆོད་ད་བཞག་ཡོད་རེད། དེ་ཡིན་ན་དངོས་སུ་ཁ་ཡོད་ལག་ཡོད་ལ་གྲོས་ཆོད་བཞག་པ་འདི་གས་འདི་བོད་ནང་གི་ཛ་དྲག་གནས་སྟངས་ལ་ག་ཚོད་ཙམ་ཅིག་ང་ཚོ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། བྱས་དེ་དྲི་བ་གཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ལྟར་ང་ཚོ་དངོས་སུ་དངོས་གནས་ཁ་ཡོད་ལག་ཡོད་ལ་ཡ་བོད་ནང་གི་ཛ་དྲག་གནས་སྟངས་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡོད་ན་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད། རེད་བ། འདི་འདྲའི་ཐོག་ལ་ད་ཕེབས་ཡ་གཅིག་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་མང་པོ་ཞུ་ཡ་ག་ཡི་མེད། ད་ལྟ་བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་དོན་ཚན་གཉིས་པའི་གི་གྲོས་ཆོད་དོན་ཚན་གཉིས་པའི་གི་མཐའ་མ་འདི་ལ་ཡ་འདི་ཞིག་གསུངས་བཞག་ཞི་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་ནས་མངོན་དུ་ཕྱོགས་དགོས་པ་ནན་བརྗོད་བྱ་རྒྱུ་ཞེས་གསུངས་བཞག་ད་གང་ལྟར་ག་རེ་བཤད་ན་མ་བཤད་ནས། བོད་ནང་གི་ཛ་དྲག་གནས་སྟངས་ཡིན་ན་ད་ང་རང་ཚོ་ད་ལྟའི་བོད་དོན་བདེན་མཐའ་གསལ་ཐབས་ཡིན་ན་ད་གང་ལྟར་འདི་རྒྱ་ནག་གཞུང་གི་མཉམ་དུ་སྐད་ཆ་བཤད་ནས་འགྲོ་ཡ་རེད་མ་གཏོགས་དེ་ལས་ལྷག་པའི་ལམ་ཁ་ཅིག་ཡོད་པ་ངས་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་དུས་ག་ལ་ཨེན་ཅི་ག་རེ་ཟེར་དགོས་རེད། ང་ཚོས་སོ་སོའི་གི་གནས་བབ་ག་རེ་རེད། དེ་ངོ་ཤེས་པའི་ཐོག་ནས་ང་ཚོ་གསུང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་གཞུང་འབྲེལ་ད་ཡིག་ཆ་ཨང་16་བྱས། ཨ་ནི་དེ་ནས་16་གི་ཀ་བ་གི་འཛིན་སྐྱོང་ནས་བསྣམས་ཕེབས་རེད། བྱས་ཙང་གོང་ལ་ཨ་ནི་སྤྱི་འཐུས་ཁ་ཤས་འདུག་སེ་གསུངས་སོང་། གཞུང་འབྲེལ་གྱི་ཨ་ནི་ཡིག་ཆ་འདིའི་ཐོག་ལ་ཁ་བྱང་ཅིག་དགོས་ཡ་དང་། ཨ་ནི་མཐའ་མའི་གི་ཨང་བདུན་པ་དེ་ད་བསྒྱུར་བཅོས་གཏང་དགོས་ཡ་ཅིག་ཏུ་མཐོང་བསྡད་ཀྱི་འདུག་དོན་ཚན་ལྔ་པ་ནང་ལོགས་ནས་ཨ་ནི་ཀ་དེ་ནང་ལོགས་ལ་ད་ག་འདྲ་ཉེ་ཆར་གཏན་འབེབས་བྱས་པའི་གི་ད་སྲིད་བྱུས་འདི་གི་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་མེད་པ་བཟོ་ཡས་ཀྱི་ཨ་ནི་ཅིག་མེད་པ་བཟོ་སྟངས་ཀྱི་ད་དེ་གནས་ཚུལ་ག་རེ་ཟེར་བརྗོད་དོན་དེ་གསལ་པོ་ཞེ་པོ་ཅིག་འདུག་ཟེར་འཁེལ་བསྡད་རེད། བྱས་ཙང་འདི་ཡིན་ཙང་ནི་དེ་གི་ཐོག་ནས་ད་ང་ཚོ་འདས་པའི་གི་ལོ་ཁ་འགའ་ཞིག་ནང་ལོགས་ལ་ནི་བོད་ནང་ལོགས་ལ་དངོས་སུ་འཛེམ་ཟོན་ཐོགས་མེད་ཀྱི་ཐོག་ནས་རྦད་དེ་ཨ་ནི་བོད་པ་ལོ་ཆུང་བྱིས་པ་ཚོ་ཨ་ནི་བོད་སྐད་རྒྱག་མ་བཅུག་པ་དང་། ད་ག་ནང་བཞིན་གྱི་གང་ལྟར་བོད་པ་ཡིན་པའི་གི་མ་རྩ་རྩ་བ་ནས་མེད་པ་བཟོ་ཡས་ཀྱི་དེ་འདྲའི་གི་ལས་འགུལ་དེ་སྤེལ་ཡོང་དུས་ཙམ་པ། ལས་འགུལ་དེ་གི་ཐོག་ལ་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་མི་སྒེར་རེད། དེ་འདྲའི་གི་ཐོག་ནས་རྩོམ་ཤོག་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་རེད། དཔལ་ལྡན་ཚོགས་གཙོ་མཆོག་རྒན་རྒྱ་ལོ་ལགས་གཙོས་པའི་གི་ཨ་ནི་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། དེའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཨ་ནི་བོད་ནང་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ནས་ལས་འགུལ་དེ་རླབས་ཆེན་པོ་ཅིག་འདུག་སེ་ཆགས་བསྡད་རེད། དེ་ནི་ཉེ་བའི་ཆར་ལ་སྲིད་བྱུས་གཏན་འབེབས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཅིག་ཚགས་པར་ཁག་ལ་ཡིན་པ་ཡིན་ན། འདི་གི་སྲིད་བྱུས་འདི་ཨ་ནི་བོད་མི་རིགས་དང་བོད་མི་རིགས་གཙོས་པའི་ད་གྲངས་ཉུང་མི་རིགས་རྩ་མེད་བཟོ་ཡས་ཀྱི་ག་འདི་སྲིད་བྱུས་རེད་བྱས་བྱས་ཤུགས་ཆེན་པོ་དེ་ཐོན་ཡ་འདི་ཨ་ནི་ང་ཚོ་བཙན་བྱོལ་དུ་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ཁྲིད་པའི་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རེད། བཙན་བྱོལ་ལ་ཡོད་པའི་བོད་མི་ཚོས་ཀྱི་ད་ལྟ་བར་དུ་འཐབ་རྩོད་བྱས་པའི་གི་ནུས་པ་ཅིག་གལ་སྲིད་ང་ཚོའི་འཐབ་རྩོད་དེ་ད་ལྟ་བར་དུ་ཚད་མཐོ་བོ་ཅིག་སླེབས་མེད་ན། ཨ་ནི་རྒྱ་ནག་གི་སྟོབས་ཆེན་རྒྱ་ནག་ལྟ་བུ་རྒྱལ་ཁབ་ཅིག་གིས་གྲངས་ཉུང་མི་རིགས་ལ་སྤེལ་བའི་སྲིད་བྱུས་འདི་ཚོ། སྲིད་བྱུས་འདི་འདྲ་གི་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་གསར་འགྱུར་ཆེ་ཁག་ནང་ལོགས་མངོན་གསལ་དོད་པོའི་ཐོག་ནས་ཨ་ནི་སྐྱོན་བརྗོད་ཀྱི་རྣམ་པ་བཟོས་དུས་དེ་ཡང་དེ་དཀའ་ལས་ཁག་པོ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོའི་གི་འཐབ་རྩོད་འདི་གང་ལྟར་རྒྱ་ནག་གིས་ད་ལྟ་གོང་ལ་སྤྱི་འཐུས་གསུངས་སོང་། བོད་ནང་ལོགས་ལ་ཡིན་པ་ཡིན་ནའི་ད་གང་ལྟར་འདས་པའི་ལོ་60་ལྷག་ཙམ་ནང་ལོགས་ལ་བོད་མི་རིགས་དེ་གང་ལྟར་རྩ་མེད་བཟོ་ཐུབ་ཀྱི་མེད་པ་སོང་ཙང་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གི་ངོས་ནས་མུ་མཐུད་ནས་མི་རིགས་ཀྱི་འཐབ་རྩོད་དུ་འགྲོ་གི་ཡོད་པ་སོང་ཙང་འདི་ལ་རྒྱལ་སྤྱིའི་སྟེང་ནས་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ངོས་འཛིན་ཅིག་ཐོབ་ཀྱི་ཡོད་དེ། རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཡིན་ཟེར་ག་ཟེར་མ་གཏོགས་གང་ལྟར་སྐད་ཤོར་གྱི་ཡོད་པ་དེ་ཐོན་གྱི་ཡོད་དེ། ང་ཚོས་མུ་མཐུད་ནས་ཤུགས་རྐྱེན་གྱི་དེ་གནད་འགག་ཅིག་མཐོང་གི་འདུག་ད་དེ་འདྲ་རྒྱ་ནག་གིས་དཔེར་ན་ཨ་ནི་ཅིག་སྲིད་བྱུས་དེ་དང་འབྲེལ་བའི་ཐོག་ནས་2024ལོའི་ཨ་ནི་ཅིག་ཕྱི་རྒྱལ་གྱི་དེ་འདྲ་སྐད་བརྡ་རིག་པ་གི་ཨ་ནི་ཅིག་མཁས་པ་ཨ་ནི་ཀྲེ་ཆ་ཨ་ནི་རོ་ཇི་ལགས་ཁོ་རང་གིས་དེབ་ཅིག་བྲིས་ཡོད་རེད། དེབ་དེ་ག་རེ་རེད་ཟེར་ན། བོད་ནང་ཨ་ནི་བོད་ནང་སྐད་ཡིག་ཨ་ནི་བཙན་གནོན་གྱི་ཆབ་སྲིད་ལབ་ཅིག་དཔལ་ལྡན་ཚོགས་གཙོ་མཆོག Politics of Language Oppression in Tibet ལབ་ཅིག་བྱས་ཙང་ཁོ་རང་གིས་དེ་ཐོན་ཡོད་རེད། 2024འདིའི་ནང་ལོགས་ལ་ ཁོ་རང་བོད་ལ་ཕེབས་པའི་ཐོག་ནས་ཨ་ནི་སྐད་ཡིག་ཐོག་ལ་ཨ་ནི་ག་རེ་ཟེར་ན་ཐབས་ཅིག་གནས་སྟངས་ག་རེ་ཡོད་མེད་དེ་ཚོ་ཉམས་ཞིབ་ཀྱི་ཐོག་ནས་ཞེ་པོ་ཅིག་བཏོན་བཞག་དེའི་ཉེ་ཆར་ཨ་ནི་ཅིག་གི་ད་ལྟ་སྲིད་བྱུས་འདི་ཐོན་གྱི་རེད་ཟེར་ཡ་གི་གནས་ཚུལ་འདི་ཡོང་བའི་སྐབས་སུ་ཡང་ཁོང་རང་གིས་རྩོམ་ཅིག་ཐོན་ཡོད་རེད། རྩོམ་འདིའི་ནང་ལོགས་ལ་དཔེར་ན་བོད་ནང་ལོགས་ལ་ཅིག་མགོན་པོ་རྣམ་རྒྱལ་ཡིན་ན་ཨ་ནི་ཅིག་མི་རིགས་ཀྱི་སྐད་ཡིག་གི་ཆེད་དུ་སྐུ་ལས་བསྐྱོན་ནས་ཉེ་ཆར་གྲོངས་རེད། བྱས་ཙང་ཁོ་ཚོ་ཁོང་རང་གིས་ཨ་ནི་གྲོངས་པའི་གནས་ཚུལ་དེ་ཚོ་འདུག་སེ་འཁེལ་ཤག་ད་གནད་དོན་གཅིག་ང་ཚོ་བསམ་བློ་བཏང་བ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་སྤྱིར་བཏང་སྐད་རིགས་བཙན་གནོན་བྱེད་ཀྱི་ཨ་ནི་ཅིག་ཐབས་ཇུས་ཟེར་ན་སྲིད་ཇུས་དེ་ནུབ་ཕྱོགས་ཀྱི་ཨ་ནི་མཚན་ཉིད་རིག་པ་ཨ་ནི་མཁས་པ་ཨ་ནི་ག་རེ་ཟེར་མའི་ཀལ་ཧྥུ་ཀོཊ་ལབ་འདི་གི་ཨ་ནི་མི་རིགས་རྩ་གནོན་སྐད་ཡིག་རྩ་གནོན་གྱི་ཨ་ནི་བྱེད་ཐབས་བཞི་ཟེར་ཅིག་སྤེལ་འདུག་བ། བྱེད་ཐབས་དང་པོ་དེ་ག་རེ་ཟེར་ན་ཨ་ནི་གཞུང་གི་ངོས་ནས་ཨ་ནི་ངེས་གཏན་ཅིག་བཟུང་བ། ངེས་གཏན་བཟུང་བ་ཟེར་དུས་ཙམ་པ་མི་རིགས་གཅིག་གི་མི་རིགས་བྱེ་བྲག་པ་གཅིག་གི་ཨ་ནི་སྐད་ཡིག་དེ་ཨ་ནི་མི་རིགས་ཁྱོན་ཡོངས་ཀྱི་ཨ་ནི་དེའི་ཁྱབ་ཁོངས་དུ་ངོས་བཟུང་ཐུབ་པ་ཟེར་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན་དེ་གི་གནད་དོན་ངོས་བཟུང་ཚུལ་བའི་ཐོག་ནས་ཨ་ནི་དེ་ཁྱོན་ཡོངས་ལ་བཀབ་ཐུབ་པ་ཟེར་ཏེ། གསུམ་པ་དེ་ག་རེ་ཟེར་ན་དེ་ལ་ཨ་ནི་མ་དངུལ་རྩ་འཇོག་བྱེད་དགོས་པ་ད་འགྲོ་སོང་བཏང་དགོས་རེད། ཨ་ནི་བཞི་པ་དེ་ག་རེ་ཟེར་ན་དྲག་ཤུགས་ཟེར་ཏེ་ཐབས་རྩལ་བཏང་དགོས་རེད། བྱས་ཙང་ཐབས་ལམ་བཞི་པའི་ཐོག་ནས་ཨ་ནི་ཅིག་སྐད་ཡིག་རྩ་གནོན་བྱེད་ཀྱི་སྲིད་ཇུས་ད་གཞུང་ལུགས་ཡོད་རེད་ཟེར་བྱས་དེ་འདྲ་ཁོང་རང་གིས་གསུངས་བཞག་བྱས་ཙང་འདི་ཡིན་དུས་ད་ལྟ་ཉམས་ཞིབ་བྱེད་མཁན་པོ་རོ་ཕེ་སར་སློབ་དཔོན་ཁོང་རང་གིས་ནས་བོད་ནང་ལོགས་ལ་ཨ་ནི་གཞུང་ལུགས་འདི་ག་རང་རྒྱ་ནག་སྲིད་གཞུང་གིས་ལག་བསྟར་བྱས་ནས་འགྲོ་འདུག་ཟེར་བྱས་གསུངས་བཞག་དེ་ཡིན་དུས་ཙམ་པ་ང་ཚོ་བོད་བཙན་བྱོལ་ལ་ཡོད་མཁན་བོད་མི་ཚོའི་ངོས་ནས་རྒྱ་ནག་ག་རེ་བྱེད་ཀྱི་འདུག་འཛམ་བུ་གླིང་ཁྱོན་ཡོངས་ལ་གནས་སྟངས་ག་རེ་རེད་འདུག་དེའི་ཐོག་ལ་ཨ་ནི་མ་གོ་མ་བདེ་བ་མེད་པ་དང་ཨ་ནི་སོ་སོའི་ངོས་ནས་ཨ་ནི་བོད་སྐད་བཤད་པ་དང་ཉན་པ་བྲིས་པ་དང་ཀློག་པ་དེ་གནང་རོགས་གནང་ཟེར་ཞུ་གི་ཡོད། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་གཙོ་མཆོག་ད་ལྟ་ང་རང་ཚོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་བཀའ་ཤག་གི་ཡིག་ཆ་16ཀ་གི་བགྲོ་གླེང་ཆ་ཤས་ལེན་པའི་ཐོག་ནས། ཉེ་ལམ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་མཁན་གྱི་ཨ་ནི་ཁྲིམས་ཅིག་བཟོས་པའི་ཐོག་ནས་ད་དེ་ལ་ང་ཚོས་ཀྱི་ངོ་རྒོལ་ལབ་ན་རེད། གི་གཏམ་བཤད་རེད། བསྒྲགས་གཏམ་གྱི་བརྒྱུད་རིམ་པའི་ཐོག་ནས་གྲོས་ཚོགས་འཐུས་མི་ཕལ་ཆེར་ད་ཧ་ལམ་ཆ་ཚང་གིས་ཆ་ཤས་ལེན་པའི་ཐོག་ནས་དེ་མ་འགྲིག་པ་དང་། དེ་གི་རྐྱེན་པའི་ཐོག་ནས་བོད་མི་རིགས་ལ་ཉེན་ཁ་ག་རེ་ཡོང་གི་ཡོད་པ་ཕལ་ཆེར་ཁ་ཕྱོགས་གཅིག་རེད་ཤག་ཚང་མ། དེ་སོ་སོའི་ངོས་ནས་གལ་ཆེན་པོ་མཐོང་སོང་། ལྷག་པར་དུ་དཔལ་ཚོགས་གཙོ་མཆོག་ད་ང་གྲོས་ཚོགས་དེ་ནས་ལོ་10ཟིན་འགྲོ་གི་ཡོད་རེད། ངས་སྟོང་ཆ་ཅིག་ནམ་རྒྱུན་ངོས་འཛིན་ཞུ་བའི་གཅིག་དེ་ང་རང་ཚོ་གི་གྲོས་ཚོགས་ཀྱི་ངོས་འཛིན་ཡིན་ན་རེད། དེ་ག་ནང་བཞིན་ལས་བསྡོམས་ཀྱི་གྲོས་ཚོགས་ནང་ལོགས་ལ་ཧ་ལམ་བརྒྱ་ཆ་80འདྲ་བོ་ཅིག་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་ཅིག་ལྷན་ཁང་ཁག་གི་སྐད་ཆ་བཤད་པ་སྐབས་སུ་ལ་མང་ཆེ་བཙན་བྱོལ་ནང་ལོགས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ནང་སྲིད་རེད། འཕྲོད་བསྟེན་རེད། དེ་ནང་བཞིན་ཕྱི་འབྲེལ་གྱི་སྐབས་སུ་ལ་སྐབས་རེ་ང་ཚོ་རྒྱལ་སྤྱིའི་ལས་འགུལ་གྱི་ཐོག་ནས་ཨ་ནི་ལམ་ཙམ་ཅིག་ལེན་གྱི་ཡོད་རེད། ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྐབས་སུ་ལ་ཡང་ཁ་ཕྱོགས་ག་འདྲས་ཅིག་འགྲོ་གི་ཡོད་མེད་ད་གྲོས་ཚོགས་འཐུས་མི་ཚང་མ་ཤེས་ཀྱི་ཡོད་རེད་བ། ཡིན་ན་ད་ལན་གྱི་ཁ་ཕྱོགས་དེ་དཔེ་གནད་འགག་ཆེན་པོ་ཅིག་གང་ཡིན་ཟེར་ན། ང་ཚོ་གཞུང་བཙུགས་དགོས་ཡས་ཀྱི་དམིགས་ཡུལ་ཁོ་རང་བོད་ནང་ལོགས་ཀྱི་བོད་མི་གི་མགྲིན་ཚབ་མཚོན་དགོས་ཀྱི་ཡོད་ན་བོད་ནང་ལོགས་ཀྱི་གནས་སྟངས་དེ་ང་ཚོ་གིས་རྟོགས་པའི་ཐོག་ནས་ཨ་ནི་བགྲོ་གླེང་བྱེད་དགོས་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད་བ། ཉེ་བའི་ཆར་ལ་ང་བོད་ནས་ཕྱིས་སུ་སླེབས་མཁན་གཅིག་མཉམ་དུ་བཀའ་མོལ་བྱུང་འདུག་ཁོ་རང་གསུང་གི་འདུག་མཚམས་མཚམས་གྲོས་ཚོགས་འདུག་ཅེས་ལྟ་ཡོང་དུས་འབྲེལ་བ་ཞེ་དྲག་མི་འདུག་བ་བསམ་བསམ་ཚོར་བ་ཡོང་གི་འདུག་ལབ་ཀྱི་འདུག་དེ་བོད་ནང་ལོགས་བོད་མི་གཅིག་གླེང་མཁན་གཅིག་གི་སེམས་ཚོར་གྱི་ཐོག་ནས་ད་རིང་གི་བགྲོ་གླེང་གི་ཐོག་ནས་བོད་ནང་ལོགས་ཀྱི་གནད་འགག་དེ་སྒང་ལ་ང་ཚོ་ལག་པ་གཅིག་འཆང་ཡོང་དུས་རང་བཞིན་གྱི་ཨ་ནི་གྲོས་ཚོགས་ཀྱི་ཁ་ཕྱོགས་དེ་གཅིག་དང་གཅིག་སྒྲིལ་གྱི་རྣམ་པ་དེ་རང་བཞིན་གྱི་དེ་ནི་མཚོན་ཐུབ་ཀྱི་འདུག་བ། ད་དེ་གི་ཐོག་ནས་ང་ཚོ་བགྲོ་གླེང་ག་འདྲས་བྱ་དགོས་ཀྱི་རེད་ཟེར་ལབ་བྱས་བཀའ་མོལ་ཡོང་གི་ཡོད་རེད། དེ་སོ་སོ་གི་བསམ་ཚུལ་དེ་ཞུ་འདོད་བྱུང་སོང་། དེ་ནི་གོང་དུ་ཕྱག་སྦྲེལ་མང་པོ་ཅིག་གིས་བཀའ་མོལ་གནང་བ་ཚང་མ་ལ་རྒྱབ་སྐྱོར་ཞུ་གི་ཡོད། བསྐྱར་འདེབས་ཞུ་མེད། དེ་ནི་བཀའ་ཤག་གིས་ད་ལྟ་གྲོས་འཆར་གྱི་ཐོག་ནས་ལྔ་པ་དེ་ནང་ལོགས་ལ་དོན་ཚན་63དེ་ནང་ལོགས་ལ། ད་ལན་གྱི་ཨ་ནི་ཁྲིམས་འདི་ད་བོད་དང་རྒྱ་ནག་ཙམ་མ་ཟད་དེའི་གི་ཕྱི་ལ་ཡོད་མཁན་གྱི་ཨ་ནི་ད་ལྟའི་རྒྱ་ནག་གི་ཁོ་རང་ཚོ་གི་དམིགས་ཡུལ་འདི་གཞིར་བཟུང་མ་འགྲོ་ན་དེ་ཁྲིམས་འགལ་ཅིག་ངོས་འཛིན་ཞུ་གི་ཡོད་པ་དང་དེ་ལ་རྩད་གཅོད་བྱེད་རྒྱུ་ཟེར་ལབ་ནས་ད་བཏོན་ཡོད་རེད། ད་འདི་དམར་རྗེན་བཏོན་ཡོད་རེད། ང་རང་ཚོ་བཤད་བསྡད་ཡ་བྱེད་རོགས། རྒྱལ་མཚམས་བརྒལ་བྱས་དྲག་གནོན་བྱས་ཙང་དེ་རིང་ང་ཚོ་མི་རེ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 ་ཡར་ལངས་སྐྱོར་དེ་ཆ་ཚང་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གི་ཁོ་རང་ཚོ་གི་ཁྲིམས་ཀྱི་ཐོག་ནས་ དེ་ལ་དཔག་པའི་ང་རང་ཚོ་གྲ་སྒྲིག་བྱེད་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་འདི་དམིགས་ཡུལ་ཟིན་པའི་ཐོག་ནས་མ་འོངས་པ་ང་རང་ཚོ་གི་འཛམ་བུ་གླིང་ཡོངས་ལ་བོད་དོན་གྱི་ལས་འགུལ་འདི་ཐོག་ལ་ཨ་ནི་ཁོ་རང་ཚོ་གི་འགོག་ཐབས་བྱེད་ཡ་གི་ཐབས་ཤེས་ཐབས་ལམ་ཅིག་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་ནང་བཞིན་ཉེ་བའི་ཆར་ལ་ཧོང་ཀོང་ལ་National Security Law བཟོ་བ་རྗེས་ནས་ཨ་ནི་ཧོང་ཀོང་གི་ལས་འགུལ་བ་ཕྱི་ལོགས་མང་པོ་ཅིག་ལ་ཡང་ཁྲིམས་འགལ་གྱི་ཐོག་ནས་ནག་ཉེས་བཙུགས་བྱས་དེ་གི་ཕ་མ་འཛིན་བཟུང་བྱས་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ད་ལྟ་བཟོས་དང་བཟོ་བཞིན་པ་རེད། དེ་གི་ཨ་ནི་ལམ་ཁ་ཐོག་ལ་འགྲོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བོད་རྒྱལ་ཁབ་རང་དབང་རང་བཙན་གྱི་ཐོག་ནས་རང་བཙན་གྱི་འཐབ་རྩོད་བྱེད་ཀྱི་ཡོད་ན་འདྲ། སྲིད་བྱུས་དབུ་མའི་ལམ་གྱི་ཐོག་ནས་དབུ་མའི་ལམ་བཤད་ཀྱི་ཡོད་ན་འདྲ། རྒྱ་ནག་གི་ལྟ་སྟངས་ཀྱི་ཐོག་ནས་ཚང་མ་ཁྲིམས་འགལ་ཆགས་ཚར་རེད། བྱས་ཙང་དེ་གི་ཐོག་ནས་ད་ང་རང་ཚོ་དགོངས་པ་བཞེས་དགོས་དེ་ཧ་ལས་གལ་ཆེན་པོ་རེད། དེ་ནང་བཞིན་གཅིག་སྒྲིལ་གྱི་ཐོག་ནས་བཀའ་མོལ་མང་པོ་གནང་སོང་། ང་རང་ཚོ་གཞན་གྱི་མ་འགྲིག་པ་དེ་མཐོང་བདེ་བོ་ཅིག་དང་སྐབས་རེ་ལབ་བདེ་བོ་ཡོད་རེད། སོ་སོའི་གི་མ་འགྲིག་རྒྱུ་དེ་མཚམས་མཚམས་སོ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 ་དཔྱད་ཞིབ་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་མི་གཅིག་ཡིན་པའི་ཐོག་ནས་རང་བཞིན་གྱི་ཨ་ནི་སྐབས་རེ་སྐྱོན་ཆ་རེ་འགྲིག་མ་འགྲིག་ཡོང་གི་ཡོད་རེད། ཡོང་སྲིད་པ་ཅིག་རེད། ཡིན་ན་ཡང་ང་ཚོ་བོད་ལ་ཐུག་པ་སྐབས་སུ་ལ་དགྲ་བོ་རྒྱ་ནག་ལ་ཐུག་པ་སྐབས་སུ་ལ་ང་ཚོ་བོད་མི་མདོ་གསུམ་ཁམས་གསུམ་གཅིག་སྒྲིལ་ཡིན་པའི་རྣམ་པ་དེ་ཚོར་བ་དེ་ལེན་པའི་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་པ་ཡིན་ན། ཁྲིམས་འདི་ལྟ་བུ་ག་ཚད་བཟོས་པ་ཡིན་ན་ཡང་ང་ཚོ་དེ་ལ་གདོང་ལེན་བྱེད་ཐུབ་རེད། དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་རེ་ཟུང་གིས་དེ་ལ་གསུངས་སོང་། 2008ལ་ང་རང་ཚོ་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་ཨ་ནི་ཁྲིམས་འཆར་ཡིག་ཆ་ཅིག་ཡོད་རེད་བ། ད་དེའི་ཐོག་ལ་དངོས་གནས་བསྐྱར་ཞིབ་བྱེད་ཀྱི་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་དེ་བཤད་པ་ཙམ་གྱིས་རང་བཞིན་གྱིས་ཡང་ང་རང་ཚོ་གི་ནང་ཁུལ་གྱི་ཡང་ཅིག་སྐབས་རེ་ཆབ་སྲིད་ཀྱི་ཐོག་ནས་མ་ཡིན་པ་དངོས་ཡོད་ཀྱི་ཐོག་ནས་ཨ་ནི་གནས་སྟངས་དེ་ག་འདྲས་ཆགས་བསྡད་ཤག་དེ་ལ་དཔྱད་ཞིབ་ཅིག་བྱས་པའི་ཐོག་ནས་དེ་ལ་ནུས་མེད་བཏང་དགོས་ཀྱི་འདུག་དང་མི་འདུག་ལྷག་པར་དུ་ང་རང་ཚོ་དཔལ་ལྡན་སྲིད་སྐྱོང་གིས་དབུ་ཁྲིད་པའི་ཐོག་ནས་འཛིན་སྐྱོང་བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས་དེ་ལ་དོ་སྣང་བྱེད་དགོས་ཅིག་གནང་གི་ཡོད་རེད་ལ། དེ་གནད་འགག་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་འདི་བཟོས་ཚར་བའི་རྗེས་ལ་ཉེ་བའི་ཆར་ལ་རྒྱ་ནག་ནང་ལོགས་ནས་ངོ་རྒོལ་བྱེད་མཁན་ད་མི་རིགས་འདྲ་མིན་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཇི་ཙམ་དྲག་གནོན་བྱས་ཙང་དེ་ལ་སྒེར་ལངས་ཡོད་ཙང་ཞི་ཅིན་ཕིང་གིས་ཕྱོགས་གཅིག་ནས་ཧ་ལམ་ཁོ་རང་ལ་དཔེ་འགྱུར་བ་བཏང་ཡ་མེད་པའི་རྣམ་པ་འདྲ་བོ་ཅིག་སྟོན་གྱི་ཡོད་རེད་དེ། དོན་དམ་པ་ལ་ཉེ་བའི་ཆར་ལ་རྒྱ་ནག་གི་གནས་སྟངས་ག་འདྲས་རེད། ཁོ་རང་གི་ཉེ་འཁོར་གྱི་མི་ཚང་མ་མེད་པ་ཆགས་ཡོད་རེད། ནང་ལོགས་ལ་ཧ་ལམ་གྱི་ཉེན་ཁ་ཆེན་པོ་ཅིག་ག་དུས་སྦོ་ལུག་ཡོང་བསམ་པའི་སེམས་ཁྲལ་དང་གནས་སྟངས་ཅིག་ཐུག་བསྡད་ཡོད་རེད། བྱས་ཙང་ང་རང་ཚོ་གི་སྐབས་འཐབ་རྩོད་ཀྱི་ཐོག་ནས་ལོ་མང་པོ་འགྲོ་རེད་དེ། ནམ་ཅིག་ང་ཚོ་གོ་སྐབས་སླེབས་ཀྱི་རེད་ལབ་ཡ་དེ་གཅིག་བྱས་ན་གོ་སྐབས་དེ་སླེབས་རུང་ཡོད་སྲིད་པའི་གི་གནས་སྟངས་ཅིག་ཆགས་སྲིད་ཀྱི་རེད་ད། དེ་ཆགས་པའི་ཐོག་ནས་གཙོ་བོ་དེ་ད་ད་རིང་དཀའ་ངལ་ག་ཚད་འཕྲད་ན་ཡང་ང་རང་ཚོ་གཅིག་སྒྲིལ་གྱི་རྣམ་པ་ཐོག་ནས་ལས་ཀ་བྱས་བསྡད་ཡོད་ན་ཉི་མ་གཅིག་ནམ་ཞིག་གོ་སྐབས་ཡོང་གི་རེད་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཡིག་ཆ་ཨང་16། བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་དང་། ད་ལྟ་བཀའ་ཤག་གི་རེད་ལབ་ཀྱི་ཡོད་དེ་ནས་ད་ང་ཚོ་གྲོས་ཆོད་བ་དེ་ལ་ཚེས་གྲངས་དང་གྲོས་འཆར་བཏོན་མཁན་སུ་ཡིན་གང་ཡང་ཡོད་མ་རེད་ད། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16གི་ཀ་པ་དེ་ཚོ་གཉིས་ཐོག་ལ་སོ་སོའི་བགྲོ་གླེང་ལེན་གྱི་ཆ་ཤས་ལེན་པའི་ཐོག་ནས་ད་ག་རེ་ཞུ་འདོད་ཡོད་ཞུས་པ་ཡིན་ན། ད་ང་ཚོ་བོད་ཀྱི་ཛ་དྲག་གནས་སྟངས་རེད། ད་ག་ནང་བཞིན་ད་ལྟ་བཀའ་ཤག་ཞུ་རོགས། བཀའ་ཤག་འཁྱེར་ཡོང་བའི་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་འཁྱེར་ཡོང་བ་དེ་བཀའ་ཤག་གིས་གསུང་ཡས་ལ་ད་སྤྱི་ཟླ་2026སྤྱི་ཟླ་3པའི་ཚེས་12ཉིན་ཨ་ནི་རྒྱ་ནག་མི་མང་འཐུས་མི་ཚོགས་ཆེན་ནང་ལ་ཨ་ནི་ཁྲིམས་ཡིག་ཅིག་ད་ཆོས་དང་རིག་གཞུང་དེ་འདྲའི་རྩིས་མེད་བཏང་ཡག་ཐོག་ཁྲིམས་ཡིག་ཅིག་བཞག་ཡོད་རེད། ད་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ད་གྲོས་ཆོད་ཅིག་བཞག་དགོས་ཀྱི་འདུག་གསུངས་ནས་ད་འཁྱེར་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གྲོས་ཆོད་གྲོས་འཆར་དེ་ད་ལྟ་བར་དུ་ད་བོད་ནང་ལ་ཆོས་དང་རིག་གཞུང་མི་རིགས་རྩ་མེད་བཏང་གི་ཡོད་པ་དང་ཁོར་ཡུག་རྩ་མེད་བཏང་གི་ཡོད་པ་དང་དེ་ཚོ་རབ་དང་རིམ་པ་ང་ཚོ་གི་གྲོས་ཆོད་བཞག་དང་བཞག་བཞིན་པ་རེད། ད་འདོད་ད་མ་འོངས་པ་ཡིན་ནའི་འདི་ཡོང་ཡས་ཡིན་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་ནང་བཀའ་མོལ་གསུང་ཡས་བྱུང་སོང་། གྲོས་ཆོད་བཞག་བཞག་གཅིག་པུ་མིན་པ་བྱས་ད་དོན་ལ་འཁེལ་དགོས་ཡ་དེ་སོ་སོའི་ངོས་ནས་དོན་ལ་འཁེལ་དགོས་ཡ་དེ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་ད་ལྟ་བར་དུ་ང་ཚོས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། ཨ་ནི་ཕྱིའི་ཁ་ལ་ཞུ་གཏུག་འགྲོ་གི་ཡོད་རེད། ཨ་ནི་མི་ངོ་རེ་ངོ་རེ་སོ་སོའི་ངོས་ནས་ཨ་ནི་ལས་འགུལ་སྤེལ་གྱི་ཡོད་ན་རེད། ད་གང་ཅིའི་ཐོག་ནས་རབ་དང་རིམ་པ་ད་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ལབ་དུས་རང་བཞིན་ཆབ་སྲིད་ཀྱི་ད་འབྲེལ་བ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་འདི་གོང་གི་སྤྱི་འཐུས་གཅིག་གིས་གསུངས་སོང་བ། ད་ལྟ་བར་དུ་ང་ཚོ་གྲོས་ཚོགས་ནང་ལ་མང་ཆེ་ད་ གཞིས་ཆགས་གནས་སྟངས་རེད། མི་མང་དཀའ་ངལ་རེད། དེ་འདྲས་བཤད་བསྡད་ཡོད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ཆབ་སྲིད་ཀྱི་གནས་སྟངས་ཡིན་དུས་དེའི་ཐོག་ལ་དམིགས་བསལ། ལྷག་པར་དུ་འཛིན་སྐྱོང་བཀའ་ཤག་ནང་ནས་སྲིད་སྐྱོང་གི་འགན་ལེན་དགོས་ཡ་དེ་གཙོ་བོ་ངས་མཐོང་གི་ཡོད། ད་ང་ཚོ་སྤྱི་འཐུས་ངོས་ནས་བསམ་ཚུལ་བཏོན་ཡ་དང་དྲི་བ་དྲི་ཡ་དང་དེ་འདྲ་མ་གཏོགས་ང་ཚོ་ལ་དབང་ཚད་ཡོད་མ་རེད་ལ། འདི་མ་གཏོགས་ལག་པ་འཆང་ས་ཡོད་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་བོད་ནང་དཀའ་ངལ་སེལ་ཐུབ་ཡ་ལ་གྲོས་ཆོད་གཅིག་པུ་བཞག་པ་ཐོག་ནས་མ་ཡིན་པ། ད་འདི་ནང་མང་པོ་ཅིག་ཡོད་རེད། ལས་འགུལ་སྤེལ་ཡ་ཡིན་པ་དང་ཞུ་སྐུལ་སྤེལ་གྱི་ཡོད་དང་ཞུ་གཏུག་བྱེད་དགོས་ཡ་དང་འདྲ་མིན་ཡོད་རེད་དེ། དེ་ཚོ་གཅིག་པུ་བྱས་ནས་ད་ལྟ་བར་དུ་བྱས་བསྡད་པ་རེད། ང་ཚོ་དཀའ་ངལ་སེལ་ཐུབ་ཡོད་རེད་པས། ཐུབ་ཡོད་མ་རེད། མ་ཐུབ་པའི་སྒང་ལ་ད་དུང་རྒྱ་ནག་གིས་ཁྲིམས་ཡིག་གསར་བ་ཅིག་བཞག་བསྡད་ཡོད་རེད་བ། ཁྲིམས་འགལ་གྱི་ཐོག་ནས། དེ་འདྲ་ཡིན་དུས་ད་འདི་དཀའ་ངལ་སེལ་ལ་ཐད་ཀར་རྒྱ་ནག་མཉམ་དུ་བཀའ་མོལ་གནང་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་རེད། ད་འཛིན་སྐྱོང་ད་ལྟ་བཀའ་ཤག་སྐབས་16་པ་འདི་ལས་ཡུན་རྫོགས་འགྲོ་གི་ཡོད་རེད། འདི་བར་དུ་ལ་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་ཡའི་ཐོག་ནས་ཕྱག་ལས་ག་རེ་གནང་ཡོད་རེད། སྤྱི་འཐུས་ཚོ་གིས་འགན་ཁུར་ནས་དྲི་བ་དྲིས་དུས་ཙམ་པ་ལ་དེ་ལ་འགན་བཞེས་པའི་ཐོག་ནས་ལན་ཅིག་སྤྲད་པ་ཡིན་ན་ཡག་པོ་ཡོད་རེད། ཐབས་ཇུས་ཚོགས་འདུ་ཡིན་ལ་ཚོགས་ཀྱི་ཡོད་རེད། འདི་ཚོ་ཐོག་ལ་བཀའ་མོལ་ག་རེ་བྱུང་གི་ཡོད་རེད། དེ་མིན་པ་ཡིན་ན་གསང་བའི་གི་ཐོག་ནས་ཚོགས་དགོས་ཀྱི་ཡོད་ནས་ཚོགས་བྱས་ཆབ་སྲིད་ཀྱི་ཐོག་ནས་ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་ཤེས་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་མི་ཡིན་ལབ་ཀྱི་ཡོད་རེད། སྤྱི་འཐུས་ལབ་དུས་ད་ང་ཚོ་ག་རེ་བྱེད་ཀྱི། འཛིན་སྐྱོང་བཀའ་ཤག་གིས་གཙོ་བོ་སྲིད་སྐྱོང་འགན་བཞེས་པའི་ཐོག་ནས་ག་རེ་གནང་གི་ཡོད་ང་ཚོ་ཤེས་ཀྱི་ཡོད་མ་རེད། ད་མི་མང་གིས་མཁྱེན་དགོས་ཀྱི་ཡོད་རེད། ང་ཚོ་སྤྱི་འཐུས་ལབ་དུས་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནས་ཆབ་སྲིད་ཀྱི་ད་བོད་ནང་དཀའ་ངལ་སེལ་ཡ་ལ་ང་ཚོས་ཀྱི་བསམ་ཚུལ་བཏོན་ཡ་དང་དྲི་བ་བཏོན་ཡ་ཙམ་ཅིག་མ་གཏོགས། དོན་ངོ་མ་ལས་ཀ་ག་རེ་བྱེད་ཀྱི་ཡོད་ཤེས་ཀྱི་ཡོད་མ་རེད། ད་འདི་མ་ཡིན་པའི་གི་ལས་འགུལ་སྤེལ་ཕྱོགས་རེད། ཞུ་སྐུལ་འགྲོ་ཡ་རེད། འདི་ཚོ་ཚང་མ་ཡོངས་གྲགས་ཕྱི་གསལ་ནང་གསལ་རེད། ང་ཚོ་གཞུང་འབྲེལ་གྱི་མ་བྱེད་པ་ཡིན་ནའི་མི་སྒེར་སོ་སོ་གིས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རབ་དང་རིམ་པ་དངོས་གནས་ཧ་ལས་ཡ་གི་དེ་འདྲའི་ལས་འགུལ་སྤེལ་བསྡད་མཁན་དེ་འདྲ་ཡོད་རེད། ད་གལ་ཆེ་ཤོས་ང་ཚོ་བོད་ལ་དཀའ་ངལ་སེལ་དགོས་ཀྱི་ཡོད་ན་བོད་རྒྱ་ནག་དང་ཐད་ཀར་བཀའ་མོལ་གནང་ཐུབ་དགོས་ཀྱི་ཡོད་རེད་བ། འདི་ལ་ད་ལྟ་བར་དུ་ལོ་5་ནང་ལ་ཐབས་ཤེས་ག་རེ་བྱས་ཡོད་རེད། ཐབས་ལམ་ག་རེ་འཚོལ་ཡོད་རེད། གྲོས་ཆོད་གཅིག་པུ་བཞག་བྱས་ཨ་ནི་ཕྱི་རྒྱལ་ཁག་ལ་འགྲོ་བྱས་ཨ་ནི་ཕྱི་རྒྱལ་མི་སྣ་ཐུག་བྱས་དེ་ཚོ་ལ་སྐད་ཆ་བཤད་གཅིག་པུ་བྱས་ནས་དཀའ་ངལ་སེལ་ཐུབ་ཀྱི་ཡོད་པ་འདི་དགོངས་ཀྱི་ཡོད་པས། འདི་མིན་ན་སེལ་ད་ལྟ་བར་དུ་བཀའ་མོལ་ཞུས་བྱས་ག་རེ་དཀའ་ངལ་སེལ་ཐུབ་སོང་། བོད་ནང་ལ་དཀའ་ངལ་སེལ་ཐུབ་ཡ་ཚབ་ད་ལྟ་ཁྲིམས་འགལ་གྱི་ཁྲིམས་ཡིག་ཅིག་བཞག་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས། ད་བོད་ནང་ཛ་དྲག་གི་གནས་སྟངས་ཐུག་གི་རེད་ལབ་དུས་ད་ལྟ་ཁ་ཤས་བཀའ་མོལ་ཡོང་གི་འདུག་བ། སྲིད་སྐྱོང་མེད་ན་ཧ་ལམ་འགྲིག་གི་ཡོད་རེད། སྲིད་སྐྱོང་མེད་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་མར་གནང་ཚར་བའི་མཇུག་གུ་ལ་སྲིད་སྐྱོང་ལབ་དུས་ག་རེ་ཟེར་ན་ཆབ་སྲིད་ཀྱི་སྐུ་དབང་བཞེས་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། བོད་ནང་ཛ་དྲག་གནས་སྟངས་འདི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཛིན་སྐྱོང་བཀའ་ཤག་བཀའ་བློན་གཞན་པ་ཡོད་པ་ཡིན་ན་དེ་ཚོ་འགན་འཁུར་ཐུབ་ཀྱི་མ་རེད། ལན་རྒྱག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ངེས་པར་དུ་སྲིད་སྐྱོང་གིས་མ་འོངས་པ་བོད་ནང་ཛ་དྲག་གནས་སྟངས་བྱུང་བ་ཡིན་ན་དགོངས་པ་ངེས་པར་དུ་བཞེས་བྱས་ཆ་ཤས་ག་ཚོད་ལེན་ཐུབ་ཐུབ་ལེན་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་ཡིན་པ་ནི་རེད། མི་མང་གིས་བལྟས་བསྡད་པ་ཡིན་པ་ནི་རེད། བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས། བོད་རྒྱ་དཀའ་ངལ་སེལ་ཐབས་ཐོག་ནས་ཡིན་ན་རེད། ག་རེ་ག་རེ་བྱེད་ཀྱི་ཡོད་མེད་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། གསང་བའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་ན་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་ཐོག་ལ་གསལ་བོ་ཤེས་ཐུབ་ཀྱི་མེད་པ་ཡིན་ནའི་གསང་བའི་ཐོག་ནས་ང་ཚོ་གིས་ཚོགས་དགོས་ཀྱི་ཡོད་ན་ཚོགས་ནས་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་པ་ཅིག་ཤེས་ཐུབ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཐབས་ཇུས་ཚོགས་འདུ་ཡིན་ན་ལོ་རེ་ལོ་རེ་འགྲོ་སོང་ཆེན་པོ་ཞིག་བཏང་ཚོགས་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཅིག་ཤེས་ཀྱི་ཡོད་མ་རེད། ཐ་ན་ལས་བསྡོམས་ཡོད་མ་རེད། གསལ་བསྒྲགས་ནང་ལ་དམིགས་བསལ་ཁ་གསལ་གྱི་ཡོད་མ་རེད། བཀའ་ཤག་གི་དགོངས་དག་གཏམ་བཤད་ནང་ལ་ཡིན་ནའི་ཡོང་གི་ཡོད་རེད་དེ་ཡོད་མ་རེད་གང་ཡང་། ད་ང་ཚོ་ནག་ཁུང་ནང་བཞག་ལ་འགྲིག་གི་རེད། ནག་ཁུང་ནང་བཞག་པ་དེ་གཅིག་པ་རེད། ལས་འགུལ་སྤེལ་ཡ་ཐོག་ལ་ཞེ་པོ་འགྲེལ་བཤད་སྐྱོན་པ་ཡིན་ན་སྐྱོན་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ཚང་མས་མཐོང་གསལ་དེ་རེད། ཕྱི་གསལ་ནང་གསལ་རེད། སྲིད་སྐྱོང་ཡིན་ནའི་ད་ག་ཚོད་ཕེབས་སོང་ཕྱི་རྒྱལ་ཁག་ལ། ད་ད་ལྟ་གྲོས་ཆོད་ནང་ཡོད་བསྡད་པ་དེ་ཚོ་ལག་བསྟར་བྱེད་བསྡད་ཡོད་རེད་བ། གསར་པ་ག་ཡང་མ་རེད་བ། ཞུ་གཏུག་འགྲོ་ཡ་རེད། ག་ལོག་རེད། ད་ལྟ་འདི་ཕྱི་རྒྱལ་ཁག་ནང་དེ་ཚོ་འགྲོ་ནས་སྐད་ཆ་བཤད་ཡ་རེད། དཀའ་ངལ་སངས་དགོས་ཀྱི་འདུག་ལབ་དེ་ཚོ་འགྲོ་དང་འགྲོ་བཞིན་པ་ཅིག་རེད་བ། དེ་འདྲ་ཡིན་དུས་ད་དམིགས་བསལ་ཞུ་ཡ་ལ། བོད་ནང་ལ་ཛ་དྲག་གི་དཀའ་ངལ་གནས་སྟངས་དེ་སེལ་དགོས་ཀྱི་ཡོད་ན། བོད་རྒྱ་ཞི་མོལ་འདི། ཞི་མོལ་ཡིན་ནའི་རེད། འབྲེལ་མོལ་ཡིན་ནའི་རེད། ག་རེ་གནང་ཐུབ་ཀྱི་ཡོད་པ་ཡིན་ནའི་འདི་ངེས་པར་དུ་གནང་ཐུབ་དགོས་མ་གཏོགས། འདི་མ་ཡིན་པའི་གི་རྒྱལ་ཁབ་གསུམ་པ་ཅིག་ལ་བཅོལ་བྱས་ཨ་ནི་ང་ཚོ་སྒུག་བསྡད་པ་ཡིན་ན་དུས་ནམ་ཡང་དཀའ་ངལ་སེལ་ཐུབ་ཀྱི་མ་རེད། མཁྱེན་གྱི་འདུག་བ་རྣམ་པ་ཚོ་གིས། ད་ལྟ་རྒྱལ་ཁབ་ཡོད་མཁན་གྱིས་དམག་བརྒྱབ་པ་ཡིན་ནའི་གཅིག་གིས་གཅིག་གི་བར་གནོན་ཤུགས་བར་འགྲོ་གི་མི་འདུག་བ། མགོ་སྒུར་གི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་འབོད་སྐུལ་ཅིག་ཞུ་བ་ཙམ་གྱིས་ཁུག་དགོས་ཀྱི་རེད་པས། རྒྱ་ནག་གཞུང་སྟོབས་ཆེན་རྒྱལ་ཁབ་དེ་ཚོ་གིས། དེ་འདྲ་ཡིན་དུས་ལྷག་པར་དུ་ཐད་ཀར་འབྲེལ་བ་བྱེད་ཐུབ་ནི་བཀའ་མོལ་གནང་ཐུབ་དགོས་ཀྱི་འདུག་འདི་མེད་ན་ག་དུས་ཡང་ཐུབ་ཀྱི་མ་རེད། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་རེད། ད་ག་ནང་བཞིན་ད་ལྟ་བཀའ་ཤག་གི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་ཀ་པ་གཉིས་ཆ་ལ་ཡ་རྒྱབ་སྐྱོར་ཞུ་ཡ་དང་། ཛ་དྲག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཤིག་འདུག་ཞུ་ཡ་ཡོད་ཞེས་ཞུ་ཡ་ཡིན། ད་ང་ཚོ་ཚང་མས་ཞུ་གི་ཡོད་རེད། ང་ཚོ་ཚང་མས་མཐོང་གི་ཡོད་རེད། རྒྱལ་སྤྱིའི་གི་ཐོག་ལ་ཡ་ད་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པ་དང་། ཨ་ནི་འདི་འདྲའི་གི་གནས་སྟངས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོ་ལ་ཡ་ད་གོ་སྐབས་ཡོད་པ་དང་ཨ་ནི་གོ་སྐབས་དམ་འཛིན་བྱེད་དགོས་རེད་ཟེར་བྱས་ད་ང་ཚོ་ཚང་མས་ཀྱི་གསུང་མཁན་གཅིག་དེ་འདི་རེད། སོང་ཙང་ད་ང་ཚོ་གོ་སྐབས་ག་རེ་ཡོད་རེད་ཟེར་བྱས་ཞུ་བའི་སྐབས་ལ་ཡ་ང་རང་ངོས་ནས་ད་རིང་གོ་སྐབས་ཀྱི་རིམ་པ་ཁག་གཉིས་ཡོད་པ་གཅིག་ལ་ཡ་མཐོང་བསྡད་ཀྱི་ཡོད། དང་པོ་དེ་ཕྱི་གི་ཐོག་ནས་ང་ཚོ་ལ་ཡ་རྒྱལ་སྤྱི་གི་གནས་སྟངས་རྒྱལ་སྤྱི་གི་ཆབ་སྲིད་དང་སྡིངས་ཆའི་གི་ཐོག་ནས་ང་ཚོ་ལ་ཡ་གོ་སྐབས་ག་རེ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ནང་ཁུལ་གྱི་ཐོག་ནས་ནང་གི་ང་རང་ཚོ་ལས་དོན་བྱེད་ཕྱོགས་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ལ་ཡ་ཡང་ང་ཚོ་གོ་སྐབས་ག་རེ་ཡོད་རེད་བྱས་བྱས་ད་ད་ལྟའི་ཆ་ལ་ཡ་ང་ཚོ་འདི་ཚོའི་ཐོག་ལ་ཡ་བསྐྱར་ཞིབ་བྱེད་དགོས་པ་དེ་དུས་ལ་བབ་ཤག་བསམ་གྱི་ཡོད་ཟེར་བྱས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ཉེ་བའི་ཆར་ནས་གནོད་འཚེ་ཁ་ཤས་བྱུང་ཡོད་རེད། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་སྔོན་རྩིས་དང་འབྲེལ་བའི་ཐོག་ནས་ང་རང་ཚོ་སྒྲིག་འཛུགས་ལ་ཡ་ཨ་ནི་བོད་གཞུང་བཙན་བྱོལ་བོད་གཞུང་བྱས་བྱས་ངོས་འཛིན་ཅིག་གནང་བ་རེད། Tibetan Government in Exile བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ང་རང་ཚོ་བོད་རྒྱ་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་དེ་ནང་ལ་ཡ་ཨ་ནི་བོད་པ་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་གི་གནས་སྟངས་འདི་ད་ད་ལོ་གསལ་པོ་ཞེ་པོ་ཅིག་འཁོད་གནང་ཡོད་རེད། ད་ག་ནང་བཞིན་Tibetan Policy Act རེད། འདི་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་སྔའི་གི་ཡིག་ཆ་དེ་ཚོ་ནང་ལ་ཡ་ཡིན་པ་ནས་བོད་པ་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་འདི་ད་གསལ་པོ་ཞེ་པོ་ཅིག་ཡོད་པའི་གི་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ང་རང་ཚོ་ངོས་ནས་ང་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་ལ་ཡ་ཡིད་ཆེས་མེད་པ་མ་རེད། གུས་བརྩི་མེད་པ་མ་རེད། རྒྱ་ནག་གཞུང་ལ་ཡ་ཡིད་ཆེས་མེད། རྒྱ་ནག་གཞུང་ལ་ཡ་རེ་བ་མེད། བྱས་བྱས་འདི་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནས་ཀྱི་ལོ་ཡིན་པ་ནས་ད་ག་ལ་གང་ས་ཡར་ཡར་ཡར་སླེབས་བསྡད་ཀྱི་ཡོད་རེད། ང་ཚོ་གྲོས་མོལ་ཡོང་ཡ་ཆེད་དུ་ལ་ཡ་སྒུག་བསྡད་བྱས་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་རང་ཚོ་ངོས་ནས་དེ་སྔ་དམིགས་བསལ་ཆོག་མཆན་ལ་ཡིན་པ་ནས་2008ཀྱི་དམིགས་བསལ་ཆོག་མཆན་ཡིན་པ་ཡོད་དེ་ཡིན་པ་ནས་ད་གང་ཚོར་དུས་ཡུན་ཞིག་སྤྲད་བྱས་ཨ་ནི་ང་རང་ཚོ་ངོས་ནས་ཡང་འདི་ཐོག་ལ་ཡང་ང་རང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཁྱད་པར་འདུ་འབྲེལ་འདི་འདྲས་ཅིག་མ་བྱུང་བ་རེད་བྱས་ན་ང་ཚོ་བསྐྱར་ཞིབ་ཅིག་དགོས་འདུག་ཞེས་འདི་འདྲས་ཅིག་གསུངས་འདུག་བ། འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་ད་བཀའ་ཤག་གསར་པ་རེད། གྲོས་ཚོགས་སྐབས་18ཀྱི་ངོས་ནས་གང་ལྟར་འདི་འདྲའི་ཅིག་དགོངས་པ་བཞག་པའི་ཐོག་ནས་ཚོགས་ཆུང་བཙུགས་དགོས་པའི་ནས་རེ་བཙུགས་བྱས་ཨ་ནི་བསྐྱར་ཞིབ་ཅིག་གནང་དགོས་དེ་དུས་ལ་བབ་པའི་གི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་བྱས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཉེ་བའི་ཆར་ནས་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་དམིགས་བསལ་སྐུ་ཚབ་འདུག་སེ་བསྐོ་བཞག་གནང་བ་རེད། ཐུགས་རྗེ་ཆེ་ཞེས་བྱས་ཞུ་ཡ་ཡིན། ཨ་རིའི་གྲོས་ཚོགས་ཀྱི་རེད། ད་ག་ནང་བཞིན་ད་སྲིད་འཛིན་གྱི་བཀའ་འཁྲོལ་ཟིན་ནས་མེད་ཟིན་ནས་མི་འདུག་དེ་འདྲའི་ཐོག་ལ་ད་སྤྱི་བཏང་རྩ་བའི་ཨ་རི་གི་ད་དམིགས་བསལ་སྐུ་ཚབ་བསྐོ་བཞག་བྱེད་ཡ་དེ་ཨ་རི་གི་ཁྲིམས་ཆགས་བསྡད་ཡོད་རེད་བ། སོང་ཙང་ད་དེ་བསྐོ་བཞག་མ་བྱེད་རང་བྱེད་རེད། རྔམ་བརྗིད་མ་གཏོགས་ཅིག་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེ་འདྲའི་དམིགས་བསལ་སྐུ་ཚབ་འདི་གི་ལས་འགན་གཙོ་བོ་དེ་ད་གཅིག་དེ་བོད་རྒྱ་འབྲེལ་མོལ་དེ་རེད། འདི་ཐོག་ལ་ཡ་ད་ང་ཚོ་ངོས་ནས་ད་ཅིག་བསྐོ་བཞག་བྱས་པ་ཙམ་མ་ཡིན་པ། ང་ཚོ་ངོས་ནས་ང་ཚོ་ནན་ཏན་བྱས་ནས་ད་བོད་རྒྱ་གྲོས་མོལ་དེ་སླར་གསོ་ཡོང་ཡ་ཆེད་དུ་ལ་ཡ་ཨ་ནི་ཞུ་དགོས་ས་ལ་ཞུ་ཡི་བྱས་ཨ་ནི་ཤུགས་ཅིག་ཏན་ཏན་རྒྱབ་དགོས་འདུག་ཟེར་བྱས་ཞབས་རྒྱབ་རོགས་གནང་ཟེར་བྱས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། འདི་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་ཁྲིམས་ཡིག་འདི་དང་འབྲེལ་བའི་ཐོག་ནས་ད་བཀའ་ཤག་གི་ད་ལྟ་དེ་ཡིག་ཆ་འདི་ཚོ་ཆ་ཚང་ལོ་ཡག་པོ་ཞེ་དྲག་བྱུང་ཤག་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་དང་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་ཡ་ཡོད། འདི་ནང་ལོགས་ནས་ད་གྲོས་ཆོད་ཨང་ལྔ་པའི་གི་ཐོག་ལ་ཡ་ད་ལྟ་ད་ཚོགས་པ་ཁག་རེད། སྒེར་པ་ཚོ་ལ་ཡ་འབོད་སྐུལ་ཞུ་བྱས་གང་ལྟར་འདི་ཐོག་ལ་ཡ་ལས་འགུལ་སྤེལ་ཡ་གི་འདུག་སེ་གནང་ཤག་འདི་ཧང་སང་ཡག་པོ་བྱུང་འདུག་ཟེར་ཞུ་ཡ་ཡིན། ལྷག་པར་དུ་ད་བདུན་ཕྲག་རྗེས་མ་ཕྱི་ཟླ་3པའི་གི་ཚེས་31ནས་བྱས་རྗེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་གྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་བྱས་རྗེས་ལྡི་ལི་བར་དུ་ལ་ཡ་ཉི་མ་30གི་ཨ་ནི་གོམ་བགྲོད་ལས་འགུལ་ཞིག་སྤེལ་གྱི་འདུག་མཇུག་བསྡོམས་འདི་ཕ་གིའི་ལྡི་ལི་གི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་གནང་ཡ་རེད་ཤག་སོང་ཙང་འདི་འབྲེལ་བ་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ད་རིང་འདི་གཟིགས་ཀྱི་ཡོད་ན་ཨ་ནི་ངེས་པར་དུ་གནད་དོན་འདི་ཡིན་པ་ནས་ཨ་ནི་ལས་འགུལ་འདི་ནང་ལ་ཡ་ཅིག་ལག་ལེན་བསྟར་ཡ་གི་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་འདིའི་ཐོག་ནས་སྤྱི་འཐུས་ཆ་ཤས་བཞེས་མཁན་སྤྱི་འཐུས་གཉིས་ཀྱི་ཆ་ཤས་ཤར་དུ་བཞེས། རྩ་བའི་སྤྱི་འཐུས་39ཆགས། ད་ཚོགས་གཙོས་མ་མཐོང་བ་ལྷག་ཡིན་ན་གོ་སྐབས་ཕུལ་ཡ་མ་གཏོགས་མེད། ད་ལྟ་མཐའ་མ་དེ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་ངས་ད་གིན་ད་སྐད་ཆ་བཤད་བཞིན་པའི་སྐབས་སུ་མཇུག་སྡོམ་འདྲ་བོ་ཆགས་སོང་། དེ་འདྲ་ཡིན་དུས་ཡང་མཇུག་མ་དེ་ཅིག་ཞུ་བྱ་ཡ་ར་ཞུ་ཐུབ་སོང་ན་འདྲ་ཞིག་བསམ་སོང་། དེ་ཡིན་དུས་སྒང་ལ་ད་ངས་ད་གིན་ཆོས་དང་རིག་གཞུང་སྐད་དང་ཡི་གེ་གཉིས་ཀྱི་ནང་ནས་ད་ཆོས་རིག་གཞུང་གི་ཐོག་ནས་རྒྱ་ནག་གིས་ག་ཚོད་སྡུག་པོ་བཏང་གི་ཡོད་མེད་དང་ང་ཚོས་དེ་ལ་ཁ་གཏད་བྱ་སྟངས་དེ་ཤེས་པ་བྱས། དེ་ནས་སྐད་ཡི་གེ་གི་ཐོག་ནས་ད་རྒྱ་ནག་གིས་མི་སྒེར་ལ་དེ་ནས་གྲངས་ཉུང་མི་རིགས་ཀྱི་ཨ་ནི་སྐད་དང་ཡི་གེ་ཆ་ཚང་རྩ་མེད་བཏང་ཡག་གི་ད་ལོ་མང་པོ་སྔོན་ནས་སྲིད་ཇུས་ལག་བསྟར་བྱས་པ་དང་ད་ལྟ་ཁྲིམས་ཐོག་ནས་གཏན་འབེབས་བྱས་ནས་ས་དབུས་དང་ས་གནས་ཡོངས་སུ་རྫོགས་པའི་དེར་ལག་བསྟར་བྱེད་སྟངས་ཀྱི་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་ནས་ཡོང་གི་ཡོད་དུས་སྒང་ལ་ད་ང་ཚོས་དེ་ལ་ཡང་གདོང་ལེན་བྱེད་ཡག་གི་ཆེད་དུ་ང་ཚོས་འདི་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད་ཟེར། བྱས་ཙང་དེ་ཡིན་དུས་ང་ཚོས་དེ་ལ་ཡང་སྐད་ར་མ་ལུག་དང་དེ་ནས་མི་རིགས་འདྲ་བ་ཡིན་ན་ཡ་མ་ཟུང་ག་ཚོད་ཙམ་ཡོད་རེད། རེད་བ། བྱས་ཙང་ང་ཚོ་ད་ལྟ་སྐད་ར་མ་ལུག་དེ་ཚོ་གཙང་མ་ཅིག་བོད་སྐད་ཀྱི་བོད་པའི་སྐད་གཙང་མ་ཅིག་རྒྱབ་ཐུབ་ཡ་དང་བོད་པའི་ཡི་གེ་ཡང་དག་པ་ཅིག་སྦྱང་ཐུབ་ཡ་གི་ཐོག་ལ་ད་ང་ཚོ་གཙོ་བོ་ཤེས་རིག་གི་ངོས་ནས་འབད་བརྩོན་ག་ཚོད་བྱེད་ཐུབ་ས་རེད། རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་དེ་ལ་འཆར་གཞི་ག་ཚོད་ཅིག་ལེན་ཐུབ་ས་རེད། དེ་གི་དེ་སྒང་ལ་ང་ཚོ་དངོས་གནས་དྲང་གནས་ཀྱི་ཞིབ་ཚགས་པོའི་ལུགས་ལ་བསམ་བློ་བཏང་བྱས་ནས་འབད་བརྩོན་བྱེད་དགོས་ཡ་དང་། ང་ཚོས་བོད་པའི་སྐད་དེ་གང་མང་མང་བེད་སྤྱོད་བཏང་ཐུབ་ཡ་དང་བོད་པའི་ཡི་གེ་དེ་གང་མང་མང་བེད་སྤྱོད་བཏང་ཐུབ་དགོས་པ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་བོད་པའི་གནས་ཡུལ་གྱི་དྲང་མོ་བཤད་ན་དགོན་པ་གྲྭ་ཚང་གི་ནང་ལོགས་ལ་བོད་པའི་སྒོ་བྱང་ཅིག་ཡིན་པ་ཡིན་ན་དེ་ལ་བོད་ཡིག་དེ་དང་པོ་དང་ཆེན་པོ་དེའི་འོག་ལ་སྐད་གཞན་དག་བཞག་ཡ་འདྲ་བོ་དེ་འདྲས་དེ་ཕལ་ཆེར་དགོན་པ་གྲྭ་ཚང་ཅིག་གི་ནང་ལོགས་ལ་སྒོ་བྱང་ཅིག་ཡོད་ན་བོད་ཡིག་ཅིག་མེད་པ་ཅིག་ངས་དོ་སྣང་བྱེད་པའི་སྐབས་སུ་ཅིག་མེད་བོད་ཡིག་མེད་པ་ཅིག་མཐོང་མ་སོང་། བྱས་ཙང་དེ་ལས་གཞན་པའི་ད་ང་ཚོ་ནི་ཀེམ་ད་དཔེར་ན་ཀེམ་གི་ནང་ནས་ཡིན་ན་ཡང་ཀེམ་ཁ་ཤས་ཀྱི་སྒོ་བྱང་དང་དེ་ཚོ་རྩ་ལ་བོད་ཡིག་ཡག་པོ་བེད་སྤྱོད་བཏང་ཡོད་རེད། ཡིན་ན་ཡང་ངས་ད་ལྟ་ཟེར་ཡ་ནང་བཞིན་མ་ཇུ་ཊི་ལ། ཨ་ནི་མེག་ལོར་གྷན་ཇི་འདི་ཚོ་གྲས་དེ་ལ་ད་ཡུལ་མི་མང་པོ་འཛོམས་ས་གི་ས་ཆ་འདི་ཚོ་གྲས་དེ་གི་སྒོ་བྱང་སྒང་ལ་བོད་ཡིག་དེ་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། འདི་ཚོ་གྲས་ཡིན་ན་ངེས་པར་དུ་འབད་བརྩོན་བྱེད་དགོས་ཡ་དང་དེ་འབད་བརྩོན་བྱེད་ཡ་དང་དོ་སྣང་ཡོང་ཡ་གི་ཆེད་དུ་ད་ལྟ་སྤྱི་ཚོགས་དྲ་རྒྱ་དེ་འདྲའི་བེད་སྤྱོད་བཏང་བསྡད་མཁན་མང་པོ་འདུག་དེ་ཚོ་གྲས་དེ་གི་ཨ་ནི་དེ་ཁྲོམ་གཞུང་དེ་ལ་འགྲོ་ནས་རེད་བ། ཨ་ནི་ས་ཆ་ག་བ་ལ་བོད་ཡིག་བེད་སྤྱོད་བཏང་འདུག་ས་ཆ་ག་བ་ལ་བོད་ཡིག་བཏང་མི་འདུག་དེ་བརྙན་བཟོས་ནས་བཏང་དང་ཁྱོད་བརྙན་དེ་ལྟ་མཁན་མང་པོ་དགོས་ཀྱི་ཡོད་ན་རག་གི་རེད་བསམ་གྱི་འདུག་ངས། དེ་འདྲའི་གི་ཐོག་ནས་བོད་པའི་གི་སྐད་ཡིག་གི་བེད་སྤྱོད་བཏང་ཡག་ཐོག་ལ་སྐུལ་འདེབས་ཡོང་གི་རེད། སྐུལ་མ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་མདོར་ན་བོད་པའི་སྐད་དང་ཡི་གེ་དེ་གང་མང་མང་བེད་སྤྱོད་བཏང་ཐུབ་ཡ་དང་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ངས་སྔས་མ་ནས་ཤེས་རིག་བཀའ་བློན་ལ་ཞུས་པ་ཡིན། ང་ཚོ་གཞི་རིམ་གྱི་བོད་པའི་གི་འཛིན་གྲྭ་བཙུགས་ཐུབ་དགོས་ཡ་དེ་བོད་པའི་སྐད་ཡིག་འཛིན་གྲྭ་བཙུགས་ཐུབ་ཡ་དེ་ཨ་རི་དང་ཡོ་རོབ་ལ་འཛིན་གྲྭ་བཙུགས་ཐུབ་ཡ་སྐོར་ལ་སྒོ་གང་ས་ནས་འབད་བརྩོན་བྱེད་དགོས་ཀྱི་འདུག་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ད་ལྟ་སྔས་མའི་རྒྱ་ནག་གི་སྲིད་བྱུས་ད་ལྟ་རྒྱ་ནག་གི་གཏན་ལ་ཕབ་པའི་ཁྲིམས་ཡིག་དེ་ལ་ད་ཁ་གཏད་ངོ་མ་དེ་ཆགས་ཐུབ་ཀྱི་རེད་ཅེས་དེའི་སྒང་ལ་ཡིན་ན་ཡང་ཨ་ནི་ད་ལྟའི་བཀའ་ཤག་དང་མ་འོངས་པ་ཡོང་རྒྱུ་བསྡད་པའི་བཀའ་ཤག་ཚང་མས་ཀྱིས་འབད་བརྩོན་བྱེད་རོགས་བྱེད་ཟེར་ནས་དེ་ཞུ་ཡ་དང་། དེ་ནས་ད་བཀུར་འོས་སྤྱི་འཐུས་མང་པོ་ཅིག་གི་བསམ་ཚུལ་གྱི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་ལ། ངས་སྔས་མ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་དོ་ནན་པོ་བྱས་ནས་དྲན་སྐུལ་ཅིག་བྱས་པ་ཡིན། ག་རེ་ཟེར་ན། ད་རྒྱ་ནག་གི་མི་རིགས་ས་གནས་རང་སྐྱོང་གི་སྒྲིག་གཞི་ལ་འགྱུར་བ་བཏང་ཡོང་གི་ཡོད་རེད། བྱས་ཙང་རྒྱ་ནག་གི་མི་རིགས་ས་གནས་རང་སྐྱོང་གི་སྒྲིག་གཞི་ལ་འགྱུར་བ་བཏང་ཡོང་དུས་སྒང་ལ། ང་ཚོ་གཉིས་ཕུང་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་འགྱུར་བ་ཅིག་འགྲོ་གི་ཡོད་པའི་གི་མཐོང་ཚོར་ཟེར་ན་རེད། སྣང་ཚུལ་འདི་ཡོང་གི་ཡོད་རེད། བྱས་ཙང་དེ་ཡོང་གི་ཡོད་དུས་སྒང་ལ་དཔལ་ལྡན་སྲིད་སྐྱོང་གིས་དེའི་ཐོག་ལ་ལན་འདེབས་དེ་བཀུར་འོས་སྤྱི་འཐུས་གཅིག་གིས་གནང་སོང་། དེ་ལ་ལན་འདེབས་གནང་མ་སོང་། ངེས་པར་དུ་གནང་དགོས་ཀྱི་འདུག་ཟེར་བྱས་ནས་ངས་ནན་པོ་འདྲ་ཞིག་ཞུས་ཡིན་ཏེ། ཡིན་ན་ཡང་རྗེས་ནས་དཔལ་ལྡན་སྲིད་སྐྱོང་གིས་དེ་ལ་ལན་འདེབས་དེ་གནང་མ་སོང་། བྱས་ཙང་ང་རང་དེའི་སྒང་ལ་དོ་སྣང་ཆེན་པོ་ཅིག་བྱས་བསྡད་པ་ཡིན་དུས་སྒང་ལ་ངས་དེ་རིང་འདི་ནས་ག་རེ་ཞུ་གི་ཡོད་ཟེར་ལབ་ན། ད་ལྟ་རྒྱ་ནག་གི་ཁྲིམས་ལུགས་བརྟན་པོ་ག་རེ་མི་དགོས་ག་རེ་བྱས་པ་ཡིན་ན། ང་ཚོ་ཁ་ཤས་ཅིག་གིས་དབུ་མའི་ལམ་མེད་པ་ཆགས་སོང་ཨ་འདྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཡ་དེ་ནོར་བ་རེད་ཟེར་ནས་ཞུ་ཡ་ཡིན། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ང་རང་ཚོ་བོད་དོན་འཐབ་རྩོད་བྱེད་ཡ་གི་སྲིད་བྱུས་ཅིག་རེད། དེ་རྒྱ་ནག་གི་དུ་བ་ཅིག་ལ་ཡོད་པ་ཅིག་དང་ང་ཚོས་འདུག་སེ་གླེང་ཡ་རག་མ་རག་དེ་བསྡད་རྒྱུ་གི་སྐད་ཆ་ཅིག་རྩ་བ་ཉིད་ནས་མ་རེད། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡ་གི་ཐབས་ལམ་ཅིག་དང་སྲིད་བྱུས་ཅིག་རེད། སྲིད་བྱུས་དེའི་འོག་ནས། ང་ཚོས་རྒྱ་ནག་གི་རྩ་ཁྲིམས་སྒྲོམ་གཞིའི་འོག་ནས་མི་རིགས་ས་གནས་རང་སྐྱོང་གི་ཨ་ནི་ཅིག་བསམ་ཚུལ་ཅིག་ཕུལ་ཡོད་རེད། འགྲེལ་བརྗོད་ཅིག་ཕུལ་ཡོད་རེད། དེ་སྲིད་བྱུས་དེའི་འོག་ནས་ཡིག་ཆ་དེ་ཕུལ་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་འགྱུར་བ་འགྲོ་ཡོང་དུས་སྒང་ལ་རང་བཞིན་གྱིས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་མེད་པ་ཆགས་འགྲོ་ཡ་འདྲ་བོ་བསམ་བློ་དེ་འདྲ་བཏང་པ་ཡིན་ན་ནོར་ཡོད་རེད། ད་ནང་བཞིན་དེའི་བསམ་བློ་བཏང་དེ་གཉིས་ཀྱི་རིགས་དེ་གི་དགོངས་ཚུལ་གྱི་རྒྱབ་ལྗོངས་ལ་ཕར་བསམ་བློ་བཏང་དུས་དེ་སྔོན་ལ་དབུ་མའི་ལམ་གྱི་སྲིད་བྱུས་ནང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་དེ་རག་བསྡད་ཡོད་རྒྱུ་གི་དགོངས་པ་འདྲ་བོ་ཞིག་བཞེས་བསྡད་རྒྱུ་འདྲ་བོ་ཞིག་དེ་རིང་སྒྲིག་གཞི་བསྐྱར་བཅོས་ཅིག་བཏང་བ་ཡོང་དུས་སྒང་ལ་དབུ་མའི་ལམ་དེ་མེད་པ་ཆགས་སོང་ཡ་གི་དགོངས་པ་དེ་འདྲས་བཞེས་པ་ཡིན་ན་ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པའི་གཉིས་ཕུང་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་གོ་རྟོགས་དང་ཨ་ནི་ཅིག་སྦྱང་བཤད་འདྲ་བོ་ཁྱོན་ནས་མེད་པའི་རྟགས་མཚན་རེད། དེ་འདྲ་ཡིན་ཙང་ཨ་ནི་དཔལ་ལྡན་སྲིད་སྐྱོང་གི་ངོས་ནས་ཡིན་ན་ཡང་མང་ཚོགས་ཀྱི་ནང་ལོགས་ལ་དེ་འདྲའི་གི་ཨ་ནི་ཅིག་བརྡ་ལན་ལོག་པ་མ་འགྲོ་ཡ་དང་། བླ་ན་མེད་པའི་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པའི་ལམ་སྟོན་གནང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི། མང་ཚོགས་ལ་ཡིན་ན་ངོ་ར་འཕྲོད་པ་ཅིག་གི་ཐོག་ལ་དུས་དང་རྣམ་པ་ཀུན་ཏུ་གསལ་བཤད་གནང་དགོས་ཀྱི་འདུག་ལ། ངས་ད་ལྟ་ལྟ་གྲུབ་མི་མཐུན་གཉིས་ཀྱི་ད་ང་རང་ལ་བློ་ཐག་ཉེ་པོ་གི་གྲོགས་པོ་མང་པོ་ལ་ལབ་མྱོང་། གྲོས་ཚོགས་འདིའི་ནང་ལོགས་ལ་སྲིད་བྱུས་འདི་བསྐྱར་ཞིབ་ཀྱི་གྲོས་ཆོད་ཅིག་འཁྱེར་ཤོག་ད། དེ་འཁྱེར་ཡོང་དུས་སྒང་ལ་ཁ་ཤས་ཅིག་གིས་དཔེ་དེ་དབུ་མའི་ལམ་གྱི་སྲིད་བྱུས་ལ་བསྐྱར་ཞིབ་ཀྱི་གྲོས་ཆོད་ཅིག་འཁྱེར་ཡོང་བཞག་ན། དེ་ནས་ད་དཔེ་ཞེ་པོ་ཅིག་གི་དཔེ་ཅིག་ཁྲིམས་སྒྲིག་གཞི་དང་འགལ་འགྲོ་ཡ་ཅིག་དགོངས་པ་འདྲ་བཞེས་བསྡད་མཁན་དེ་ངས་གོ་སོ་དོག་པོ་རེད་བསམ་གི་རེད། འཁྱེར་ཡོང་བྱས་ནས་ཨ་ནི་བསམ་ཚུལ་ག་རེ་ཡོད་པ་དེ་ཆ་ཚང་གྲོས་ཚོགས་འདི་ན་ཅིག་སྤུངས། གཉིས་པ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་དོན་ནང་བཞིན་གྱི་རེ་བ་བརྒྱབ་བསྡད་མཁན་དེ་ཚོ་བསམ་ཚུལ་ག་རེ་རེད། རྒྱབ་ལྗོངས་ག་རེ་རེད། དམིགས་ཡུལ་ག་རེ་རེད། རེ་བ་ག་འདྲ་ཞིག་རྒྱག་གི་འདུག་དེ་ལས་གཞན་པའི་སྲིད་བྱུས་ཀྱི་ཐོག་ལ་དགོངས་པ་བཞེས་བསྡད་མཁན་དེ་ཚོ་དམིགས་ཡུལ་ག་རེ་རེད། རྒྱབ་ལྗོངས་ག་རེ་རེད། མཐའ་མ་བབས་ས་ག་ཚོད་ཟིན་འདུག་དེ་གི་དེ་ཆ་ཚང་དེ་གྲོས་ཚོགས་འདིའི་ནང་ནས་གྲོས་རུག་རུག་ཅིག་ཆེད་དུ་ཨ་ནི་གྲོས་ཆོད་དེ་འདྲ་ཞིག་འཁྱེར་ཡོང་པ་ཡིན་ན་དེ་ལ་དགའ་བསུ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ད་ལྟ་དེ་འདིའི་ཐོག་ནས་ད་ལྟ་གྲོས་ཆོད་དང་འབྲེལ་བའི་ཐོག་ནས་ཁ་ཤས་ཀྱི་ཚིག་གི་དག་ཆ་རེད། ཨ་ནི་འོ་གྲོས་ཆོད་ཁ་ཤས་ཚིག་སྣོན་དགོས་ཡ་དེ་འདྲས་གསུངས་སོང་། འདི་དེ་ནས་མར་ལན་ཡང་ཐབས་ཤེས་བཏང་གི་ཡིན། ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཐོག་ལ་ཤོག་དེབ་དང་པོ་གི་ད་ལྟ་གསུམ་པ་ཅིག་འདུག་བ། རྒྱ་དམར་གཞུང་གིས་ཕྱི་ཕྱོགས་ལ་སྲིད་བྱུས་སྒོ་དབྱེ་ཟེར་དེ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་དེ་ག་རང་བཞག་ན་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ད་ལྟ་ཤོག་གྲངས་གཉིས་པ་དེའི་ཐོག་ནས་གོང་གི་དུམ་བུ་གཉིས་པ་ཅིག་འདུག་བ། དེ་ནང་དུ་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མེད་པ་དང་འདི་རྒྱལ་བ་རིན་པོ་ཆེ་མཚན་འདི་དེ་ཡར་རྗེས་སུ་བཏང་དགོས་འདུག་གསུངས་སོང་། གོང་ས་མཆོག་དེ་མ་འགྲིག་པ་མི་འདུག་སྤྱིར་བཏང་དེ་གི་ད་ག་རང་བཞག་ན་འགྲིག་འདུག་ཡིན་ན་ད་དེ་དེ་གསུང་བ་ཡིན་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ནས་བོད་དུ་ཞབས་སོར་འཁོད་དགོས་པ་ཟེར་ནས་དེ་ཡར་གསུངས་རོགས་གནང་ཟེར་ཞུ་ཡ་ཡིན། དེའི་འོག་ལ་ཙམ་སྒྲ་ཅིག་གསུངས་སོང་། འོ་ཁ་ཅིག་གིས་དེ་གཞན་པ་ཅིག་གསུངས་སོང་། ཙམ་སྒྲ་དེ་མར་འཐེན་ནས་རེད་བ། དེའི་འོག་ལ་བོད་ལ་རང་དབང་དང་རང་བཙན་དགོས་པ་སོགས་ཀྱི་དགོས་འདུན་འོག་ཤེས་རྟོགས་ར་འཕྲོད་གསལ་པོ་བྱུང་བ། བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་157་གྱིས་ཟེར་ཏེ་ད་ག་རང་57་གྱིས་ཟེར་ད་ག་རང་ཕར་བཤད་ཀྱི་ན་འགྲིག་འདུག་དེ་ནམ་རྒྱུན་ང་ཚོས་བྲིས་བསྡད་ཀྱི་རེད། དེ་བྱས་ཨ་ནི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་གུ་རྟགས་ནང་ད་ལྟ་བཞག་ར་འབྱོར་བ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གི་གསུང་ཆོས་དེ་དེ་ག་རང་རེད་ཤག་ད་ང་ཚོ་ཁ་ཐུག་མཚན་དེ་ཁ་ཐུག་བྲིས་དགོས་ཡ་དེ་སྔོན་མའི་བཀའ་ཤག་གི་ད་ལྟ་ཡིག་ཆུང་གཞིར་བཟུང་བྱས་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ། ཨ་ནི་མཚན་དེ་ལ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཟེར་གཅིག་པུ་རེད་ཤག་དེ་ཕུན་ཚོགས་དཔལ་བཟང་པོ་ཟེར་མི་འདུག་དེ་འདི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས། དེ་གུ་རྟགས་ནང་ལ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཟེར་དེ་བྱས་ཙང་ཨ་ནི་དེ་འཁྱོག་སྒྲ་དེ་ད་ག་རང་འགྲིག་འདུག་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་ཟེར་བ་ད་གུ་རྟགས་ནང་ལོགས་ལ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ཟེར་ནས་དེ་བཅུག་ན་འགྲིག་འདུག་ཟེར་ནས་ཞུ་བ་ཡིན། དེའི་གཤམ་གྱི་བོད་པ་རང་གིས་ཆེད་འཛུགས་དང་འཛིན་སྐྱོང་བྱས་པའི་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་བཅུག་ནས་ཟེར་ནས་དེ་ག་རང་བྲིས་ན་འགྲིག་འདུག་པ་ཅག་གིས་བཅུག་ག་བཅུག་དེ་ཡར་བཅུག་ན་འགྲིག་འདུག་ཟེར་ཏེ་ཞུ་བ་ཡིན། དེའི་འོག་གི་ད་ཚིག་དེ་ག་རང་ལ་མར་འཕྲོས་ནས་ད་སྤྱི་འཐུས་གཉིས་ཙམ་གྱིས་གསུངས་སོང་། དེ་འདི་དེ་ག་རང་ཡར་མཐུད་ཡ་བྱེད་རོགས། དེ་གི་གཤམ་དེ་ནས་ད་ལྟ་རྩ་མེད་གཏོང་རྒྱུའི་སྲིད་བྱུས་སྣ་མང་ཞིག་མུ་མཐུད་ལག་བསྟར་བྱེད་བཞིན་པ་ཡིན། ནི་ཕྱི་ལོ་2026་ཟླ་བ་3་པའི་ཚེས་12་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་འཕྲིན་ཡིག་ཟེར་བའི་འཕྲིན་ཡིག་གསར་པ་ཞིག་བཟོས་ཏེ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་རིག་གཞུང་། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གི་གོམས་གཤིས་དོར་ཏེ་ཀྲུང་ཧྭ་མི་རིགས་སམ་རྒྱ་མི་རིགས་ཀྱི་རིག་གཞུང་གཙོ་བོ་འཛིན་དགོས་པ་ནན་བཤད་བྱས་པ་དེས། བོད་ནང་བོད་ཀྱི་སྐད་ཡིག་རིག་གཞུང་ལ་སྔར་ལས་དམ་དྲག་ཆེ་རུ་གཏོང་གི་ཡོད་པ་འཕྲིན་ཡིག་དེའི་ནང་དོན་ལས་གསལ་རྟོགས་ཐུབ་པ་ཞིག་རེད་ཟེར་ནས་དེ་བཅུག་ན་འགྲིག་གི་འདུག་བ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་དེ་བཅུག་མི་འདུག་ཟེར་ནས་ཞུ་ཡ་ཡིན། རྒྱུ་མཚན་དེ་ག་རེ་ཟེར་ན། འདི་ལ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཅིག་འཁོད་ཡོད་རེད། འདི་ད་ལྟ་རང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱེད་དགོས་རེད། འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱེད་དགོས་རེད། སྐར་མ་ཁ་ཤས་མ་གཏོགས་སྔ་ཕྱི་མེད་དུས་དེའི་ནང་ལ་བཀའ་ཤག་གིས་འཁོད་ཡོང་རྒྱུ་དེ་ཚོ་ཚང་མ་གསལ་པོ་འཁོད་བསྡད་དུས་ཨ་ནི་དེ་དགོས་མི་འདུག་ཟེར་ནས་དེ་ཞུ་གི་ཡོད། ནའོ་རྩ་བའི་དེ་མ་འགྲིག་པ་མི་འདུག་ཡིན་ན་ད་བཀུར་འོས་སྤྱི་འཐུས་གཉིས་ཀྱིས་གསུངས་ཡིན་དེ་འོང་དེ་ཅིག་བསམ་བློ་བཏང་རེད། ཨ་ནི་དེ་དགོས་ཀྱི་མེད་པ་ཡིན་ན་དེ་ག་རང་བཞག་བྱས། རྩ་བའི་ཡིག་ཆ་གཉིས་ཡོད་རེད་པ། ད་མཉམ་དུ་འགྲོ་གི་རེད་པ། ད་ནི་དེ་ག་རང་བཤད་ཀྱིན་ད་ནི་དེ་ཡ་ནང་ལོགས་བཅུག་མ་དགོས་པ་བཤད་ཀྱིན་ད་འགྲིག་གི་འདུག་བ། ལགས་སོ། ནི་ལག་བསྟར་བྱེད་བཞིན་པ་ཡིན་ཟེར་བ་བྱས་བྱས། ཨ་ནི་དེའི་འོག་དེ་རྒྱ་དམར་གཞུང་གིས་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཀྱང་ཟེར་ཏེ་ཀྱང་འདྲ་ཅིག་བཞག་ན་ཡག་པོ་འདུག་གསུངས་སོང་། དེ་མི་འགྲིག་པ་མི་འདུག་བསམ་བསམ་འདྲ་ཞིག་འདུག་ཡང་སྲིད་ཀྱང་འཆི་མེད་རྒྱ་དམར་གཞུང་ཁོ་ནའི་ཟེར་ཏེ་ད་ག་རང་དེ་བྱས། ཨ་ནི་ལ། འགྲིག་ད། རྒྱ་དམར་གཞུང་གིས་གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཀྱང་འཆི་མེད་རྒྱ་དམར་གཞུང་ཁོ་ནའི་བདག་དབང་ཡིན་པ་ལས་ཟེར་ཞིག་དེ་ད་གིན་དེ་གསུངས་སོང་། དེ་ཡང་བཅུག་ཡ་ཕྱིར་བ་ཀྱང་དེ། ཨ་ནི་གྲོས་ཆོད་ནང་ལོགས་ལ། གྲོས་ཆོད་ཀྱི་དོན་ཚན་ད་དང་པོ་དེ་ནང་ལོགས་ལ། བག་ཕེབས་ཅན་གྱི་ཞི་བའི་བསྟི་གནས་ཟེར་ད་བ་ས་ལྟ་བུ་དེ་ད་ག་རང་བྱས་ན་འགྲིག་འདུག་ལ། བསྟི་གནས་དེ་འགྲིག་འདུག་ཨོ། དེ་ད་ལ་ད་ད་དང་འགྲིག་དེ་ད་ག་རང་བྱས་ན་འགྲིག་འདུག་ལ་ད་ད་འགྲིག་དེ་ད་ག་རང་འགྲིག་འདུག་ལགས་སོ། ཨ་ནི་ད་ག་རང་བསྟི་གནས་རང་བྱས། དེའི་འོག་དེ་ད་ད་ག་རང་རེད། གཉིས་པ་དེ་ཨ་ནི་གུག་རྟགས་ནང་ལོགས་ལ། དགེ་འདུན་ཆོས་ཀྱི་ཉི་མ་ཟེར་བཅུག་ཨ་ནི་མཚན་དེ་ཁ་ཐུག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་གིས་གནས་སྟངས་ཟེར་ཏེ་ཁ་གསལ་དགོས་པ་མ་ཟད་ཟེར་ཏེ་ཕར་འགྲོ་རོགས་གནང་ཟེར་ཞུ་ཡ་ཡིན། དེ་བཅུག་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་ནས་ཟེར་ནི་སྒྲ་དེ་བཅུག་ན་འགྲིག་འདུག་རེད་བ། ནི་སྒྲ་དེ་བཅུག་བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པར་ཟེར་གྱི་རེད་བ། དེ་བྱས་ནས་ད་ལྟ་ང་ཚོ་གྲོས་ཆོད་ཀྱི་ད་གནས་སྟངས་དེ་ཅིག་ད་ལྟ་གྲོས་ཆོད་དོན་ཚན་འོ་གཞན་པ་ཅིག་སྣོན་དགོས་ཡ་ཅིག་གསུངས་སོང་། ད་ལྟ་ཉེ་ཆར་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཏུ་ཕེབས་པའི་ཐོག་ནས་བོད་མི་ནང་ཁུལ་སྐད་ཡིག་ཡར་བཅུག་དགོས་ཡ་དེ། དེ་བཅུག་པ་ཡིན་ན་འདི་ན་བཅུག་དགོས་ཀྱི་འདུག་དེ་གྲོས་ཆོད་གསར་པ་ཁོ་མ་དགོས་པ་ཞིག་སོ་སོའི་འཇོན་ནུས་ལ་དཔག་སྟེ་རྩ་དོན་ཆེད་ནུས་པ་མཉམ་སྤུངས་དང་ཟེར་བ། ཨ་ནི་ཉེ་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་བོད་མི་ནང་ཁུལ་དུ་བོད་སྐད་གཙང་མ་རྒྱག་གནང་དགོས་པའི་བཀའ་ཡིག་རིན་པོ་ཆེ་ནན་ཕེབས་གནང་བ་ལྟར། བོད་མི་ཡོངས་ཀྱིས་རང་འགན་རང་འཁུར་དང་རང་དོན་རང་གཅེས་ཀྱིས་བོད་སྐད་གཙང་མ་རྒྱག་དགོས་པའི་ལས་འགན་འཐུས་ཤོར་མེད་པར་སྒྲུབ་དགོས་པའི་གསལ་འདེབས་བྱ་རྒྱུ་བཅས་ཞུ་མེད་སོང་མེད་ཟེར་ནས་དེ་འགྲིག་འདུག་འགྲིག་འདུག་ཨ་ནི་ད་ག་རང་ཡང་བཅུག་ཡ་བྱེད་རོགས། བྲིས་ན་འགྲིག་འདུག་ཨ་ནི་ཕྱི་ཟླ་3པའི་གི་ཚེས་11རེད་བ། ཕྱི་ཟླ་3པའི་ཚེས་11། ཚེས་11ཉིན་ཟེར་བ། ཚེས་11ཉིན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟེར་ནས་དེ་ཡང་བཅུག་ཡ་བྱས། ཨ་ནི་གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་བྱས་ཨ་ནི་ད་ལྟ་ཡིག་ཆ་ཨང་16པའི་ཀ་པ་ཅིག་འདུག་བ། ཀ་པ་དེ་གི་ད་ལྟ་ཡིག་ཆ་དེ་གི་གོང་དེ་ལ་ཡིག་ཆ་གི་ཡིག་མགོ་ཅིག་བྲིས་དགོས་ད། ཡིག་མགོ། ཡིག་མགོ་བྲིས་མི་འདུག་བ། དེ་ལ་ཡིག་མགོ་ཅིག་བྲིས། ཨ་ནི་དེའི་ནང་དོན་ལ་ད་ལྟ་འོ་དེ་གྲོས་ཆོད་ཀྱི་ད་ལྟ་བསམ་ཚུལ་ཁ་ཤས་གསུངས་སོང་། དེ་འགྲིག་གི་འདུག་གྲོས་ཆོད་ཀྱི་གྲོས་ཆོད་དོན་ཚན་7པའི་གི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཅི་ཟེར་དེ་འོག་ལ་མ་བཅུག་ད་ཐད་ཀར་དེ། བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་གི་འཕྲིན་ཡིག་དེ་དང་སྲིད་བྱུས་ཁག་གི་ཉེན་ཚབས་ཟློག་ཐབས་སུ། ཨ་ནི་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་གང་ཡོང་ཞུ་རྒྱུ་བཅས་ཀྱི་ཨ་ནི་སྤྱི་མོས་གྲོས་ཆོད་དུ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2026ཟླ་བ་3པའི་ཚེས་23ལ་ཟེར་འཁོད་འགྲོ་གི་རེད། དེ་གྲོས་ཆོད་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ད་ལྟ་ང་ཚོ་ད་ཡིག་ཆ་ཨང་16པ་དང་16པའི་ཀ་པ་གི་ནང་དོན་དང་འབྲེལ་བའི་ཐོག་ནས་ཡིག་ཆ་གྲོས་ཆོད་ཁག་གཉིས་ཀ་གཏན་འབེབས་བྱས་ཟིན་པ་ཡིན། ད་ལྟ་ང་ཚོ་ཁྲིམས་བཟོའི་ལས་དོན་ལས་རིམ་གཉིས་པ་དེ་རེད། ཁྲིམས་བཟོའི་ལས་དོན་ཡིག་ཆ་ཨང་14པ་ཁ་སང་ཕྱི་ཚེས་21གི་བཀྲམ་བཞག་རྒྱུ་འབྱོར་བ་འདི་ལ་བཟོ་བཅོས་གྲོས་འཆར་གཅིག་སླེབས་ཚར་སོང་། འོ་དེ་ད་ལྟ་ཉིན་གུང་རྒྱབ་ལོགས་ལ་འོ་བཟོ་བཅོས་གྲོས་འཆར་མགོ་ནས་གཅིག་སླེབས་སོང་། དེ་འདི་ཨ་ནི་བཟོ་བཅོས་གྲོས་འཆར་གཉིས་འདུག་དེ་འདི་བཟོ་བཅོས་གྲོས་འཆར་གཉིས་ཀ་དེ་ད་བསྐྱར་བཅོས་ཀྱི་བཟོ་བཅོས་ཀྱི་བཟོ་བཅོས་ལ་བཟོ་བཅོས་འཁོར་དགོས་པ་དེ་སོང་གི་ལས་རིམ་ནང་འཁོད་ཡོད་ཡང་དེ་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ད་ད་ལྟ་མུ་མཐུད་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཕེབས་ཡིན། ད་ལྟ་ང་ཚོ་དེ་རང་བདེན་ཚོགས་ཆུང་གི་རྒྱུན་གྲོན་གྱི་རྩིས་དེ་བསྡོམས་ཏེ་འཁྲུག་ཕྱོགས་དེ་ལ་གལ་གསལ་བཤད་གནང་ཡ་འདུག་ཚེ་དཔག་ཆབ་སྲིད་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་འདི་ཅིག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་ནས་རྒྱབ་ལྗོངས་ནང་ལོགས་ལ་ས་གནས་གཅིག་གི་བསྡོམས་དེ་ཏག་ཏག་ཐེབས་བསྡད་འདུག་དེ་ཡིན་ནའི་མ་ཤོག་ནང་ལོགས་ལ་ འབུམ་1་གི་ནོར་བསྡད་ཤག་བྱས་ཙང་དེ་གཞི་བཟུང་གི་བསྡོམས་པ་ཆགས་བསྡད་ཀྱི་འདུག་བྱས་ཙང་ད་ལྟའི་ཆ་ལ་ང་རང་ཚོ་དེབ་ཕྱག་ལ་ཡོད་པ་དེ་ལ་གྲངས་འབོར་ཏག་ཏག་ཆགས་བསྡད་ཀྱི་འདུག་ཕྱག་ལ་ཡོད་པ་ཏག་ཏག་ཆགས་བསྡད་རེད་བ། ལགས་འོང་། དེ་གཞི་བཟུང་ང་རང་ཚོ་དེ་མ་ཤོག་དེ་འགྱུར་བ་འགྲོ་ཡོད། ཨོ་ཁེ། ཕྱག་ལ་ཡོང་རྒྱུ་དེ་ད་ལྟ་འདི་རེད། བརྒྱད་འབུམ་བཞི། 184དང་87783་རེད། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། རོགས་འདེགས་ཚོགས་ཆུང་གི་དེ་རྒྱུན་གྲོན་དེ་ཚར་བ་ཡིན། ཨ་ནི་དམིགས་བསལ་དེ་གཏན་འབེབས་བྱས་ཟིན་པ་ཡིན། ཨ་ནི་ད་ལྟ་དེ་དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་དེ་སླེབས་ཏེ་རྒྱུན་གྲོན་གཏན་འབེབས་བྱས་ཚར་བ། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དམིགས་བསལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་དམིགས་བསལ་གྱི་བཀའ་འཁྲོལ་རྒྱབ་གཉེར་དེ་ས་ཡ་18་52910་མེད་1། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་གསུམ་པ་དེ་ལ་བཀའ་འདྲི་ཅིག་ཞུ་ཡ་ཡོད། ད་གཅོག་ཆ་དང་དེ་འདྲ་གི་གནས་སྟངས་གང་ཡང་ཞུ་ཡ་མེད། ཡིན་ན་ད་བཀའ་འདྲི་དེ་ལན་དེ་ག་དུས་འབྱོར་གི་ཡོད་མེད་ཧ་གོ་མ་སོང་། ད་ཁ་སང་སྔོན་མ་ཡིན་ན་འོས་བསྡུ་ལས་ཁང་གི་དངོས་གཞི་ད་ཁོ་སྔོན་མ་ད་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀ་རེད་བ། ད་མཇུག་ལ་སྤྱི་འཐུས་ཆགས་ཀྱི་ཡོད་རེད། དངོས་གཞིའི་འོས་མིའི་གསལ་བསྒྲགས་དེ་སྤྱི་ཟླ་3་པའི་ཚེས་3་ལ་གནང་ཡག་གི་འཆར་གཞི་བཏིང་ཡོད་རེད། ཨ་ནི་སྔོན་རྩིས་འདི་འཆར་འབུལ་བྱེད་དུས་དེ་ག་རང་བྱས་ཡོད་རེད་དྲན་གྱི་འདུག་སྤྱི་ཟླ་4་པའི་ཚེས་3་ལ། དེ་ཡིན་དུས་ཨ་ནི་འོས་ཤོག་དེ་འོས་བསྡུ་འགེངས་ཤོག་ལ་ང་ཚོ་གི་ཟུར་འཛར་ནང་ལ་དོན་དག་འོས་ཤོག་ང་ཚོ་གི་འོས་ཤོག་བླུགས་ས་དེ་ཨ་ནི་སྤྱི་ཟླ་4་པའི་ཚེས་3་ནས་འགོ་བཙུགས་ནས་པར་སྐྲུན་བྱེད་ཡ་དང་དེ་ཚོ་ཡིན་དུས་ཨ་ནི་འགྲོ་སོང་དེ་དེ་ལ་གཞི་བཞག་བྱས་ནས་བྱས་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ད་ལྟ་བཀའ་འདྲི་ཞུ་ཡ་དེ། ད་ཁ་སང་སྤྱི་ཟླ་3་པའི་ཚེས་18་ནས་གསལ་བསྒྲགས་བྱས་ཚར་ཡོད་དུས། ཨ་ནི་ད་ལྟ་འོས་ཤོག་དང་དེ་ཚོ་པར་སྐྲུན་བྱེད་ཀྱི་ཡོད་རེད་དང་ཡོད་མ་རེད། ཁོ་རང་ཚོ་ཐག་ཆོད་ཚར་བ། པར་སྐྲུན་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་འདིའི་ནང་ལ་འགྲོ་སོང་ལྷག་མ་ག་ཚད་ལྷག་ཡག་གི་འཆར་གཞི་འགྲོ་གི་ཡོད་རེད། སྲིད་སྐྱོང་གི་འོས་ཤོག་དེ་པར་སྐྲུན་བྱེད་དགོས་ཡོད་མ་རེད་རྩ་བ་ཉིད་ནས། དེ་ཡིན་དུས་དེ་ལ་འབུམ་17་ལྷག་འདུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་འགྲོ་སོང་དེ་ལ་བལྟས་པ་ཡིན་ན་ད་ཅི་སྔོན་མ་ཞུས་པ་ནང་བཞིན་རེད། ལས་དོན་དང་དེ་ཚོ་གི་ཐོག་ལ་ཡང་ཨ་ནི་ཐུགས་སྣང་རྒྱ་ཆེན་པོ་གནང་གི་འདུག་འགྲོ་སོང་དེ་ཆེན་པོ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་དེ་གི་ལན་དེ་ངེས་པར་དུ་འབྱོར་བ་གནང་རོགས་བྱེད་ཞུ་ཡ་ཡིན། ད་ལན་དེ་འོས་བསྡུ་ལས་ཁུངས་བརྒྱུད་ནས་ཡོང་དགོས་རེད་བ། འདི་འོས་བསྡུ་ལས་ཁུངས་བརྒྱུད་ནས་ལན་དེ་ཕེབས་རོགས་གནང་ཞུ་ཡ་ཡིན། ད་ལྟ་འདི་དམིགས་བསལ་སྔོན་རྩིས་བསྡོམས་དེ་ས་ཡ་1་8་འབུམ་ཁྲི་མེད་ས་ཡ་18། འབུམ། ས་ཡ་18་འབུམ་མེད་རེད་བ། ས་ཡ་18་འབུམ་མེད་52901། ས་ཡ་18་འབུམ་མེད་52901་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དབུས་འོས་བསྡུ་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་ཟུར་བཀོལ་གྱི་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་དེ་འབུམ་3། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། དབུས་འོས་བསྡུ་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་འབུམ་3་འདུག་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་གྱི་སྔོན་རྩིས། ལས་བྱེད་འདེམས་བསྐོ་ལྷན་ཁང་ལས་རྒྱུན་གྲོན་གྱི་འདུག་བ་ལའང་འོང་ཡ། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་60་རེད། ས་ཡ་6དང་5655413། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་བསྡོམས་དེ་ས་ཡ་6དང་565413་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ལགས་གསུང་བ་ཡིན་ན་གསུང་རོགས་གནང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་དགག་བྱའི་ངོ་བོ་མེད། དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ད་ད་ལྟ་དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྒྱུན་གྲོན་དང་འབྲེལ་བའི་ཐོག་ལ་བཀའ་མོལ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ དེའི་ནང་ནས་ནང་གསེས་དེ་ལ་ཡ་ད་ལྟ་དམིགས་བཀར་གྱི་འདི་ནང་དེ་ལ་ཡ་འདི་ཞིག་འདུག་ནོ། ལས་བྱེད་ཀྱི་ཟབ་སྦྱོང་སྐོར་ཟེར་ཞིག་འདུག་ནོ། ད་འདི་ཟབ་སྦྱོང་སྐོར་དེ་ཏོག་ཙམ་ཞིག་ད་ལྟ་བར་དུ་ཟབ་སྦྱོང་གི་ནང་ལ་ཡ་ཟབ་སྦྱོང་གནང་སྟངས་གནང་ལུགས་དེ་ག་འདྲ་གནང་གི་འདུག་ཞིབ་ཆ་དེ་གས་ཤེས་ཀྱི་མེད་དེ། ཡིན་ན་ད་གལ་ཆེ་ཤོས་དེ་ལ་ཡ་མཐོང་བསྡད་པ་དེ་ལ་ཡ། ད་ལྟ་ང་རང་ཚོ་གི་ཅིག་གཞུང་འབྲེལ་གྱི་འགྲོ་སྟངས་པྲོ་ཊོ་ཀོལ་རེད། ད་ག་ནང་བཞིན་པའི་གི་ཆོས་ཕྱོགས་ཀྱི་ཐོག་ལ་ཡ་བྱེད་སྒོ་རྣམ་གཞག་རེད། དེ་ཚོ་གང་ག་ང་ཚོ་ད་ལྟ་ལས་བྱེད་པ་ད་མི་དགུང་ལོ་ཆུང་ནང་ལ་ཡ་མང་ང་ད་ཡག་པོ་ཡོད་ཀྱི་རེད། རིགས་ཁ་ཤས་ཀྱིས་ཡང་དེ་ཚོའི་ཐོག་ལ་ཡ་ཐུགས་སྣང་ཏོག་ཙམ་ཞན་པའི་བྱས་བྱས་ནས་དེ་ཚོའི་ཐོག་ལ་ཏོག་ཙམ་ཅིག་ང་ཚོ་བྱས་ནས་ཏག་ཏག་འགྲུབ་མེད་པ་ཅིག་ལ་ངས་ཀྱིས་དེ་འདྲ་མཐོང་སྣང་བྱུང་། ད་ལྟ་ང་རང་ཚོ་འདས་མ་ཐག་པའི་གི་ཐོག་ལ་གདུང་སེམས་མཉམ་སྐྱེད་སྐབས་དེ་ལ་ཡ་ང་ཚོས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་ད་ག་ནང་བཞིན་ལམ་ལུགས་དེ་ཚོ་གང་ག་ད་རྩ་ཆེན་པོ་དེ་གལ་ཆེན་པོ་ཡིན་པ་ཅིག་གི་གསུང་གི་ཡོད་རེད། ཡིན་ཡིན་རེད། དེ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོ་རིགས་ཁ་ཤས་ལ་ག་རེ་མཐོང་གི་འདུག་ཟེར་ན་དེ་ཚོའི་ཐོག་ལ་ཉམས་ཆག་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་དེ་ཚོར་སྣང་ཞེ་པོ་བྱུང་། གང་ལ་ཟེར་ན་ང་ཚོ་ཆོས་ཕྱོགས་མཛད་སྒོ་ཁག་ནང་དཔེར་ན་ངས་དཔེ་ཆུང་ཆུང་ཞིག་ཞུས་པ་ཡིན་ན། ད་དེ་རིང་མཛད་སྒོ་གཅིག་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་གདན་འདྲེན་ཞུ་དགོས་ཡིན་ན། དེ་ལ་ཡ་སེ་བང་སྒྲིག་སྟངས་ག་འདྲ་ཞིག་སྒྲིག་གི་རེད། སུ་སྔོན་ལ་འགྲོ་གི་རེད། སུ་གཞུག་ལ་འགྲོ་གི་རེད་ཟེར་ཞོར་དེ་ཚོ་ཁོ་རང་སྔོན་མ་འགྲོ་སྟངས་འགྲོ་ལུགས་ཤིག་ཡོད་རེད། དེ་ཉིན་མོ་དེ་སྐུ་མགྲོན་ནང་ལ་སྐུ་མགྲོན་གཙོ་བོ་སུ་ཕེབས་ཀྱི་འདུག་བ། དེ་གི་དང་ད་ག་ནང་གི་གཞུང་གི་གནས་བབ་ཀྱི་ཐོག་ནས་འགྲོ་སྟངས་ག་འདྲ་འདུག་དེ་འདྲའི་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་པའི་གི་ང་རང་ཚོ་གི་ཅིག་ཆབ་སྲིད་དང་འབྲེལ་བའི་མཛད་ཕྱོགས་སྐོར་དེ་ཚོ་ལེན་པ་ཡིན་ན་ཡང་ད་འདི་ལ་ཡ་གཞུང་གི་དབུ་ཁྲིད་ཐོག་ད་འགོ་ཁྲིད་རྣམ་པ་མང་པོ་ཅིག་ཕེབས་ཡོད་རེད། དེ་ཚོའི་འཁྲིས་ལ་ཡིན་པ་ཡིན་ན་ཡང་ཅིག་གཞུང་ཞབས་ལས་བྱེད་སྲི་ཞུ་རྣམ་པ་ཚོ་རེད། དེ་ཚོའི་ཐོག་ནས་ཅིག་ད་ཕ་ག་ཞུ་རོགས་རེད། ཚུལ་དང་ལྡན་པའི་གི་མཚན་ལྡན་གྱི་སྤྱོད་ཚུལ་དེ་ཚོ་རེད། ཨོ་དེ་འདྲའི་མང་པོ་ཅིག་ཕལ་ཆེར་ཏོག་ཙམ་བརླག་འགྲོ་མཁན་ཞིག་འདུག་ཁ་ཤས་ཤེས་ཀྱི་མི་འདུག་ད་དྲང་པོ་ཞུས་པ་ཡིན་ན། དེ་ཚོའི་རིགས་དེ་ང་ཚོ་དམ་འཛིན་བདག་པོ་རྒྱག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཡ་ཟབ་སྦྱོང་དེ་ཚོའི་སྐབས་ལ་ཡ་སྤྱིར་བཏང་ཨ་ནི་ཡི་གེ་འབྲི་སྟངས་རེད། ད་ག་ནང་བཞིན་ཅིག་བྱེད་སྟངས་ཐོག་ལ་ཡ་རྩིས་ཉར་སྟངས་རེད། མང་པོའི་ཐོག་ལ་ཟབ་སྦྱོང་དེ་གནང་དགོས་པ་རེད། ལེགས་པོ་ཆ་ཤས་རེད། ཡིན་ནའི་ཡང་ང་རང་ཚོ་དེ་སྔའི་སྲོལ་བཟང་པོ་ཡོད་པ་རིགས་གཅིག་ང་ཚོ་ཕ་རྒྱུད་བུ་འཛིན་བྱས་བྱས་ནས་གནས་དགོས་ཡ་དེ་ཡང་ཞེ་པོ་ཅིག་གལ་ཆེན་པོ་ཅིག་ངས་ག་དུས་མཐོང་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནས་ཡ་ཨ་ནི་གཞུང་ཞབས་འདེམས་ཐོན་གྱི་ངོས་ལེན་རྣམ་པ་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་ཟབ་སྦྱོང་སྤྲད་དུས་ཙང་ཡིན་གཅིག་མིན་གཅིག་དེ་ཚོའི་སྐོར་ལ་ཐུགས་སྣང་ཆེ་རུ་བྱས་བྱས་ནས་དེ་སྔ་རྒྱུས་ཡོད་པའི་ང་རང་ཚོ་གཞུང་དཔེར་ན་འདི་མང་པོ་ཡོད་རེད། མང་པོ་བཀའ་འདྲི་ཞུ་ས་མང་པོ་ཡོད་རེད། དེ་སྔ་ཨ་ནི་ཅིག་བོད་ལ་ནས་འགྲོ་སྟངས་འགྲོ་ལུགས་ག་འདྲས་ཟེར། ཕྱིས་སུ་རྒྱ་གར་ལ་གནས་བབ་ལ་བརྟེན་ཏོག་ཙམ་འགྱུར་བ་དེ་ཕྱིན་ཡོད་རེད། དེ་ཡིན་ནའི་ག་འདྲས་བྱས་འོ། དེ་ཚོ་མེད་པ་ཡིན་ན་དཔེ་རྩ་བ་རེ་སོ་རེ་ཕྱིན་པ་ཡིན་ན་མདོག་ངན་ཞེ་པོ་ཅིག་འདུག་དེ་ཚོ་རིགས་ཐོག་ཏོག་ཙམ་ཐུགས་སྣང་གནང་ཐུབ་ན་ཡག་པོ་མི་འདུག་བསམ་སོང་། འོ་དེ་འདྲས་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། འདེམས་ངོ་ལས་ཁུངས་ཀྱི་ད་ལྟ་ལས་བྱེད་འདེམས་ལྷན་གྱི་ཐོག་ནས་ད་དེར་དམིགས་བསལ་ལན་འདེབས་དེ་འདྲའི་གསལ་བཤད་ཡོད་པ་ཡིན་ན་འཛིན་སྐྱོང་བཀའ་ཤག་བརྒྱུད་ནས་ཕེབས་དགོས་རེད་ཟེར་ཞུ་ཡ་ཡིན། དེ་འདི་ད་ལྟ་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་ལྔ་དང་ས་ཡ་དྲུག་དང་ལྔ་འབུམ་ས་ཡ་65། འོ་རེད། ས་ཡ་དྲུག་དང་ལྔ་འབུམ་དྲུག་ཁྲི་ལྔ་སྟོང་413། ས་ཡ་དྲུག་དང་ལྔ་འབུམ་དྲུག་ཁྲི་ལྔ་སྟོང་413་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་གྱི་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་10,716,645། ཚོགས་ཆུང་ངོས་ནས་དཔར་བཅུག་གང་ཡང་མེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་གྱི་སྔོན་རྩིས་བསྡོམས་དེ་ས་ཡ་10,716,645་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་ཆབ་སྲིད་ཚོགས་ཆུང་གི་ལ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་གྱི་ཐོག་ལ་ངས་ཁྲིམས་འགོ་དེ་ལ་དྲི་བ་བྱས། ད་ལྟ་ཆོས་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་གསར་བཟོ་ཟེར་དེའི་སྒང་ལ། སྔས་མ་མཐའ་མའི་བཀའ་འཁྲོལ་དེ་འབུམ་བདུན་དང་ཁྲི་བརྒྱད་རེད་ཤག་ཨ་ནི་ངོ་སོང་དེ་འབུམ། ད་ངོ་སོང་གཅིག་དེ་ད་ལྟ་ཞུ་ཡ་དེ་གྲངས་ཀ་དེ་ཏག་ཏག་རེད་བས། དེ་གྲངས་ཀ་དེ་ནོར་ཡོད་མ་རེད་བ། ད་ལྟ་སྡོམ་དེ་ཨ་ནི་དེ་ཆ་ཚང་གི་སྡོམ་དེ་ཏག་ཏག་བསྡད་འདུག་དང་མི་འདུག་དེ་ཅིག་དྲི་བ་ཞུ། ད་ལྟ་དེ་ཟུར་བཅར་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ། རྒྱབ་ལྗོངས་ཡིག་ཆ་ཨང་16་པ་འདི་ནང་ལོགས་ལ་ཡ་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་གསར་བཟོ་དེ་གི་ཟུར་བརྗོད་དེ་དངུལ་འབོར་ད་ག་རང་རེད། སྲོང་བཙན་སྒམ་པོའི་སྐུ་བརྙན་གསར་བཟོ་དངུལ་འབོར་78100། ཟུར་བརྗོད་དེ་ལ་ལས་བྱེད་བགྲེས་ཡོལ་ཕེབས་མི་རྣམས་ལ། ཕེབས་བསུའི་ཕྱག་རྟགས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་བརྙན་འབུལ་སྲོལ་ཡོད་པ་བཞིན་འདི་ལོ་སྐུ་བརྙན་གསར་པ་བཟོ་མི་དགོས་པ། ལྷག་བསྡད་གྲངས་50་ཙམ་ལ་བཞུགས་སྒྲོམ་གསར་བཟོའི་འགྲོ་གྲོན་དེ་རེད་ཤག་ཞེས་ཞུ་ཡ་ཡིན། དང་དེ་ཡན་གྱི་རྩིས་འགོ་དེ་ད་སྔོན་རྩིས་བསྡོམས་ཏེ་གཏན་འབེབས་ཞུས་ཟིན་པ་ཡིན། ད་དེ་ལས་བྱེད་འདེམས་ཁོངས་ལས་ཁུངས་ལ་ད་ལྟ་དེ་བཟོ་དགོས་མི་འདུག་ད་ལྟ་ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་17,215,812། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་17,215,812་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་དམིགས་བསལ་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་4,701,782། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་དམིགས་བསལ་གྱི་བསྡོམས་ཏེ་ས་ཡ་4,701,782་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་སྔོན་རྩིས་འདི་ས་ཡ་71010,743། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། ལྷོ་ཕྱོགས་རྩིས་ཞིབ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་ཏེ་ས་ཡ་71010,743་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ལགས། ལྷོ་ཕྱོགས་དམིགས་བསལ་དུ། འདུག་འདུག་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་1019840། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་1109840་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་3427669། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་3427669་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་267,166། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་267,166་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་8418955། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་ས་ཡ་8418955་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་འདི་356,737། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁུངས་ཀྱི་རྒྱུན་གྲོན་མ་རེད། དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་356,737་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་བཅས་ད་ཚོགས་མི་སྤྱི་འཐུས་ཀརྨ་དགེ་ལེགས་ལགས་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གཏན་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་88དང་སྒོར་འབུམ་6405454། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། དེ་ལ་ད་ལྟ་སྤར་ཆ་ཅིག་ཡོད་དྲན་སོང་། ཡིག་ཆ་ཁ་སང་ང་ཚོ་བཀྲམ་བཞག་རྒྱུ་དེ། བཞི་པའི་ཁ་པ་བྱས། བཞི་པའི་ཁ་པ་བྱས། ད་ལྟ་ཕྱི་ཚེས་18ཀྱི་ལས་རིམ་ཁོངས་ལ་ཡོད་རེད། ཕྱི་ཟླ་3པའི་ཚེས་18ཀྱི་ལས་རིམ་ཁོངས་ལ། ད་ལྟ་སྤར་ཆའི་གྲོས་འཆར་བཏོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་བཞི་པའི་ཁ་པ། ཕྱི་ལོ་2026-27ལ་ལས་ཁུངས་ཁག་ནས་སྔོན་རྩིས་སྤར་ཆའི་གྲོས་འཆར། ད་ནི་སྤར་ཆའི་གྲོས་འཆར། ལས་ཁུངས་དཔལ་འབྱོར་ལས་ཁུངས། རྩིས་འགོ་རྒྱུན་གྲོན། ཨང་དང་པོ་རྩིས་འགོ་ཕོགས་དང་ཁེ་ཕན་གཞན། བཀའ་ཤག་རྒྱབ་གཉེར་ཧིན་སྒོར་འབུམ་81དང་93895། སྤར་ཆའི་ཧིན་སྒོར་འབུམ་11དང 19440། བཀའ་འཁྲོལ་ཞུ་བྱ་ཧིན་སྒོར་འབུམ་93དང 13335། ཟུར་བརྗོད་དེ་ལ་ཕོགས་གཞུང་ཞིབ་ཕྲ་ཟུར་འབུལ་ཞུས་ཡོད། ད་འདི་སྐོར་དེ་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་ཁྱོག་ཅིག་བྱུང་སོང་། ན་ནིང་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་གི་གསོལ་ཕོགས་དེ་བསྡོམས་འབོར་དེ་ནོར་བྱས། ད་ལྟ་དེ་སྤར་ཆ་དེ་རྒྱུན་ལས་ལམ་སྟོན་གཞིར་བཟུང་བྱས་ནས་འཁྱེར་ཡོད་ཞེས་ཞུ་ཡ་ཡིན། སྤར་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག། སྤར་ཆའི་གྲོས་འཆར་ཡིག་ཆ་ཨང་བཞི་པའི་ག་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། སྤར་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོང་ཙང་དེ་ཚུད་པ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག། དཔལ་འབྱོར་ལས་ཁུངས་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཞུ་ཡ་ཡོད། དེ་ག་རེ་ཞུ་ཡ་ཡིན་ཟེར་ན། ད་ཅི་གོང་དུ་སྤྱི་བཏང་གི་རང་བདེན་ཚོགས་ཆུང་གི་གནས་སྟངས་དེ་དང་འབྲེལ་བ་ཡོད། ཡིན་ན་ད་སྐབས་དེ་དུས་དཔལ་འབྱོར་བཀའ་བློན་བཞུགས་མིན་དང་ཨ་ནི་ཕ་གི་ནས་ཨང་ཀི་འཁྲུག་པ་དང་དེ་འདྲ་བྱེད་དུས་ཞུ་ཡ་འདྲ་བོ་བྱུང་མ་སོང་། ད་ལྟ་ཞུ་ཡ་ཡིན། དེ་གཙོ་བོ་དེ་ག་རེ་ཞུ་དགོས་ཟེར་ན། ང་ཚོ་བོད་ཀྱི་ཡུལ་མི་ཡིན་ཚུན་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དང་ཁྲིམས་སྒྲིག་ཁག་གིས་གཏན་འབེབས་བྱས་པ་གཞིར་བཟུང་སོ་སོ་གི་ད་དང་བླངས་དཔྱ་དངུལ་ཡིན་པ་ཡིན་ན་འདྲ། ཕོགས་འབབ་ཀྱི་བརྒྱ་ཆ་ཡིན་པ་ཡིན་ན་འདྲ། དོན་དག་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་འབུལ་འབབ་ཁྲིམས་ཡིག་གི་དགོངས་དོན་གཏན་ལ་ཕབ་པའི་གནད་དོན་དེ་ཚོ་འབུལ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ། ཨ་ནི་ང་ཚོ་གི་ཐོབ་ཐང་ལེན་ཡ་ལ། མང་གཙོའི་ཐོབ་ཐང་ལེན་ཡ་ལ། ཨ་ནི་དང་བླངས་དཔྱ་དངུལ་ལག་དེབ་དེ་མེད་ན་མེད་ཐབས་མེད་པ་ཆགས་བསྡད་པ་དེ་ཧ་གོ་དགོས་རེད། དེ་ཡིན་དུས་སྔོན་མ་ཡང་ཞུས་ཡོད། ད་ལྟ་ཡང་ཞུ་ཡ་གཙོ་བོ་དེ། ད་ང་ཚོས་ཁ་ནས་རྒྱ་བལ་འབྲུག་གསུམ་ལབ་ཡ་དེ་ཅིག་ཡོད་ཚད་ཚང་མ་གིས་སྤྲད་ཀྱི་ཡོད་པ་གཞི་བཞག་འདྲ་བོ་ཅིག་བྱེད་དགོས་རེད་བ། དོན་དག་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་ཚང་མ་གིས་སྲིད་སྐྱོང་སུ་ཡིན་དང་འཛིན་སྐྱོང་བཀའ་ཤག་གང་ཡིན་ལ་མ་ལྟོས་པར། སོ་སོ་དངོས་གནས་བོད་མི་ཡིན་ཟེར་མཁན་གྱི་སྤོབས་པ་ཅིག་དང་། དྲ་རྒྱའི་བརྒྱུད་ལམ་ཁག་ནས་སྐད་ཆ་བཤད་ཐུབ་ཡག་གི་ནུས་པ་ཅིག་སོ་སོ་ལ་དགོས་ཀྱི་ཡོད་ན། ཨ་ནི་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་དང་། དེ་ནང་བཞིན་དཔྱ་ཁྲལ་དེ་ཆད་མེད་འབུལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཚང་མ་གི་ཐུགས་ལ་བཞག་དགོས་ཡ་ཅིག་རེད་ཞུ་ཡ་ཡིན། གཉིས་པ་དེ། ཨ་ནི་ད་ང་ཚོ་རོགས་ཚོགས་དང་དེ་འབྲེལ་གྱི་གནད་དོན་ཐོག་ནས་འཁྲུལ་ཡོང་པའི་གནས་སྐབས་སུ་ཁ་སང་སྐད་ཆ་མང་པོ་བྱུང་སོང་བ། ང་ཚོ་བོད་མི་དེ་ཚོ་གིས་ག་རེ་བྱེད་ཀྱི་འདུག་ཨ་ནི་དེ་ལ་ཞལ་འདེབས་རྒྱག་མཁན་འདུག་བས། སེམས་ཁུར་བྱེད་མཁན་འདུག་བས་ཟེར་ཡ་དང་། དེ་ནང་བཞིན་ང་ཚོ་གྲོས་ཚོགས་འཐུས་མི་ནང་ལ་ཡང་ཁ་ཤས་ཅིག་གིས་ད་ཅིག་དངུལ་སྤྲད་ཀྱི་ཡིན་མདོག་མདོག་འདྲ་བོ་དང་དེ་འདྲའི་གནས་སྟངས་ཡོང་གི་འདུག་དེ་ཚོ་ལ་བཀག་བཞག་ཡ་གང་ཡང་ཡོད་མ་རེད། སོ་སོ་ལ་སྤྲད་ཡ་ག་བ་ཡིན་ན་དང་བླངས་དཔྱ་དངུལ་ཐོག་ནས་སྤར་ཆ་བྱེད་ཀྱི་ཡོད་ན་འདྲ། དེ་ནང་བཞིན་དམིགས་བསལ་གྱི་ཐུགས་ལ་བཞག་དགོས་ཡ་དེ། ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ན་འདྲ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕོགས་མཐོན་པོ་ཟ་མཁན་ཡོད་ཨ། ང་ཚོ་སྤྱི་ཚོགས་ནང་ལ། སྤྱི་འཐུས་ནང་ལ་ཡོད་རེད། འབུམ་ལྷག་ཟ་བསྡད་མཁན། སྤྱི་ཚོགས་གཞན་པ་ནས། སོ་སོ་གི་ཕོགས་འབབ་ཀྱི་བརྒྱ་ཆ་ག་ཚད་སྤྲོད་དགོས་པ་དེ་དེ་ནས་སྤྲད་པ་ཡིན་ན་སྤྱི་ཚོགས་ལ་ཕན་ཐོགས་ཡོད་རེད། དེ་ཡང་ཨ་ནི་ངེས་པར་དུ་ང་རང་ཚོ་གིས་ཡང་ཧ་གོ་དགོས་ཡ། ཐུགས་ལ་བཞག་དགོས་ཡ་གལ་ཆེན་པོ་རེད་འདུག་དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕོགས་ཡོད་ཀུན་གྱིས་ལབ་ནས་ང་ཚོ་ཕོགས་ཡོད་མཁན་ཚང་མ་གིས་ཨ་ནི་སྤྲད་དགོས་ཡ་ཟེར་དུས། འདི་བ་ལ་ཁ་སྙན་པོ་འདྲ་བོ་ཅིག་བཤད། སོ་སོ་མ་ཕུལ་ནས་བསྡད་བཞག་གནས་སྟངས་འདྲ་བོ་རྩ་ཉིད་མ་རེད། སོ་སོ་ལམ་ཁ་དེ་ཆ་ཚང་ཡོད་རེད་ད། དེ་ཚང་མ་གི་ཧ་གོ་དགོས་རེད་ཟེར་ནས་གསལ་འདེབས་བྱེད་ཡ་ཅིག་བྱེད་འདོད་ཅིག་བྱུང་སོང་། དེ་རང་ཡིན། དེ་དམིགས་བསལ་བཀའ་ལན་གལ་འདུག་པས། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་ཚན་ཡིན།